ལགས་སོ། ད་བྱས་ནས་དེ་ཐོག་མཐའ་གཉིས་ནས་བྱ་བ་གཉིས་བྱས་ནས་ཐོག་མར་ད་ཀུན་སློང་ལེགས་པར་གསལ་བཏབ་པ་འོ་རེད། དེ་ད་དེ་ལ་ཨ་ནི་ད་དེ་བྱིངས་འདི་དེང་ཞུ་བའི་ཆུ་ནང་ཡོད་རེད། སོང་ཙང་དེ་འགྲིག་འདུག་ད་དེ་ད་ལྟ་དེ་ཚོགས་ཐེངས་ད་ལྟ་དེ་གཞི་ནས་གསར་པ་ཕེབས་མཁན་སུ་ཡིན་པ་ཡིན་ན་ཨ་ནི། སྐྱབས་ཡུལ་མ་ཚང་མི་སེར་ལྟ་བའི་ཁྱད་པར་དོན་སྟོན་པའི་ཐུབ་དབང་སྐྱབས་མགོན་མཆོག་དཔལ་ནཱ་ལེནྡྲའི་པཎ་གྲུབ་ཆོས་བདུན་གྱིས་མཚོན་པའི་སྐྱེས་ཆེན་དམ་པ་ཐམས་ཅད་དུ་དགོངས་པ་བཞེས་བྱས། དེ་ཡང་ཐུགས་བརྩེ་བའི་བདག་ཉིད་དེ་འདྲ་ཞིག་དགོངས་པ་བཞེས། ཨ་ནི་ད་སེམས་བསྐྱེད་ཡུལ་བྱས་ནས་སོ་སོའི་དྲིན་ཅན་ཕ་མ་གཉིས་ཀྱིས་གཙོས་པའི་བཟའ་ཚང་བུ་ཕྲུག་ནང་མི་གཞན་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་ཐམས་ཅད་དགོངས་པ་བཞེས། ཨ་ནི་ཡང་དེ་ག་ཚོད་རེད། གང་བསམ་པ་དང་ཇི་ལྟར་བསམ་པ་བྱས་ནས། གང་བསམ་པ་བྱས་པ་ནི་སོ་སོའི་དྲིན་ཅན་ཕ་མ་གཉིས་སེམས་ཅན་ཐམས་ཅད་དགོངས་པ་བཞེས་བྱས། ད་ཇི་ལྟར་བསམ་པ་ལབ་པ་ཡིན་ན་ཨ་ནི། རང་ཉིད་ད་སེམས་ཅན་དེ་དག་ལ་བས་སྙིང་བརྩེ་བ། འོ་སྙིང་བརྩེ་བ། དུང་དུང་ཡོད་པ་དེ་འདྲ་ཞིག་དགོངས་པ་བཞེས། ད་བཅོས་མ་སུན་འབྱིན་ལ་མེད་ནས་བསམ་བཏང་དགོས་ཡོད་རེད། སྙིང་བརྩེ་བ། སེམས་ཅན་ལ་སྙིང་བརྩེ་ཇི་ལྟར་བརྩེ་བ་ཟེར་དུས། ད་གང་ལྟར་ཇི་ལྟར་བསམ་པ་ཟེར་ཏེ། ཇི་ལྟར་བསམ་པ་ཟེར་དུས། ཨ་ནི་ཁོ་ཚོ་ལ་བས་སྙིང་བརྩེ་བའི་ཐོག་ནས་ལྟ་བསྡད་ཡོད་པ་ཞིག་འོ་དེ་འདྲ་ཞིག་དགོངས་པ་བཞེས་དགོས་ཡོད་རེད། ད་དེའི་ཐོག་ནས་ཨ་ནི་དགོས་པ་དེ་ང་རང་ཚོའི་རྒྱུད་ལ་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་རིགས་དེ་འོ་དེའི་ནུས་པ་དེ་སད་པའི་ཐོག་ནས་སྡུག་བསྔལ་མཐའ་དག་ཞི་བ་ཅིག་དང་བདེ་བ་མཐར་ཐུག་འགྲུབ་པ་ཅིག་བྱས། དེ་ཡང་རང་གཅིག་པོ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་དེ་ལྟར་དུ་ཕར་ཅིག་ག་ཚོད་བདེ་བའི་ཐར་པར་ཐམས་ཅད་མཁྱེན་པའི་ས་ལ་འགོད་ཐུབ་ཡ། འོ་དེ་འདྲ་བྱུང་བའི་གི་ཨ་ནི་ཀུན་སློང་གསལ་བཏབ་པའི་སྒོ་ནས་ད་མཉམ་དུ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རེད། ད་ཚིག་ཡང་བསྐྱར་འདོན་ནས་འགྲིག་འདུག་ཡང་བསྐྱར་འདོན་ནས་ཡག་པོ་འདུག་ཤོག་གྲངས་གསུམ་པའི་སྒང་ནས་ཡིན་ད། ཚིག་བཅད་ཨ་ནི་ལྷག་པར་དུ་དེ་ཅིག་ང་ཚོ་ཞུ་བའི་ཚིག་རེ་ཞིག་འགྲོ་སོང་། ངས་འདོན་ཞེས་པ་སོང་སོང་དེ་ཚིག་དེ་དགོངས་པ་བཞེས་ཀྱི་བཞེས་ཀྱི་མ་འདོན་རོགས་གནང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱེད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉིད་ཕྱིར་འཇིག་རྟེན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་དེ་ལ་ཕྱག་འཚལ་ལོ། ཉིད་དུ་ཞི་བ་ཚོགས་རྣམས་ཀུན། ཤེས་ཉིད་ཀྱིས་ཉེར་ཞི་དྲན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉིད་དུ་བྱང་ཆུབ་སེམས་ཚོགས་ཀྱི་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། ད་དེ་ངས་དེ་རྟོག་པའི་དྲ་བ་ནས་དེ་ཚིག་ཅིག་ཧྲོབ་སེ་ཚིག་ཞུ་ནམ་རྒྱུན་དེ་མོ་འདོན་འདི་ཡོད་རེད། དེ་ད་ཚད་མ་རྣམ་འགྲེལ་པའི་ཆོས་གྲགས་པའི་ལྗགས་རྩོམ་ཚད་མ་རྣམ་འགྲེལ། ད་ཚད་མ་རྣམ་འགྲེལ་གང་ཐུག་ས་དེ་ཚད་མ་ཀུན་བཏུས་སློབ་དཔོན་ཕྱོགས་གླང་ཡོད་རེད་པ། ད་ཚད་མ་ཀུན་བཏུས་སློབ་དཔོན་ཕྱོགས་གླང་བྱས། ད་ཚད་མ་རྣམ་འགྲེལ་སློབ་དཔོན་ཆོས་གྲགས་པའི་ཆོས་གྲགས་པའི། དཔལ་ཆོས་གྲགས་པའི་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་དེ་རེད། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྒོ་མངའ་བ་ཞེས་ནས། ད་རྟོག་པའི་དྲ་བ་རྣམ་སེལ་ཞིང་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་ནི་གཙོ་བོ་དེ་དེ་རེད། ཆོས་སྐུ། ང་ཚོ་འདི་ར་སངས་རྒྱས་པའི་སྐབས་ལ་ཆོས་སྐུ་དང་ལོངས་སྐུ་གཉིས་ཡོད་རེད་པ། ཆོས་ཨ་ལེ་དུས་ཟེར་ད་དེ་ཆོས་སྐུ་དང་གཟུགས་སྐུ་གཉིས་བྱས་ནས་ཆོས་སྐུ་དང་གཟུགས་སྐུ་གཉིས་བྱས། ད་དང་པོ་དེ་ལ་རྟོག་པའི་དྲ་བ་རྣམ་སེལ་ཞིང་ཟེར་ཆོས་སྐུ་དེ། ཆོས་ཀྱི་སྐུ། རེད་པ། ཨ་ལས་དང་པོ་འདུ་ཤེས་ན་དགའ་ཡོད་པ་འདྲ། དང་པོ་དེ་རང་ཚོའི་ཆོས་སྐུ་ལུགས་སུ་ལབ་དུས་ཡང་མང་པོ་ཅིག་གིས་ག་རེ་ཟེར་ན་ཧ་གོ་མ་རེད་པ། དང་པོ་འདུ་བྱ་བ་རེད། ད་ང་རང་ཚོ་སངས་རྒྱས་པའི་སྐབས་ལ་རེད་པ། སངས་རྒྱས་ཟེར་ཙམ་པ་ལ། སངས་རྒྱས་ཟེར་དུས་ད་ཁྱད་ཆོས་ཅིག་ག་རེ་ཟེར་དགོས་ན་དོན་གཉིས་མཐར་ཕྱིན་པ། དོན་གཉིས་མཐར་ཕྱིན་པ། དོན་གཉིས་རང་གི་དོན་དང་གཞན་གྱི་དོན་མཐར་ཕྱིན་པ་བྱས། དོན་གཉིས་མཐར་ཕྱིན་པའི་ཨ་ནི་སངས་རྒྱས་གོ་འཕང་བྱས་ནས། དོན་གཉིས་མཐར་ཕྱིན་པ་ཟེར། ད་འདི་ཚང་མ་གོ་གི་འདུག་བ། ཆོས་འདི་ཆོས་ཚོ་གོ་གི་འདུག་གོ་མི་འདུག་དོན་གཉིས་མཐར་ཕྱིན་པ། དོན་གཉིས་ལབ་པ་ནི་རང་གི་དོན་གཞན་གྱི་དོན་མཐར་ཕྱིན་པ་ཟེར་ན་perfected རེད་བ། སོ་སོ་གི་དོན་དག་ཆ་ཚང་འགྲུབ་པ། གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་ཆ་ཚང་འགྲུབ་པ། འོ་དེ་དོན་གཉིས་མཐར་ཕྱིན་པ། དེ་གོ་མ་བདེ་མི་འདུག་བ། དོན་གཉིས་མཐར་ཕྱིན་པ་དེ་གོ་ས་རེད་བ། དེ་སྐད་ཉམས་ལ་ཕོ་ངག་དབང་འདི་ཡིན་མ་རེད། མིང་། ངག་དབང་འདི་ཡིན་ར། ངག་དབང་འདི་དོན་གཉིས་མཐར་ཕྱིན་པ་གོ་གི་འདུག་བ། གོ་འདུག་གོ། ལགས་སོ། ད་ངོ་དོན་གཉིས་མཐར་ཕྱིན་པ་དེ་སོང་ཨ། ད་དེ་ནས་ད་དོན་གཉིས་མཐར་ཕྱིན་རང་དོན་མཐར་ཕྱིན་པ། གཞན་དོན་མཐར་ཕྱིན་པ། དཔེ་ཡག་པོ་འདུག་བ། ད་འདི་བྱུང་ན་ད། ད་ང་ཚོ་ཡིན་ན་ལྡོག་ཕྱོགས་དེ་ག་རེ་རང་རྒྱལ་གཞན་ཕམ་ཟེར་བ། ད་ང་རང་ཚོ་འཇིག་རྟེན་ཕལ་པ་ཚོ་རང་རྒྱལ་རང་རྒྱལ་ཁ་ཐོབ་པ་གཞན་ཕམ་པ་ཟེར་འདི། ད་ང་ཚོ་བསམ་བློ་བཏང་ཆུང་ཆུང་རེད་བ། ཨ་ནི་སངས་རྒྱས་པའི་སྐབས་ལ་ཨ་ནི་དོན་གཉིས་མཐར་ཕྱིན་པ། རང་རྒྱལ་གཞན་རྒྱལ་རང་གཞན་གཉིས་ཀ་ལ་རྒྱལ་བ། དོན་གཉིས་མཐར་ཕྱིན་པ་དཔེ་ཡག་པོ་འདུག་བ། དོན་གཉིས་མཐར་ཕྱིན་པ་བྱས་ནས་དེ་རེད་མ་གཏོགས་གཞན་ང་རང་ཚོ་མང་པོ་ཅིག་གིས་ཡང་ཅིག་ཁ་ཚོ་དེ་འདྲ་འདུག་བ། ཨ་ནི་ཆོས་ཉམས་ལེན་སུས་ཆོས་ཉམས་ལེན་བྱས་དེ་ནི་འཇིག་རྟེན་ན་མར་སླེབས་ཡོང་དུས་རེད་བ། ད་རི་ཡ་ལི་ཊི་ཟེར་ད། རི་ཡ་ལི་ཊི་དེ་ཡང་རི་ཡ་ལི་ཊི་རེད། ཨ་ནི་དེ་སྐབས་ལ་ཨ་ནི་ཡང་ཆོས་དེ་ཏོག་ཙམ་ཕར་བཞག་པ་རེད་ཟེར་ཞིག་དེ་འདྲ་ཞིག་ཡོད་རེད། ད་དེ་འདྲ་ཅིག་མ་རེད། ཆོས་ཡག་པོ་བྱེད་ཐུབ་མཁན་ཞིག་ན་རང་དོན་དག་ཆ་ཚང་འགྲུབ་པ། རང་གི་དོན་གྱོང་འཁྱེར་དགོས་ཡོད་མ་རེད། ད་ང་རང་ཚོ་ཅིག་ཆོས་བྱེད་ཟེར་སོང་ན་སོ་སོའི་དོན་དག་གྱོང་འཁྱེར་གྱི་ཡོད་པས་ཟེར་བྱས། ཨ་ནི་འཇིག་རྟེན་ན་སླེབས་ཡོང་དུས་སོ་སོའི་དོན་དག་གྱོང་འཁྱེར་ན་ད་འགྲིག་གི་མ་རེད་ཟེར། དེ་རེད་བ། དོན་དག་གྱོང་འཁྱེར་ཡོད་མ་རེད། དེ་ཆོས་དེ་ཕར་བཞག་དེ་འདྲ་མ་རེད། ཆོས་བྱས་སོ་གྱོང་འཁྱེར་ཡོད་མ་རེད། ཆོས་བྱས་སོ་ཟེར་མ་ལ་ཆོས་སྤུས་དག་པོ་བྱས་ཤེས་མཁན་མི་དེ་གིས་རང་དོན་སྤུས་དག་ཐག་ཆོད་ཡོད་རེད། རང་དོན་མཐར་ཕྱིན་པ་འགྲུབ་ཀྱི་ཡོད་རེད། རང་དོན་མཐར་ཕྱིན་པ་འགྲུབ་ཀྱི་ཡོད་རེད། རང་དོན་མཐར་ཕྱིན་པ་གཞན་དོན་མཐར་ཕྱིན་པ་འགྲུབ་ཀྱི་ཡོད་རེད། འོ་ད་དེ་རྣམ་དཔྱོད་ལྡན་པ་རེད་བ། རང་གི་དོན་དག་མིན་མཐར་ཕྱིན་པ། གཞན་གྱི་དོན་དག་ནས་མཐར་ཕྱིན་པ། དོན་གཉིས་མཐར་ཕྱིན་པ། སངས་རྒྱས་འདི་སུ་ཡོད་རེད། སོང་ཙང་ནང་ནང་པ་སངས་རྒྱས་པའི་ཆོས་དེ་དཔེ་ཡག་པོ་འདུག་བ། དོན་གཉིས་མཐར་ཕྱིན་པ་ཟེར་ནས། ད་འདི་ང་ཚོས་གོ་ཚོད་རེད་བ། བསམ་གོ་ཚོད་ཟེར་བ། ད་དོན་གཉིས་མཐར་ཕྱིན་པ་འདི་ཡིན་པ་ཡིན་ན་ཨ་ནི་འདི་སོ་སོ་བས་རག་ཐག་བཟོ་དགོས་དེ་གལ་ཆེན་པོ་རེད་འདུག་བ། ཅིག་ངས་རྒྱུན་ལྡན་ལ་བཀོད་དང་། ནང་པ་སངས་རྒྱས་པའི་ཆོས་བྱས་སུས་སུ་མ་ལ་ད་སྔོན་མ་བས་ཁ་རང་བུ་ཡིན་ནའི་བུ་མོ་ཡིན་ནའི་བས་ཡིན་མདོག་ཁ་པོ་བས་གཏེར་སུ་འདུག་རེ་ཡོད་དེ་གན་དེ་ཨ་ནི་ཆོས་བྱས་སུ་དུག་ལོག་སྐྱོ་པོ་རུ་གོན། ཨ་ནི་ད་སང་ལས་ཀ་བྱས་ལག་པ་ཚོ་པོ་དེ་དུག་ལོག་སུ་སུ་དུག་ལོག་གང་ཕྱི་ཨ་ནི་ཅིག་ཁ་སོ་རེ་བས་མི་འདུག་ད་ཚོ་སྐྱོ་མདོག་ཁ་པོ་ལ་དེ་འདྲའི་མ་བྱས་སུ་ནམ་རྒྱུན་ག་རེ་ཡོད་པ་ད་ག་རང་བསྡད་རོ། ད་བས་ཁ་ནས་ཡིད་འགྱུར་དགོས་ཡོད་རེད། ལུས་འགྱུར་དགོས། ལུས་ཀྱི་རྣམ་འགྱུར་འགྱུར་དགོས་ཡ་ཡོད་མ་རེད། ཡིད་འགྱུར་དགོས་ཡོད་རེད། སོང་ཙང་སུ་དཔལ་འབྱོར་ཡག་པོ་ཡོད་ན་དཔེ་ཡག་པོ་རེད། དཔལ་འབྱོར་གྱོང་བཏང་དགོས་ཁྱད་མེད་པ། དཔལ་འབྱོར་སྐྱབས་མགོན་ཆེ་བཀའ་གནང་གི་འདུག་བ། སྐྱབས་མགོན་ཆེ་སྐུ་ཚེ་ལ་ད་ལྟའི་བར་དུ་སྐྱབས་མགོན་ཆེ་ཆེ་ས་མ་ཞུས་ན་ད་འདི་ར་ཁོང་ཚོས་པེ་རེག་ཊི་ཀལ་ཞུ་རྒྱུ་རེད་བ། ཁ་ཡོད་ལག་ཡོད་ཞུ་རྒྱུ་རེད་བ། སྐྱབས་མགོན་ཆེ་འདི་ག་ནང་ང་ཚོའི་བོད་པ་ཚོ་བེད་ཁ་ནས་ཛམ་བྷ་ལ་སྒྲུབ། ཛམ་བྷ་ལ་སུ་ཛམ་བྷ་ལ་སྟོབས་ནག་སྒྲུབ་མི་ལུས་ནས་ཅི་མཐོང་ཡོད་མི་འདུག་བ། ག་འདྲའི་དགོངས་པ་བཞེས་པའི་དངོས་གནས་ཁོ་རང་དངོས་གནས་ཚུལ་དང་མཐུན་པ། ག་འདྲ་ཡག་པོ་འདུག་རེད་བ། སོང་ཙང་བེད་ཁོ་རང་ནས་དོན་དག་ག་རེ་ཟེར་ན་རང་དོན་ཧྲ་ཏག་ཏག་དགོས་ཀྱི་ཡོད་རེད། སོ་སོའི་བེད་དོན་དག་ཧྲ་ཏག་ཏག་དགོས། ཨ་ནི་གཞན་པ་ལ་ཁྱད་ཐུབ་མཁན། ད་སོ་སོས་ཧྲ་ཏག་བྱས་ཨ་ནི་གཞན་པ་མར་གནས་མེད་ཐབས་ཤེས་བྱེད་མཁན་འདི་ནོར་རེད། འདི་བེད་བུ་སུ་ཐོག་ར་རེད། བསམ་བློ་ཆུང་དྲགས་རེད། སོ་སོའི་དོན་དག་འགྲུབ་ཀྱི་མ་རེད། སོ་སོའི་དགྲ་མང་པོ་ཆགས་འགྲོ། དགྲ་ཆུང་དགྲ་དེ་ཚུར་གནོན་གྱི་རེད་བ། དེ་རེད་པ་ཚོ་སོ་སོ་ཧྲ་ཏག་ཏག་བཟོས། གཞན་ཧྲ་ཏག་ཏག་བཟོས། དོན་གཉིས་མཐར་ཕྱིན་པ་དཔེ་ཡག་པོ་འདུག་བ། འོ་ཨ་ནི་རྗེ་རིན་པོ་ཆེ་ད་ག་རེ། བྱང་ཆུབ་སེམས་སྒོམ་པའི་སྐབས་ལ་བྱང་ཆུབ་སེམས་ཀྱི་ཡིན་རྒྱུ་བྱང་ཆུབ་སེམས་ཀྱི་དགོངས་པ་བཞེས་སྟངས་འདི་ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་རེད། ད་གཞན་དོན་ཕྱིར་གསུངས་པ་རེད་དེ། ཡིན་ན་ཡང་ལམ་རིམ་ཆེན་མོའི་ནང་ལོགས་ལ་རྗེ་རིན་པོ་ཆེ་གིས་རང་གི་དོན་དུ་ཡང་སངས་རྒྱས་ཐོབ་པར་འདོད་པའི་བསམ་པ་དེ་དགོས་ཡོད་གསུངས་པ་རེད། རང་གི་དོན་དུ་ཡང་། གཞན་སེམས་ཅན་གཅིག་པོ་མ་ཡིན་པར་རང་གི་དོན་དུ་ཡང་སངས་རྒྱས་གོ་འཕང་ཐོབ་པར་དགོས་པའི་བསམ་པ་དེ་དགོས་ཡོད། དེ་མེད་ན་ཉེན་ཁ་ག་རེ་ཡོད་རེད། རྗེས་མ་དགའ་རོགས་བྱས་ནས་ཨ་ནི་མི་གཞན་པ་རོགས་པ་བྱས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 ་དགའ་རོགས་བྱས་ནས་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་བྱེད་མཁན་མེད་པ་ལྷག་བསྡད་ཡོད་རེད། འོ་དེ་འདྲའི་རོགས་པ་བྱེད་མཁན་མེད་པ་ལྷག་བསྡད་དུས་ཨ་ནི་གཞི་ནས་ད་བྱང་ཆུབ་སེམས་སུ་ག་འདྲ་ཡིན་ན་ད་འདི་ལྟར་བེད་ཁོ་རང་ནས་ཅིག་ད་ལྟ་ང་ལ་བེད་ཁོ་རང་ང་དཀའ་ངལ་འཕྲད་རོགས་བྱེད་མཁན་མི་འདུག་ངས་མི་ཚང་མ་རོགས་པ་བྱས་བསྡད་ཡིན། ད་འདི་བྱས་མི་འདུག་ད་འདི་བེད་ཁོ་རང་ནས་ཅིག་ད་ཆོས་ཆོས་ཆོས་རེད། ད་འཇིག་རྟེན་ལ་བེད་ཁོ་རང་ནས་ཆོས་བསམ་བཏང་ཡ་མི་འདུག་ཟེར་མཁན་ཞིག་ཡོད་རེད། དེ་ལྟར་བསམ་ནོར་རེད་བ། སོང་ཙང་རང་གི་དོན་དུ་ཡིན་པ་ཡིན་ནའི་ཨ་ནི་ཅིག་སངས་རྒྱས་ཐོབ་པར་འདོད་པའི་བསམ་པ་དེ་དགོས་རེད་དེ་གསུངས་འདུག་བ། རང་གི་དོན་དུ་ཡིན་པ་ཡིན་ནའི། སོང་ཙང་དོན་གཉིས་མཐར་ཕྱིན་པ་དེ་དགོངས་པ་བཞེས། ད་དོན་གཉིས་མཐར་ཕྱིན་པ་ཡིན་ན་རང་དོན་མཐར་ཕྱིན་པའི་ད་སངས་རྒྱས་པའི་སྐབས་ལ་ད་ང་རང་ཚོ་དེ་སངས་རྒྱས་བཅོམ་ལྡན་འདས་གཅིག་པོ་སྐད་ཆ་མ་རེད། ང་རང་ཚོ་མི་རེ་རེ་མི་རེ་ངོ་རེ་སངས་རྒྱས་པའི་སྐབས་ལ་ཡིན་པ་ཡིན་ནའི། ང་རང་སངས་རྒྱས་པའི་སྐབས་ལ་ང་རང་ཚོས་རང་གི་དོན་མཐར་ཕྱིན་པ་དེ་སེམས་ཀྱི་ཐོག་ནས་བཤད་དགོས་ཀྱི་ཡོད་རེད། རང་གི་ཐུགས་དེ། རང་གི་ཐུགས་དེ་བེད་ཁོ་རང་དེ་ག་ཚོད་ད་འཇིགས་པ་དང་བྲལ་བ། ད་བདེ་བ་མཐར་ཐུག་ལ་མྱོང་བ། དེ་འདྲ་ཅིག་དགོས་ཡོད་རེད། དེ་རང་དོན་བྱས། ད་གཞན་དོན་ཟེར་དུས་གཞན་ལ་ཕན་པ་བྱས་དེ་རེད། གཞན་ལ་ཕན་པ་བྱས་དུས་གཙོ་བོ་ལུས་ཀྱི་རྣམ་འགྱུར་ཐོག་ནས་བྱེད་དགོས་རེད། ལུས་ཀྱི་རྣམ་འགྱུར། ལུས་ཀྱི་རྣམ་འགྱུར་འདྲ་མོ་བསྟན། ད་ཁ་སང་འདི་དྲི་བ་འདི་རེད་པས། ཁ་སང་དྲི་བ་སུས་བཏང་ནས་དེ་ཡང་། ཨོ་ཡ། ཆོས་མཚོ་རེད་པས་དྲི་བ་བཏང་ཡ་དེ། སངས་རྒྱས་འདྲ་མི་འདྲ་འདུག་ཟེར་རེད་པ། རྗེ་བཙུན་སྒྲོལ་མ་དང་དེ་འདྲ་མང་པོ་འདུག་ཟེར། སོང་ཙང་དེ་མང་པོ་ཡོང་དེ་རྣམ་འགྱུར། ལུས་ཀྱི་རྣམ་འགྱུར་འདྲ་མི་འདྲ་ཐོན་གནང་གི་འདུག་པ། ལུས་ཀྱི་རྣམ་འགྱུར་འདྲ་མི་འདྲ་ཐོན་བསྡད་དེ་འགའ་ཤས་ཡང་ཅིག་ག་ཚོད་རེད། བུད་མེད་ཀྱི་རྣམ་པ་ལ་ཡིན་པ་ན། རྗེ་བཙུན་སྒྲོལ་མའི་རྣམ་པ་ལ་ཡིན་པ་ཡིན་ན་ཨ་ནི་བློ་བདེ་བ། བློ་བདེ་བ། འོ་དེ་འདྲ་དུས་ཨ་ནི་རྗེ་བཙུན་སྒྲོལ་མ་གཙོ་བོ་བྱས་དེ་གས། ཡང་འགའ་ཤས་རྗེ་བཙུན་འཇམ་དཔལ་གྱི་རྣམ་པ་ལ་ཡིན་པ་ན་ཡང་ཅིག་བློ་བདེ་བ་དེ་འདྲ་ཡོད་དེ་གས། བག་ཆགས་ལས་ཀྱི་ཅིག་ཆ་ནས་ཨ་ནི་བློ་བདེ་བ་ཡོད་དེ་གས། དེ་ཚོ་ཡང་འཇམ་དཔལ་ཆོས་འཇམ་དཔལ་གྱི་རྣམ་པ་ཕེབས་ཡ། ཨ་ནི་དཔེ་གསང་བ་འདུས་པའི་རྣམ་པ་ལ་ཕེབས་ཡ། དཔེ་འཁོར་ལོ་སྡོམ་པའི་རྣམ་པ་ལ་ཕེབས་ཡ། ཨ་ནི་དཔེ་ཀྱེ་རྡོ་རྗེའི་རྣམ་པ་ལ་ཕེབས་ཡ། དེ་འདྲ་གཞན་དག་ག་ན་སངས་རྒྱས་འདྲ་མི་འདྲ་རྣམ་པར་ཕེབས་ཀྱི་ཡོད་རེད་པ། ང་ཚོ་གང་ཟག་གཅིག་གི་ལུས་ཀྱི་རྣམ་འགྱུར། སངས་རྒྱས་པའི་སྐབས་ལ་ལུས་ཀྱི་རྣམ་འགྱུར་མཐའ་ཡས་པ་གྲངས་ཡས་པ་ཞིག་དེ་བསྟན་ཐུབ་ཀྱི་ཡོད་རེད། ད་སུ་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་སོ་སོ་སངས་རྒྱས་ས་ལུས་ཀྱི་རྣམ་འགྱུར་བསྟན་དགོས་ཡོད་མ་རེད་པ། ད་ལུས་ཀྱི་རྣམ་འགྱུར་བསྟན་སེམས་ཅན་དོན་དུ་རེད་པ། སོང་ཙང་རང་གི་དོན་མཐར་ཐུག་པ་དེ་སྒྲུབ་པ་ལ་ཨ་ནི་ཡིད་ཀྱི་ཆ་ནས། རང་གི་སེམས་ཀྱི་ཆ་ནས་སྡུག་བསྔལ་ལས་བྲལ་བ་དང་བདེ་བ་ཐོབ་ཏུ་སྒྲུབ་པའི་ཉམས་མྱོང་དེ་རེད། དེ་ལྟ་བུའི་མྱོང་བ་དེ་ལ་ཆོས་སྐུ་ཟེར་གྱི་ཡོད་རེད། ཆོས་སྐུ་བྱས། རང་དོན་མཐར་ཕྱིན་པ་དེ་ཆོས་སྐུ་བྱས། ད་གཞན་དོན་མཐར་ཕྱིན་པ་དེ་ལུས་ཀྱི་རྣམ་འགྱུར་འདྲ་མི་འདྲ་བསྟན་ཏེ། རེད་པ། སེམས་ཅན་ལ་ཕན་པའི་ལུས་ཀྱི་རྣམ་འགྱུར་འདྲ་མི་འདྲ། རྫུ་འཕྲུལ་འདྲ་མི་འདྲ་བསྟན་ཡ། འོ་དེ་གའི་ཚང་མ་ལོ་བ་ནི་གཟུགས་སྐུ་ཟེར་གྱི་ཡོད་རེད། གཟུགས་ཀྱི་སྐུ། གཟུགས་ཀྱི་རྣམ་འགྱུར་བསྟན་ཡ་དེ། དེ་སེམས་ཅན་གཞན་ལ་ཕན་ཡ་ཆེད་དུ་རེད། རེད་པ། ད་ཆོས་སྐུ་གཟུགས་སྐུ་གཉིས་བྱས། ད་ཆོས་སྐུ་གཟུགས་སྐུ་གཉིས་ཀྱི་ཐོག་ནས་དོན་གཉིས་མཐར་ཕྱིན་པ་ཟེར་འགྲེལ་བཤད་རྒྱག་ཐུབ་འདུག་པ། རང་དོན་མཐར་ཕྱིན་པའི་ཆ་ནས་ག་རེ། ཆོས་སྐུ། གཞན་དོན་མཐར་ཕྱིན་པའི་ཆ་ནས་གཟུགས་སྐུ་གཉིས་ཏག་ཏག་རེད་སོང་། ཆོས་སྐུ་དང་གཟུགས་སྐུ་གཉིས་བྱས། ད་དེ་སེ་ཡ། རྟོག་པའི་དྲ་བ་རྣམ་བསལ། ད་དུས་དཔེ་ཟབ་པོ་ཡོད་རེད། ང་རང་ཚོ་རྟོག་པའི་དྲ་བ་རྣམ་བསལ་ཞིང་ད་ལྟ་ཆུང་ཆུང་ག་ནི་ད་ལྟ་སྐྱོ་བསྡད་ཡིན་ཟེར་ག་ཚོད་ཆ་རྐྱང་ད། ད་ཉི་མ་གཅིག་དང་མ་ཕྱེ་བ་ད་གང་ཞིག་དེ་གང་ལྟར་ཡིན་སློབ་གྲྭ་ནས་སྐྱོ་བསྡད་ཟེར་ཆ་རྐྱང་ད། རྟོག་པའི་དྲ་བ་རྣམ་བསལ་ཞིང་ཟབ་ཞིང་རྒྱས་ཡོད། ང་ཡང་སྐྱོ་ཡིན་ཆུང་ཆུང་སྐབས་ནས་སློབ་གྲྭ་ཡོད་ག་དུ་རེད་ད། ད་དེ་སྐྱོ་བསྡད་རེད་པ། ཨ་ཅེ་ལྟ་བུ་རེད་པ། སློབ་གྲྭ་ལ་སྐྱོ་བོ་རེད་པ། ཡོན་ཏན་ཞུ་བ་ཚང་མ་སྐྱོ་བོ་ཡོད་རེད། ད་རེས་རྟོག་པའི་དྲ་བ་ནི་ད་ལྟའི་སི་ཡ་དཔེ་ཟབ་པོ་ཡོད་རེད། ཧ་ལས་པའི་ཟབ་པོ་ཡོད་རེད། ད་རྟོག་པའི་དྲ་བ་རྣམ་བསལ་ཞིང་། རྟོག་པ་ཟེར་ན་ང་རང་ཚོ་གི་བསམ་བློ་འདི་ག་ཚོད་རེད། འདི་རང་དོན་མཐར་ཕྱིན་པ་ག་རེ་ཡིན་པ། ཆོས་སྐུ་འདི་ཡིན་པ། ཆོས་སྐུ་བྱས། ཆོས་སྐུ་ཆོས་སྐུ་ཟེར་བསམ་པ་སེམས་ཀྱི་ཡོན་ཏན་རེད་པ། སེམས་ཀྱི་ཡོན་ཏན། སེམས་ཀྱི་ནང་ལོགས་ལ་རྣམ་རྟོག་གི་རིགས་དེ། རྣམ་རྟོག་རིགས་དེ་བདག་འཛིན་མ་རིག་པའི་བདག་འཛིན་མ་རིག་པ་དང་རང་བཞིན་ཙང་དེ་ཚོའི་གི་རྣམ་རྟོག་རིགས་དེ་གིས་ང་ཚོ་སྡུག་བསྔལ་འདྲེན་གྱི་ཡོད་རེད། ང་ཚོ་སྡུག་བསྔལ་བདེ་བ་བཀག་གི་ཡོད་རེད། དེ་ཚོའི་རྣམ་རྟོག་དེ་སོ་སོ་རྣམ་རྟོག་གི་དྲ་བ་ཐམས་ཅད་ཕར་སེལ་བ་ཡིན། མེད་པ་བཟོས་པ་ཡིན་ཟེར་གྱི་ཡོད་རེད། རྣམ་རྟོག་གི་དྲ་བ་ཐམས་ཅད་ཕར་སེལ་བ་ཡིན། ད་སེམས་ཀྱི་སྐྱོན་མེད་པ་ཆགས་པ་ཡིན་ཟེར་གྱི་ཡོད་རེད། དེ་ཆོས་སྐུ་གསུང་གི་ཡོད་རེད། ཆོས་སྐུ། རང་དོན་མཐར་ཕྱིན་པ་ཆོས་སྐུ། ཏག་ཏག་རེད་སོང་། རྟོག་པའི་དྲ་བ་རྣམ་བསལ་ཞིང་། དྲ་བ་ཟེར་འདི་རེད་པ། དྲ་བ་ཟེར་དུས་ནེཊ་ཟེར་འདི་རེད་པ། རེད་པ། ད་ཉ་དེ་ཚོ་དྲ་བ་ནང་ཚུད་ཚར་དུས་ཨ་ནི་ཉ་ཐར་གྱི་མི་འདུག་པ། དེ་ནི་ང་རང་ཚོ་གི་རྣམ་རྟོག་གི། ད་རྣམ་རྟོག་ཟེར་ཨ་མི་རྣམ་རྟོག་ཚ་ལ་ཟེར་རྣམ་རྟོག་ཅེས་འདི་ཟེར་གྱི་ཡོད་མ་རེད། དེ་རྣམ་རྟོག་རགས་པ་རགས་པ་རེད་པ། ད་རྣམ་རྟོག་ཅེས་པ་ནི་རང་གཅེས་འཛིན། བདག་འཛིན་མ་རིག་པ། ད་ཆགས་སྡང་རྨོངས་གསུམ། དེ་ཚོའི་རྣམ་རྟོག་ཟེར་གྱི་ཡོད་རེད། དེ་ཚོའི་རྣམ་རྟོག་དེ་ཚང་མ་ལོ། དེ་ཚོའི་རྣམ་རྟོག་དེ་ཆ་ཚང་ཕར་བསལ་བ་ཡིན་ན། དེ་ཚོའི་རྣམ་རྟོག་ནང་ཚུད། འདི་གི་དྲ་བ་ནང་ཚུད་པ་ཡིན་ན་ཨ་ནི་འཁོར་བ་ཆགས་ཀྱི་ཡོད་རེད། སྡུག་བསྔལ་མྱངས་བསྡད་ཡོད་རེད། སོ་རྣམ་རྟོག་དེ་ཚོ་ཕར་བསལ་བ་ཡིན་ན། རྣམ་རྟོག་ཆ་ཚང་བསལ་བ་ཡིན་ན་རྟོག་པའི་དྲ་བ་རྣམ་བསལ་ཞིང་། བསལ་ཡོང་དུས་རང་དོན་མཐར་ཕྱིན་པ་འགྲུབ་ཀྱི་ཡོད་རེད། ཆོས་སྐུ་འགྲུབ་ཀྱི་ཡོད་རེད། རང་དོན་མཐར་ཕྱིན་པ་ཆོས་སྐུ་འགྲུབ་ཀྱི་ཡོད་རེད། རྟོག་པའི་དྲ་བ་རྣམས། དེ་རྟོག་པ་དེ་ཚོ་ག་རེ་འདུག་རང་གཅེས་འཛིན་དང་བདག་འཛིན་མ་རིག་པའི་གི་རེད་པ། དེ་གཉིས་ཀྱིས་སྣེ་དྲངས་པའི་གི་རྟོག་པ་ཐམས་ཅད། དེ་གཉིས་ཀྱིས་སྣེ་དྲངས་པའི་རྟོག་པ་ཐམས་ཅད། འོ་ཡ། ད་དེ་གཉིས་སྣེ་དྲངས་པའི་རྟོག་པ་ཐམས་ཅད་ཕར་སེལ་བ་དེ་ག་རེ་རེད། ཆོས་སྐུ་རེད། ཆོས་སྐུ་དེ་ག་རེ་རེད། རང་དོན་ཕུན་ཚོགས་རེད། རང་དོན་ཕུན་སུམ་ཚོགས་པ་ཆོས་སྐུ། ད་རང་དོན་ཕུན་སུམ་ཚོགས་པ་དེ་སོང་། ད་གཉིས་པ་དེ་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། སྐུ་ཟེར་སོང་། ད་སྤྱིར་བཏང་སྐུ་དེ་ལ་དེ་ག་ཚོད་རེད། ཆོས་སྐུ་གཟུགས་སྐུ་མང་པོ་ཞིག་འདུག་པ། དེའི་སྐུ་དེ་དེ་གཟུགས་ལ་བྱེད་ཀྱི་ཡོད་རེད། གཟུགས་ཀྱི་རྣམ་འགྱུར། གཟུགས་ཀྱི་རྣམ་འགྱུར་བྱེད་ཀྱི་ཡོད་རེད། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཟབ་པ་དང་རྒྱ་ཆེ་བའི་སྐུ། རེད་པ། ཟབ་པ་སུ་དག་ལས་ཟབ་པ་དང་རྒྱ་ཆེ་བའི་ཨ་ནི་སྐུ་རང་ཆགས་འདུག་གཟུགས་སྐུ་རང་ཆགས། གཟུགས་སྐུའི་རྣམ་འགྱུར། གཟུགས་སྐུའི་རྣམ་འགྱུར་འདི་ག་རེ་ཆེད་དུ་རེད། གཞན་དོན་ཆེད་དུ་རེད་པ། འོ་ད་གཞན་དོན་སྒྲུབ་པའི་འདི་གཟུགས་ཀྱི་རྣམ་འགྱུར་དུ་འགྲུབ་དགོས་འདུག་པ། སོ་གཟུགས་ཀྱི་རྣམ་འགྱུར་མཐའ་ཡས་པ་ཞིག་སྤྲུལ་ཐུབ་ཡོད་རེད། མཐའ་མེད་པ་ཞིག་སྤྲུལ་ཐུབ་ཡོད་རེད། སོང་ཙང་གཟུགས་སྐུ་མཐར་ཕྱིན་པ། རེད་པ། གཞན་དོན་མཐར་ཕྱིན་པ་གཟུགས་སྐུ། གཞན་དོན་མཐར་ཕྱིན་པ་གཟུགས་སྐུ། ད་འདི་ནང་ལོ་ཟབ་ཅིང་རྒྱ་ཆེ་ཟེར། ཟབ་པ་དང་རྒྱ་ཆེ་བ་གཉིས་གསུངས་འདུག་བ། འདི་ག་རེ་རེད་ཟེར་ད། ཟབ་པ་དང་རྒྱ་ཆེ་བ་གཉིས་གསུངས་པ། ད་གཟུགས་སྐུ་ནང་ལོ་ལ་གཉིས་ཡོད་རེད། གཟུགས་སྐུ་སངས་རྒྱས་ཀྱི་གཟུགས་སྐུ་རང་ནོ། ད་འདི་ལ་སངས་རྒྱས་སུ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་རིན་པོ་ཆེ་ད་འདི་ཁོ་རང་ཚོ་ད་སངས་རྒྱས་ཟིན་པ་དུ་ར། ང་རང་ཚོ་རེ་རེ་ཡིན་པ་ཡིན་ནའི། ཉི་མ་ག་འདྲ་ཡིན་ང་རང་ཚོ་དཀའ་ལས་བརྒྱབ་ང་རང་ཚོ་སངས་རྒྱས་ཡོད་རེད། ང་རང་ཚོ་སངས་རྒྱས་པའི་སྐབས་ལ་ང་རང་ཚོ་གི་གཟུགས་སྐུ་དང་ཆོས་སྐུ་གཉིས་ཀ་གྲུབ་ཀྱི་ཡོད་རེད། ད་གཟུགས་སྐུ་འདི་ནང་ལོགས་ལ་གཞན་དོན་མཐར་ཕྱིན་པ་གཟུགས་སྐུ་འདི་ལ་ཡང་གཉིས་ཡོང་གི་ཡོད་རེད། གཟུགས་སྐུ་འདི་ལ་ཨ་ནི་གཟུགས་སྐུ་འདི་ནང་ལོགས་ལ་ལོངས་སྐུ་དང་སྤྲུལ་སྐུ་ཟེར་ཡོད་རེད། ལོངས་སྐུ་སྤྲུལ་སྐུ་ཟེར་གཉིས་ཡོད་རེད། ད་ལོངས་སྐུ་སྤྲུལ་སྐུ་ཟེར་གཉིས་ཡོད་རེད། ད་ལོངས་སྐུ་ཟེར་ལབ་པ་ཡིན་ན། ད་ལོངས་སྐུ་དེ་ང་རང་ཚོ་མི་དཀྱུས་མས་མཇལ་ཐུབ་ཡ་ཡོད་མ་རེད། ལོངས་སྐུ་དེ་ཨ་ནི་ཡ་གི་ཅིག་ཁ་སོ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་ནས་ད་ལྷ་ཡི་གནས་ར་ལྷ་ཡུལ་གྱི་གནས། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་དེའི་ནང་ལ་བཞུགས་ཡོད་རེད། ལོངས་སྐུ་དེ་བཞུགས་ཡོད་རེད་མ་གཏོགས་ང་རང་ཚོ་འཛམ་བུ་གླིང་ཕེབས་ཡ་དེ་འདྲ་ཡོད་མ་རེད། ལོངས་སྐུ་ཡ་གི་བཞུགས་ཡོད་རེད། ད་ལོངས་སྐུ་དེ་ང་རང་ཚོ་མི་དཀྱུས་མས་ལོངས་སྤྱོད་ཐུབ་ཡོད་མ་རེད། འོ་ད་འདི་ཨ་ནི་ཅིག་བྱང་སེམས་འཕགས་པ་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཕེབས་ནས་རེད་བ། ད་ག་ན་ཡིན་མཐོང་ལམ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པ། འོ་བྱང་སེམས་འཕགས་པ་ཡ་ཅིག་བྱང་སེམས་འཕགས་པ་ཚོས་ཨ་ནི་གཞི་ནས་དེ་ག་ཚོད་ལོངས་སྐུ་གཟིགས་ཡོད་རེད། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ཨ་ནི་བྱང་སེམས་འཕགས་པ་སྐྱེ་བ་བཞེས་ཐུབ་ཡོད་མ་རེད། ང་ཚོ་མི་དཀྱུས་མས་སྐྱེ་བ་ལེན་ཐུབ་ཡོད་མ་རེད། འོ་འདི་ཡ་གི་འདི་ལོངས་སྐུ་དེ་ཡ་གི་བཞུགས་ཡོད་རེད། ད་ལོངས་སྐུ་གི་ཨ་ནི་རྣམ་འགྱུར་སྤྲུལ་པ། ད་ངས་ད་སྤྲུལ་པ་ཟེར་བ་ཡ་གི་ཟླ་དཀར་དེ་ཡ་གི་བར་སྣང་གི་ནམ་མཁའི་དཀྱིལ་འཁོར་ནང་ལ་ཡོད་རེད། ཡིན་ཟླ་དཀར་གི་གཟུགས་བརྙན་འདི་ཆུ་ནང་ཤར་གི་འདུག་བ། གཟུགས་བརྙན་འདི། འོ་ད་ཟླ་དཀར་ཡ་གི་ནམ་མཁའི་དཀྱིལ་འཁོར་ལ་ཡོད་དེ་གི་ཟླ་དཀར་འདི་ལོངས་སྐུ་ཚུར་བྱས། འོ་འདི་གི་ཨ་ནི་གཟུགས་བརྙན་མ་གི་དེ་ད་ཆུ་བེད་སྟོང་ཕྲག་ཡོད་པ་ནི་གཟུགས་བརྙན་སྟོང་ཕྲག་ཤར་གི་ཡོད་རེད། ཆུ་བེད་ཁོ་རང་ནི་ས་ཡ་ཡོད་ན་གཟུགས་བརྙན་ས་ཡ་ཤར་གི་ཡོད་རེད། འོ་གཟུགས་བརྙན་ཚང་མ་ལོ། སྤྲུལ་སྐུ་གི་དེ་རེད་བ། སྤྲུལ་སྐུ་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། ཆ་བཞག་ན་སྤྲུལ་སྐུ་རེད། སྤྲུལ་པའི་སྐུ་རེད། ད་ང་རང་ཚོའི་སྤྲུལ་སྐུ་གཅིག་གཅིག་སྤྲུལ་པའི་སྐུ་རེད། གཅིག་གཅིག་སྤྲུལ་སྐུ་རེད། གཉིས་གཉིས་སྤྲུལ་སྐུ་རེད་ཟེར་འདི་ལོགས་ཀ་རེད། འདི་སྤྲུལ་སྐུ་དེ་གོ་བ་ལོགས་ཀ་རེད། ད་ལྟ་འདི་སྤྲུལ་སྐུ་དེ་སངས་རྒྱས་རང་ཡིན་དགོས་ཡོད་རེད། རེད་བ། ལོངས་སྐུ་གི་སྤྲུལ་པ། འོ་འདི་བད་ཁོ་རང་སངས་རྒྱས་རང་ཡིན་དགོས་ཡོད་རེད། སྤྲུལ་སྐུ་བྱས། ད་སངས་རྒྱས་ཤཱཀྱ་ཐུབ་པ་སྤྲུལ་སྐུ་ཡིན་ཟེར་བ་རེད། སྤྲུལ་སྐུ། ད་སྤྲུལ་པའི་སྐུ་དེ་ག་ལབ་ན་སྐུ་གཟུགས་བསྡུ་ཡས་ཡོད་རེད། རེད་བ། སྐབས་ཅིག་ལ་སྐུ་གཟུགས་དེ་ཤར། སྐབས་ཅིག་ལ་སྐུ་གཟུགས་ཡལ་འགྲོ། དཔེ་འདྲ་བོ་བྱས་ན། དཔེར་ན་ང་ཚོ་ཆུ་ཚོད་ཡོད་པས་ན། ཆུ་ཡོད་པ་བྱས། ཆུ་ཚོད་དེ་ལ་ནི་ཟླ་དཀར་གྱི་གཟུགས་བརྙན་ཤར་གྱི་རེད་དེ། ཆུ་དེ་སྐམ་སོང་ཟླ་དཀར་གཟུགས་བརྙན་ཡལ་འགྲོ་རེད་བ། ཆུ་དེ་སྐམ་སོང་ཟླ་དཀར་གཟུགས་བརྙན་ཡལ་འགྲོ་འདུག་བ། ཆུ་དེ་ག་རེ་མཚོན་གྱི་ཡོད་རེད། ང་རང་ཚོ་གི་ལས་མཚོན་གྱི་ཡོད་རེད། ང་རང་ཚོ་དགེ་བའི་ལས། ང་རང་ཚོ་དགེ་བའི་ལས་དེ་ཕར་ཟད་འགྲོ་བ་སོང་ན་ཨ་ནི་སངས་རྒྱས་མཇལ་ཡག་གི་སངས་རྒྱས་ཀྱི་ཟླ་དཀར་གཟུགས་བརྙན་དེ་ཡལ་འགྲོ་གི་འདུག་བ། དེ་ནང་བཞིན་སངས་རྒྱས་ཀྱི་སྐུ་བསྡུས་འགྲོ་གི་ཡོད་རེད། སྐུ་བསྡུས་པའི་རྣམ་པ་ང་ཚོ་བྱེད་ཀྱི་ཡོད་རེད། ད་ག་ནང་སངས་རྒྱས་དགོངས་པ་རྫོགས་པའི་གི་སངས་རྒྱས་དགོངས་པ་རྫོགས་ཡ་མེད་ལབ་དགོས་རེད། འོ་ཡ། ད་བྱས་ནས། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཟེར་སོང་ན་གཟུགས་སྐུ་བྱས། གཟུགས་སྐུའི་ནང་ལོགས་ལ་ཨ་ནི་ལོངས་སྐུ་དང་སྤྲུལ་སྐུ་གཉིས་འདུག་བ། ཟབ་ཅིང་ཟེར་སོང་ལོངས་སྐུ་དེ་བྱས། ཟབ་ཅིང་ཟེར་ལོངས་སྐུ་དེ་བྱས། རྒྱ་ཆེ་ཟེར་རྒྱ་ཆེ་བ་ཟེར་དུས་སྤྲུལ་སྐུ་དེ་བྱས། རེད་བ། སྤྲུལ་སྐུ་དེ་བྱས། ད་ལོངས་སྐུ་ཡ་གི་གཅིག་མ་གཏོགས་མི་འདུག་བ། འོག་མིན་སྟུག་པོ་བཀོད་པའི་ཞིང་འདུག་བ་ལོངས་སྐུ། ད་དེ་སྤྲུལ་སྐུ་ལ་བྱས་པ་ཡིན་ན་ཨ་ནི་སྤྲུལ་སྐུ་དཔེ་ཁོ་རང་གྲངས་ལས་འདས་པ་ཞིག་ཕེབས་ཆོག་གི་ཡོད་རེད་ད། སངས་རྒྱས་ཤཱཀྱ་དཔེ་འདྲ་བོ་བྱས་ན་སངས་རྒྱས་ཤཱཀྱ་ཐུབ་པ་བྱ་རྒོད་ཕུང་པོ་རི་ལ་ད་ནང་ང་རང་ཚོ་ད་སང་ཉིན་ཕར་བཅར་གྱི་རེད་བ། བྱ་རྒོད་ཕུང་པོ་རི་ལ་གི་དཔེ་ཤེས་རབ་སྙིང་པོ་གསུང་གི་ཡོད་རེད། གསུང་གི་གསུང་གི་ལ་མ་གི་ཨ་མར་བ་ཏི། མ་གི་ཨ་མར་བ་ཏི་ཕེབས་མྱོང་ག་ཚོད། ཨ་མར་བ་ཏི་ཕེབས་མྱོང་མཁན། གཅིག་ཨ་ཅག་ལགས་བྱས་དེ་གཉིས་གསུམ་བྱས། ཞེ་དྲག་མེད་ར་འདུག་བ། ངས་མང་པོ་ཞིག་ཡོད་རེད་བྱུང་སོང་། ཨ་ལ་ཆོས་ལ་བཀྲ་ཤིས་ལ་ཕེབས་པས། ག་དུས་ཕེབས་པས། ལོ། ཐེངས་མ་ལྔ། ཨོ། ལོ། དུ་བ་མཇལ། དུ་བ་མཇལ་ཕེབས་པས། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་འདི་བྱས་ནས་ཨ་མར་བ་ཏི་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་ད་ལྟ་བྱ་རྒོད་ཕུང་པོ་སངས་རྒྱས་ང་ཚོ་བཤད་ཀྱི་རེད་བ། བྱ་རྒོད་ཕུང་པོ་རི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་བཀའ་གནང་གིན་གནང་གིན་ལ་ཡ་གི་གནང་གིན་གནང་གིན་ལ་དུས་མཉམ་དུ་མ་གི་ཨ་མར་བ་ཏི་ལ་སངས་རྒྱས་བཅོམ་ལྡན་འདས་དུས་དཔལ་དུས་འཁོར་ལོའི་གསུང་ཆོས་གནང་གི་ཡོད་རེད། དུས་མཉམ་དུ་རེད་ད། དུས་མཉམ་དུ། འོ་ད་སྤྲུལ་སྐུ་ལ་དེ་འདྲ་ཡོང་གི་འདུག་བ། སྤྲུལ་སྐུ་སྟོང་ཕྲག་མང་པོ་ཡོང་གི་ཡོད་རེད། དཔེར་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བཞུགས་ནས་བཀའ་ཆོས་གནང་བའི་སྐབས་ལ་ཐེངས་མ་ཅིག་ད་ལྟ་འདི་ཡོད་དེ་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ། སངས་རྒྱས་བཅོམ་ལྡན་འདས་ཕྱག་གཡས་གཡོན་གཉིས་ལ་དགེ་སློང་གཉིས་འདུག་བ། དགེ་སློང་གཉིས་སུ་མཁྱེན་གྱི་ཡོད་པས། ད་མང་ཆེ་མཁྱེན་གྱི་རེད་བ། མོའུ་འགལ་བུ་དང་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་བྱས། ཤཱ་རིའི་བུ་དེ་དེ་ལྟེ་བར་གཟིགས་འདུག་བ། ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་བྱས། ད་ཤཱ་རིའི་བུ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལ། ཤཱ་རིའི་བུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སློབ་ནང་ལོགས་ནས་ད་གང་ལྟར་ཡིན་དངོས་སུ་ཕེབས་མཁན་གྱི་ཞལ་སློབ་རེད་བ། ད་ངས་ཕལ་ཆེར་ད་གང་ལྟར་ཡིན་གཙོ་བོ་འཁོར་གྱི་དེའི་ད་ལྟ་ག་ཚོད་ད་ཉན་ཐོས་གཙོ་བོ་ད་ཉན་ཐོས་ཀྱི་སྐོར་བཞག་པ་ཞིག་རེད་ཡོད་རེད། དེ་ད་གང་ལྟར་དངོས་སུ་མཇལ་ཡོད་པ་དེ་ལ། ད་དེའི་ནང་ལོགས་ནས་ཨ་ནི་ཤེས་རབ་མཆོག་ཏུ་གྱུར་པ་དེ་ད་ལྟ་དེ་བདེ་ཆེན་འོད་ཟེར་ལ་གསུང་ཡ་དེ་ཤེས་རབ་མཆོག་ཏུ་གྱུར་པ་དེ་འཁོར་འདི་ཚོའི་ནང་ལོགས་ནས་ཤེས་རབ་མཆོག་ཏུ་གྱུར་པ་དེ་ཨ་ནི་ཤཱ་རིའི་བུ་ཡིན་གསུངས་པ་རེད། ཤཱ་རིའི་བུ་ཡིན་གསུངས་པ་རེད། ད་ཡིན་ན་བྱང་ཆུབ་སེམས་སྐྱེས་སོང་ན། བྱང་ཆུབ་སེམས་སྐྱེས་ནས་ཤེས་རབ་དེ་སྐྱེས་པའི་མཐུ་ལ་བརྟེན་ནས་ཨ་ནི་རྒྱུད་ལ་སྐྱེས་པའི་ཤེས་རབ་དེ་དང་ཤཱ་རིའི་བུའི་ཐུགས་རྒྱུད་ཀྱི་ཤེས་རབ་གཉིས་བསྡུར་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་བསྡུར་གནང་ཡོད་རེད་ཡང་། བྱང་ཆུབ་སེམས་དཔའ་ད་ཡང་ང་ཅིག་བྱང་ཆུབ་སེམས་དཔའ་ཅིག་ག་ཚོད་ད་ཤེས་ན་ཚོགས་ལམ་པ་དེ་ཚོ་ཡིན་གྱི་མ་རེད་བ། ད་གང་ལྟར་ཡིན་བྱང་ཆུབ་སེམས་དཔའ་དགའ་ཆེན་ཡ། ཅེས་ཚོགས་མཐོང་ལམ་མར་ག་ཚོད་ད་ཚོགས་ལམ་སྦྱོར་ལམ་འདྲ་བོ་དེ་འདྲ་དང་སྦྱོར་ལམ་ཨ་ནི་མཐོང་ལམ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཤཱ་རིའི་བུ་དགྲ་བཅོམ་འགྲུབ་ཐུབ་ས་རེད་བ། ཤེས་རབ་མཆོག་ཏུ་གྱུར་པ་གསུང་གི་ཡོད་རེད་དེ། བྱང་ཆུབ་སེམས་དཔའི་གི་ཤེས་རབ་ལ་ལྟོས་ནས་ཤཱ་རིའི་བུ་གི་ཤེས་རབ་དེ་དཔེ་ཆུང་ཆུང་ཡིན་ས་རེད་ཡ། བྱང་ཆུབ་གསུངས་ས་བྱང་ཆུབ་སེམས་བསྐྱེད་དགོས་ཀྱི་ཕན་ཡོན་དེ་གསུངས་རེད་བ། བྱང་ཆུབ་སེམས་བསྐྱེད་པ་ནི་ཁྱེད་རང་གི་ཤེས་རབ་ཤཱ་རིའི་བུ་གི་ཤེས་རབ་ལས་ཀྱང་མཐུ་ཆེ་བ་ཆགས་ཀྱི་རེད། ད་ཞོག་གཡོན་མ་དེ་སུ་རེད། མོའུ་འགལ་བུ་ག་རེ་བྱས་ནས་བཞག་རེད། ག་རེ་བྱས་ནས་གལ་ཆེན་པོ་རེད། ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སློབ་ནང་ལོགས་ནས་ཟེར་བ་ད་འཁོར་གྱི་ནང་ལོགས་ནས་ཨ་ནི་རྫུ་འཕྲུལ་ལ་མཆོག་ཏུ་གྱུར་པ་དེ་མོའུ་འགལ་བུ་ཡིན་གསུངས་པ་རེད། རྫུ་འཕྲུལ་མཆོག་ཏུ་གྱུར་པ་རེད་དེ་ཡིན་དེ་སི་ཡ་ད་དེ་པ་ཁོ་ང་རང་ཚོ་གི་ཐུན་མོང་སྣང་བ་རེད་མ་གཏོགས་དོན་དངོས་པོ་དེ་བྱང་ཆུབ་སེམས་དཔའི་གི་རྫུ་འཕྲུལ་དེ་ཡང་རྫུ་འཕྲུལ་དུ་བསྡུར་བ་ཡིན་ན་མོའུ་འགལ་བུ་རྫུ་འཕྲུལ་དཔེ་ཆུང་ཆུང་རེད་ཟེར་བ་རེད། ད་རྫུ་འཕྲུལ་ཆུང་ངས་ལོ་རྒྱུས་ཏོག་ཙམ་ཞུ་གི་ཡིན། ད་ལོ་རྒྱུས་དེ་མཁྱེན་ན་ཡག་པོ་ཡོད་རེད། ལོ་རྒྱུས་དེ་ཚོ་མཁྱེན་པ་ཡིན་ན་དེའི་སྟེང་ག་ནི་བྱང་ཆུབ་སེམས་ལ་མོས་པ་སྐྱེ། ཨ་ཙི་བྱང་ཆུབ་སེམས་དེ་རྩ་ཆེན་པོ་རེད། ད་ང་སྒོམ་དགོས་འདུག་བསམ་པ་རེ་ཞིག་དེ་འདྲ་ཡོང་གི་རེད། ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སྐབས་གཅིག་ལ་འདི་བྱས་པ་རེད། ད་ལྟ་ག་རེ་ཟེར་རེད། རྒྱལ་པོ་མ་སྐྱེས་དགྲ་ཡོད་རེད། རྒྱལ་པོ་མ་སྐྱེས་དགྲ་ད་བྱས། ཨ་ནི་ལྷ་ཡི་རྒྱལ་པོ་བརྒྱ་བྱིན། ལྷའི་དབང་པོ་བརྒྱ་བྱིན་ཡོད་རེད། དེ་ནས་མོའུ་འགལ་བུ་ཡོད་རེད། ད་ཁོ་རང་གསུམ་ཡོད་པ་བྱས། ཨ་ནི་དེ་ནས་དེ་ད་ང་ཚོའི་དེ་ཡིན་པ། དེ་རིགས་གསུམ་མགོན་པོའི་ནང་ལོགས་ནས་དང་པོ་དེ་ཨ་རེ་དང་པོ་ད་རྗེ་བཙུན་འཇམ་པའི་དབྱངས་འཕགས་པ་སྤྱན་རས་གཟིགས་ནི་ག་རེ། ཨོ། ཕྱག་ན་རྡོ་རྗེ། ཨོ་ད་འཕགས་པ་ཕྱག་ན་རྡོ་རྗེ། འཕགས་པ་ཕྱག་ན་རྡོ་རྗེ་ཡོད་རེད། ད་སུ་སུ་རེད་སོང་། རྒྱལ་པོ་མ་སྐྱེས་དགྲ་བྱས། ལྷའི་དབང་པོ་བརྒྱ་བྱིན་བྱས། དེ་ནས་ག་རེ་མོའུ་འགལ་བུ་བྱས། ཨ་ནི་ཕྱག་ན་རྡོ་དེ་འཕགས་པ་ཕྱག་ན་རྡོ་རྗེ། བཞི་ཡོད་རེད། ད་དེ་ག་ནང་བཞིན་ད་ནང་ལོགས་བ་ལ་ཅིག་ག་ཚོད་རེད། ད་བྱང་ཆུབ་སེམས་དཔའ་དང་དགེ་སློང་དང་དེ་མང་པོ་ཡོད་རེད་བ། ད་དེ་གཙོ་བོ་ད་ག་ནང་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་འདི་ནང་བཞི་ཡོད་རེད། ད་དེ་ནང་ལོགས་ནས་འཕགས་པ་ཕྱག་ན་རྡོ་རྗེའི་ཕྱག་ལ་ག་དུས་ཡིན་པ་ཡིན་ནའི་རྡོ་རྗེ་ཅིག་བསྣམས་བཞུགས་ཡོད་རེད། རྡོ་རྗེ་ད་ང་ཚོ་མཁྱེན་གྱི་རེད་བ། རྡོ་རྗེ་དྲིལ་བུ་གཉིས་ནང་རྡོ་རྗེ་དང་དེ་འདྲ་ཅིག་བསྣམས་བཞུགས་ཡོད་རེད། འཕགས་པ་ཕྱག་ན་རྡོ་རྗེ་གི་ཕྱག་ལ། འཕགས་པ་ཕྱག་ན་རྡོ་རྗེ་ནམ་རྒྱུན་ཡིན་པ་ནི་ཁོ་རང་ང་དྲག་པོ་ཞིག་བཞེངས་ཀྱི་འདུག་བ། མེ་འབར་ཏེ་བ་ཅིག་དེ་འདྲ་བཞེངས་ཀྱི་འདུག་བ། ད་དེ། མཛད་རྣམ་ལ་བསྔོགས་པ་ཡིན་ན་ད། དེ་འདྲའི་ད་དྲག་པོ་རྣམ་འགྱུར་ཅིག་བསྟན་རེད། རྣམ་འགྱུར་ཅིག་རེད་མ་དེ་འདྲ་མ་རེད། ང་རང་ཚོ་འཕགས་པ་ཕྱག་ན་རྡོ་རྗེ་ལ་ང་ཚང་དྲག་པོ་ཞིག་བྱེད་འདུག་ད་དཔེ་དེ་ཡོད་རེད། ད་ལོ་རྒྱུས་དེ་གསན་དང་ལོ་རྒྱུས་གསན་ཧ་གོ་རེད། ཨ་ནི་འཕགས་པ་ཕྱག་ན་རྡོ་རྗེ་ག་དུས་ཡིན་ནའི་ཕྱག་ལ་དཔེ་རྡོ་རྗེ་བསྣམས་བཞུགས་ཡོད་རེད། རྡོ་རྗེ་བསྣམས་བཞུགས་ཡོད་པ་ཡིན་ཙང་ཨ་ནི་ད་ལྟ་རྒྱལ་པོ་གསུམ་པ། རྒྱལ་པོ་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ། ད་རྒྱལ་པོ་མ་སྐྱེས་དགྲ་དེ་རྒྱལ་པོ་དེ་གཟུགས་ཅན་སྙིང་པོའི་གི་སྲས་རེད་བ། རྒྱལ་པོ་གཟུགས་ཅན་སྙིང་པོའི་སྲས་རེད། རྒྱལ་པོ་གཟུགས་ཅན་སྙིང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སློབ་བསམ་མི་ཁྱབ་པ་ཅིག་རེད། མཐའ་གཅིག་ཏུ་སངས་རྒྱས་བཅོམ་ལྡན་འདས་ལ་བད་ཀོ་རྗེས་སུ་འཇུག་མཁན་ཞིག་རེད། ད་སངས་རྒྱས་བཅོམ་དགུང་ལོ་བྱས་ན་ད་དགུང་ལོ་དེ་རེད་བ། ད་ཅིག་ག་ཚོད་རེད། ཡབ་ཟས་གཙང་གི་དགུང་ལོ་རེ་ཅིག་རེད་བ། དེ་ག་ཚོད་རེད། ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོ། ད་འདི་གི་སྲས་རྒྱལ་པོ་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་དེ་ཡང་ཁོ་རང་ཐུན་མོང་མ་ཡིན་པ་འདི་ཡིན་ཟེར་གྱི་ཡོད་རེད། ལུས་ཀྱི་སྟོབས་ཤུགས་ཆེན་པོ་ཡོད་ཟེར་གྱི་ཡོད་རེད། ལུས་སྟོབས་ཆེན་པོ་ཞིག་ཡོད་ཟེར་གྱི་ཡོད་རེད། ལུས་སྟོབས་ཆེན་པོ་ཞེ་པོ་ཅིག་ནི་ཁོ་རང་ད་ག་ནས་འཛམ་བུ་གླིང་འདིའི་ནང་ལ་ལུས་སྟོབས་བྱས་ན་ད་ཁོ་རང་ལས་ལུས་སྟོབས་ཆེ་བ་མེད་ཟེར་གྱི་རེད། དེ་འདྲས་ཀྱི་འདི་ཡོད་རེད། ད་ཁོ་རང་ལ་གདེང་སྤོབས་དེ་འདྲས་ཅིག་ཡོད་རེད། རྒྱལ་པོ་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་གི་བསམ་བློའི་ནང་ལོགས་ཁྱད་མཚར། འཕགས་པ་ཕྱག་ན་རྡོ་རྗེ་ཕྱག་ལ་ག་དུས་ཡིན་ནའི་དྲིལ་བུ་དེ་རྡོ་རྗེ་དེ་བསྣམས་བསྡད་ཀྱི་འདུག་རྡོ་རྗེ་དེ་ག་འདྲ་ཡིན་ན་ག་རེ་ཡིན་ན་ག་འདྲ་ཡིན་ན་དྲན་གྱི་ཡོད་རེད་ད། དྲན་གྱི་ཡོད་རེད། འདི་དྲན་ནས་སངས་རྒྱས་བཅོམ་ལྡན་འདས་མངོན་ཤེས་མཁྱེན་གྱི་རེད་བ། མངོན་ཤེས་མཁྱེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཁ་སང་འཕགས་པ་ཕྱག་ན་རྡོ་རྗེ་ལ་ཨ་ནི་ཕྱག་ན་རྡོ་རྗེ་ཁྱེད་རང་གི་ལག་པའི་གི་རྡོ་རྗེ་འདི་ངའི་ཅོག་ཙེ་སྒང་ལ་བཞག་ཤོག་གསུངས་པ་རེད། ཨ་ནི་འཕགས་པ་ཕྱག་ན་རྡོ་རྗེ་གིས་རྡོ་རྗེ་འདི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསོལ་ལྕོག་ལ་བཞག་གནང་རེད་བ། བཞག་གནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་མ་སྐྱེས་དགྲ་སྐད་བཏང་གནང་རེད། ད་རྒྱལ་པོ་མ་སྐྱེས་དགྲ་ཡར་ཕེབས་ཤོག་ཁྱེད་རང་རྡོ་རྗེ་འདི་ཡར་ཅིག་གཟིགས་དང་གསུངས་ད། ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཞེ་པོ་ཅིག་དགའ་འགྲོ་རེད་བ། ཁོ་རང་བསམ་དོན་ལ་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་མངོན་ཤེས་ཀྱིས་གཟིགས་ནས། ཨ་ནི་ཁོ་རང་གི་ཆེད་དུ་རྐང་བཙུགས་ནས་རྡོ་རྗེ་དེ་བཞག་བཅུག་གནང་རེད་བ། ཨ་ནི་རྒྱལ་པོ་མ་སྐྱེས་དགྲ་གིས་བལྟས་ད་ཅིག་ག་ཚོད་ད་རྡོ་རྗེ་དེ་དཔེར་ན་ད་འདི་རུ་སྦྱིན་པ་ཡིན་ན། ལས་སླ་མདོག་ཞུས་ནས་བཀྱག་ཡ་རུ་བྱས་རེད། བཀྱག་ཐུབ་ཀྱི་ཡོད་མ་རེད། རྡོ་རྗེ་དེ་བཀྱག་ཐུབ་ཀྱི་ཡོད་མ་རེད། བཀྱག་རྒྱུ་ཕར་ཞོག་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་ནས་ཨ་ནི་ལག་པ་གཉིས་ཀྱིས་བལྟས་ཁོ་རང་འགུལ་སྐྱོད་རྒྱབ་བསམ་བཏང་རེད། རྒྱབ་ཐུབ་ཀྱི་ཡོད་མ་རེད། འགུལ་སྐྱོད་ཁོ་རང་ཐེབས་ཀྱི་ཡོད་མ་རེད། འགུལ་སྐྱོད་ཁོ་རང་མ་ཐེབས་པ་ཡིན་ཙང་ཨ་ནི་རྒྱལ་པོ་མ་སྐྱེས་དགྲ་ད་ཁོ་རང་གིས་དེ་བྱས་ད་ག་ཚོད་རང་ཚོད་བློས་བཏང་བར་ཤར་ད་བློས་བཏང་བྱས་ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་ལ་བལྟས་ཁོ་རང་ནས་བཀྱག་རོགས་ཞེས་གསུངས་རེད། ད་རྒྱལ་པོ་མ་སྐྱེས་དགྲ་ལྷ་ཡི་དབང་པོ་བརྒྱ་བྱིན་ལ། ལྷ་ཡི་དབང་པོ་བརྒྱ་བྱིན་རྒྱུན་ལྡན་ནས་རྡོ་རྗེ་བེད་སྤྱོད་བཏང་བསྡད་ཡོད་རེད། དམག་རྒྱག་པའི་སྐབས་ལ་རྡོ་རྗེ་དཔེ་འདྲ་བོ་བྱས་ན་ལྷས་བྱིན་གྱིས་ཨ་ནི་རྡོ་ཕོ་ཉས་མེད་ཁོ་རང་སངས་རྒྱས་བཅོམ་ལྡན་འདས་ལ་རྡོ་འཕེན་པའི་སྐབས་ལ་འཕང་རྡོ་འཕེན་པའི་སྐབས་ལ་ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་བལྟས་ཁོ་རང་རྡོ་རྗེ་འདི་རྡོ་དེ་ལ་གཞུས་བྱས་རྡོ་གཏོར་བ་ཡིན་ཟེར་ཡོད་རེད། རྡོ་དེ་གཏོར་ནས་རྡོ་དེ་གིས་ཨ་ནི་བལྟས་ཁོ་ཅིག་ག་ཚོད་དང་ཟེགས་མ་ཟེར་བ། རྡོ་དེ་གི་ཆ་ཤས་ཆུང་ཆུང་ཅིག་ཟེགས་མ་ཆུང་ཆུང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་ཕོག་རེད་ཟེར་ཡོད་རེད། ཞབས་ལ་ཕོག་རེད། ཞབས་ལ་ཕོག་ཞེས་འོ་འདི་ཞུས་ཡོད་རེད། ད་གཟོད་བརྒྱ་བྱིན་ག་དུས་ནས་རྡོ་རྗེ་བེད་སྤྱོད་གཏོང་གི་ཡོད་རེད་བ། ད་འདི་ལས་ཁོ་རང་ནམ་རྒྱུན་གྱི་བེད་སྤྱོད་བཏང་འདི་དེ་རེད་སོང་བཀྱག་ག་འགྲོ་བཀྱག་ཐུབ་ཀྱི་ཡོད་མ་རེད་ཡང་། བཀྱག་ཐུབ་ཀྱི་མེད་ཡང་ལག་པ་གཉིས་འགུལ་སྐྱོད་ཁོ་རྒྱབ་སོང་ལག་པ་གཉིས་ཤིག་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་སུ་རེད། རྒྱལ་པོ་མ་སྐྱེས་དགྲ་གིས་རེད་མ་སོང་། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རེད་མ་སོང་། ད་མོའུ་འགལ་བུ་ཡོད་རེད། མོའུ་འགལ་བུ་ཡོད་རེད། ད་ལྷ་ཡི་དབང་པོ་བརྒྱ་བྱིན་མོའུ་འགལ་བུ་རྫུ་འཕྲུལ་མངའ་བརྙེས་པ་རེད་བ། རྫུ་འཕྲུལ་མཆོག་ཏུ་གྱུར་པ་ཡིན་ཟེར་ད་རྫུ་འཕྲུལ་གྱིས་བཀྱག་ཡོད་རེད་བ། ད་མོའུ་འགལ་བུ་ལ་བྱེད་རོགས་ཞེས་ཞུས་རེད་ད། ཨ་ནི་མོའུ་འགལ་བུ་གིས་ཨ་ནི་བཀྱག་ཐུབ་ཡོད་མ་རེད། ཨ་ནི་བཀྱག་མ་ལག་པ་གཉིས་འགུལ་སྐྱོད་རྒྱབ་ཐུབ་ཡོད་མ་རེད། འོ་ད་དེ་རུ་ད་ང་རྫུ་འཕྲུལ་བསྟན་དགོས་འདུག་ཨ་ནི་སྒོམ་བསྐྱོན་ནས་རྫུ་འཕྲུལ་ཏིང་ངེ་འཛིན་སྒོམ་དགོས་འདུག་ཨ་ནི་ཏིང་ངེ་འཛིན་སྒོམ་བྱས་ཨ་ནི་ཏིང་ངེ་འཛིན་སྒོམ་ནས་ཨ་ནི་རྫུ་འཕྲུལ་གྱི་ནུས་པ་རེ་ཞིག་སླེབས་པའི་སྐབས་ལ་ཨ་ནི་བཀྱག་ཞུ་བཀྱག་ཐུབ་ཡོད་མ་རེད། ཨ་ནི་མོའུ་འགལ་བུ་ཅིག་ཏུ་བལྟས་ཁོ་རང་ནས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་བཤུམས་ནས་སྤུ་ཤུན་ནས་བཤུམས་བྱས། ད་ངའི་བལྟས་ཚུལ་རྫུ་འཕྲུལ་ནུས་པ་དེ་ཉམས་བཞག་ཞུས་རང་སངས་རྒྱས་བཅོམ་ལྡན་ཁྱེད་རང་རྫུ་འཕྲུལ་ནུས་པ་ཉམས་ཡོད་མ་རེད། ཁྱེད་རང་རྫུ་འཕྲུལ་ནུས་པ་ཉམས་ཡོད་མ་རེད། དེ་རྡོ་རྗེ་དེ་བཀྱག་ཡ་ལས་སླ་པོ་ཡོད་མ་རེད། དེ་བྱང་ཆུབ་སེམས་ཀྱི་ནུས་པ་ཡོད་དེ་གའི་མི་ཅིག་དེ་འདྲའི་གི་ནུས་པ་ཅིག་ཡོད་ན་མ་གཏོགས་བཀྱག་ཐུབ་མ་རེད་དེ། ཁྱེད་རང་རྫུ་འཕྲུལ་ཉམས་ཡོད་མ་རེད། ཁྱེད་རང་རྫུ་འཕྲུལ་དེ་གི་རྡོ་རྗེ་བཀྱག་གི་ནུས་པ་དེ་ཡོད་མ་རེད། ཁྱེད་རང་རྫུ་འཕྲུལ་ཆུང་ཆུང་རེད། བྱང་ཆུབ་སེམས་དཔའི་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཞིག་ཡོད་ན་མ་གཏོགས་དེ་བར་འགུལ་སྐྱོད་རྒྱག་ཐུབ་མ་རེད། ཨ་ནི་ད་སུ་ལྷག་སོང་། ཤེས་རབ་མེད་པ་ནི། འཕགས་པ་ཕྱག་ན་རྡོ་རྗེ་ཡོད་རེད་བ། ད་འཕགས་པ་ཕྱག་ན་རྡོ་རྗེ་ཡོད་པ་ན་སངས་རྒྱས་བཅོམ་ལྡན་འདས་འཕགས་པ་ཕྱག་ན་རྡོ་རྗེ་ལ་མ་ག་ཕྱག་ན་རྡོ་རྗེ་རྡོ་རྗེ་བཀྱག་ཤོག་གསུངས་རེད། འཕགས་པ་ཕྱག་ན་རྡོ་རྗེ་དེ་སྲིད་དང་ལག་པ་གཉིས་དེ་ལ་མོ་བ་བྱས་དེ་ཕྱག་མཛུབ་གཉིས་ཀྱིས་མཐེ་བོང་དང་དེ་མཛུབ་མོ་གཉིས་ཀྱིས་འདུག་སེ་བཀྱག་གནང་བྱས་གནམ་ལ་བེར་གཡུག་གནང་རེད། གཡུག་གནང་བྱས་ཨ་ནི། བད་མ་ཞེས་བྱས་བད་སྤུ་གུ་བད་ག་སུ་རེད། ཨ་ལས་སྤུ་གུ་རྩེད་མོ་རྩེ་བ་ནང་བཞིན་རྩེ་གནང་རེད། ཨ་ནི་དེ་ག་སུ་རེད་ད་ལྟ་རྒྱལ་པོ་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་ཞེས་ད་བད་ཁོ་ན་ཞེ་པོ་ཅིག་ཡམ་བད་ཡམ་སེ་ཧ་ལས་ངོ་མཚར་སྐྱེ། ངོ་མཚར་སྐྱེ་ཨ་ཙི་ད་དེ་བས་བསམ་མི་ཁྱབ་པ་རེད་འདུག་ཨ་ནི་རྒྱལ་པོ་མ་སྐྱེས་དགྲ་གིས་བད་ཕྱག་ན་རྡོ་རྗེ་གི་དེ་ཞལ་ལ་ཡ་གཟིགས་ཕོད་ཀྱི་ཡོད་མ་རེད། མ་གཟིགས་པ་བྱས་ན་སངས་རྒྱས་བཅོམ་ལྡན་འདས་གཟིགས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བད་ཁོ་རང་ནས་ད་འཕགས་པ་ཕྱག་ན་རྡོ་རྗེ་དེ་འདྲས་ཀྱི་བད་ནུས་པ་དེ་འདྲ་ག་འདྲས་སླེབས་ཡོད་རེད། ག་ཚོད་རྒྱལ་པོ་མ་སྐྱེས་དགྲ་འདི་གི་གཅིག་ཡོད་རེད། ད་ཁེངས་པ་ཟེར་ན་ད་འགྲིག་མ་རེད་བ། རྒྱལ་པོ་མ་སྐྱེས་ཁོ་རང་བསམ་བློའི་ནང་ལོགས་ལ་འཛམ་བུ་གླིང་འདིའི་ནང་ལོགས་ད་མིའི་ནང་ལོགས་ཤུགས་ཆེ་ཤོས་ད་ང་རང་ཡིན་བསམ་པ་ཞིག་གཅིག་ཡོད་ས་རེད། ཁོ་རང་དཔེ་ཤུགས་ཆེན་པོ་ཡོད་ས་རེད་བ། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཞུས་བྱས། འཕགས་པ་ཕྱག་ན་རྡོ་རྗེ་ལ་དེ་འདྲའི་ནུས་པ་འདི་ནུས་པ་ག་འདྲས་སླེབས་པ་རེད་ཞུས་པ་རེད། ནུས་པ་འདི་ད་ནུས་པ་འདི་སྒྲུབ་པའི་ལ་ནི་ཐབས་ཤེས་ག་རེ་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་འདི་བཀའ་གནང་གི་འདུག་བ། ནུས་པ་འདི་སྒྲུབ་པའི་ཨ་ནི་རྒྱུ་དེ། ད་སོང་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་གསུངས་འདུག་བ། ང་རང་ཚོ་སྡུག་བསྔལ་ཡིན་པ་ནི་སྡུག་བསྔལ་བྱུང་སའི་རྒྱུ་དེ་ཨ་ནི་བདག་འཛིན་མ་རིག་པ་དེར་ཐུག་བསྡད་ཡོད་རེད། ཡང་བད་ཁོ་པའི་ནུས་པ་ཆེན་པོ་ནུས་པ་ཆེན་པོ་དེ་རྒྱུ་ལ་བརྟེན་བྱུང་བ་རེད། རྒྱུ་དེ་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་10་གསུངས་འདུག་བ། རྒྱུ་10། རྒྱུ་10། འོ་ད་རྒྱུ་10ནང་གཙོ་བོ་བྱང་ཆུབ་སེམས་སྒོམ་ཡས་དེ་རེད། བྱང་ཆུབ་སེམས་སྒོམ་ཡས་དེ་རེད། བྱང་ཆུབ་སེམས་སྒོམ་ཡས་དང་སོ་སོའི་ཕ་མ་ལ་ཞབས་ཏོག་སྒྲུབ་ཡས་དང་ནད་པ་ལ་ལྟ་རྟོག་བྱེད་ཡས་དང་། འོ་ཅིག་སློབ་སྦྱོང་གི་ག་ཚོད་ད་གཙོ་བོ་དེ་ཆོས་ཀྱི་སློབ་སྦྱོང་ལ་ནི་གུས་པ་བྱེད་ཡས་དང་། ཨ་ནི་དེ་ནང་བཞིན་ཅིག་ད་ག་ནང་དེ་འདྲས་མཚོན་པའི་ད་ག་ནང་ཡིན་ཅིག་ག་ཚོད་རེད། དེ་འདྲ་བྱས་ནས་ད་ག་ནང་གཙོ་དེ་སེམས་ང་རྒྱལ་མ་བྱེད་ཡས་དང་། འོ་དེ་འདྲ་གི་རྒྱུ་10གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་རྒྱུ་10འདི་ཚོགས་པ་ཡིན་ན་ཨ་ནི་འཕགས་པ་ཕྱག་ན་རྡོ་རྗེ་ནང་བཞིན་གྱི་ནི་ནུས་པ་དེ་སོ་སོ་རྒྱུད་ལ་ཐོབ་ཀྱི་རེད་གསུངས་པ་རེད། འོ་ཡ། ད་འདི་གི་འདི་ག་འདྲ་ཆོད་སོང་། ལོ། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཟེར། ད་འདི་ག་འདྲ་ཆོད་ངས་དྲན་གྱི་མི་འདུག་ད། འོ་ཡ། ད་ག་ནང་འགྲིག་ཤག་ཁྱད་མི་འདུག་དེ་སངས་རྒྱས་ཀྱི་ག་རེ་ད་ཅིག་འཕྲོས་སྟངས་ཅིག་ཡིན་ལོ། སྤྲུལ་སྐུ་དེ་རེད་བ། འོ་ད་སྤྲུལ་སྐུ་སྣ་ཚོགས་པ་ཞིག་བསྟན་གྱི་རེད་ཟེར་བྱས་ད་འགྲིག་ཤག་ཁྱད་མི་འདུག་འགྲིག་ཤག་ད་དེ་ནི་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཟབ་ཅིང་ཟེར་སོང་ལོངས་སྐུ་དེ་བྱས། རྒྱ་ཆེ་ཟེར་དུས་སྤྲུལ་སྐུ་དེ་བྱས། འོ་ད་འདི་སྡོམ་བྱས་ཨ་ནི་གཟུགས་སྐུ་དེ་བྱས་རེད་བ། ད་ཐོག་མར་འདི་རང་དོན་མཐར་ཕྱིན་པ་ཆོས་སྐུ། འདི་སྟོན་པ་ལ་ཨ་ནི་རྟོག་པའི་དྲ་བ་རྣམས་སེལ་ཅིང་བྱས། ད་དེ་ནས་གཞན་དོན་མཐར་ཕྱིན་པ་གཟུགས་སྐུ། གཟུགས་སྐུ་དེ་སྟོན་པར་བྱེད་པ་ལ་གཟུགས་སྐུ་དེ་ལ་ནི་ལོངས་སྐུ་དང་སྤྲུལ་སྐུ་གཉིས་བྱས། འདི་སྟོན་པར་བྱེད་པ་ལ་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་བྱས། ད་དེ་འདྲའི་གི་རང་དོན་མཐར་ཕྱིན་པ་གཞན་དོན་མཐར་ཕྱིན་པ་གཉིས་བྱུང་ནས་ཨ་ནི་ག་རེ་གནང་བ་རེད། ད་སེམས་ཅན་གྱི་དོན་མཛད་དགོས་ར། མཛད་པ་མཛད་དགོས་ར། ད་མཛད་པ་མཛད་དེ་ལ་ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ཏུ་བཟང་པོའི་འོད་ཟེར། ད་སེམས་ཅན་ལ་ཁོ་རང་སེམས་ཅན་ལ་ཕན་པར་མཛད་པའི་ཕན་པར་བྱེད་པའི་མཛད་པ་མཛད་པ་ལ་ཀུན་ཏུ་བཟང་པོའི་འོད་ཟེར་དང་ཀུན་ནས་འཕྲོ། འོད་ཟེར་འཕྲོ་བ། འོད་ཟེར་འཕྲོ་བ་ཟེར་མཛད་པ་མཛད་པའི་དོན་རེད། ཨ་ནི་རང་དེ་དོན་གཉིས་མཐར་ཕྱིན་པའི་སྒོ་ནས། དོན་གཉིས་མཐར་ཕྱིན་པའི་སྒོ་ནས་ཨ་ནི་གཞན་དོན་འབད་མེད་ལྷུན་གྲུབ་ཏུ་གྲུབ་པའི་ཨ་ནི་མཛད་པ་མཛད་ཀྱི་རེད། འོད་ཟེར་འཕྲོ་ཞེས། འོད་ཟེར་འཕྲོ་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར། ད་དཔེ་ཟབ་པོ་འདུག་བ། ང་རང་ཚོ་ཚིགས་བཅད་དེ་རྟག་པར་འདོན་བསྡད་ཡོད་རེད་དེ། ཆུང་ཆུང་སྒང་འདོན་བསྡད་ཡོད་རེད་དེ། ད་དོན་དག་དེ་དེ་འདྲའི་ཅིག་ལ་ཅིག་སྦྱར་བ་ཡིན་ན་སྦྱར་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་བ། དོན་དག་ཟབ་པོ་ཡོད་རེད། ཡ་ད་མཉམ་དུ་ཞིག་འདོན་གྱིན་ད། རྟོག་པའི་དྲ་བ་རྣམས་སེལ་ཞིང་། ཟབ་ཅིང་རྒྱ་ཆེ་ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། མདུན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ད་རྟེན་འབྲེལ་སྙིང་པོ་གཟུངས་སྔགས་འདི་མར་འདོན་པའི་སྐབས་ལ་འབྲུ་རེ་རེ་གོ་བ་ཆགས་ཀྱི་འདུག་མེད་ཟེར་རོགས་གནང་། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཏེ་षां་तथा་गतो ह्यवदत्। तेषां क्षयो निरोधः। एवं वदति महाश्रमणये स्वाहा। ॐ ये धर्मा हेतुप्रभवः। हेतुं तेषां तथागतो ह्यवदत्। तेषां क्षयो निरोधः। एवं वदति महाश्रमणये स्वाहा। ॐ ये धर्मा हेतुप्रभवः। हेतुं तेषां तथागतो ह्यवदत्। तेषां क्षयो निरोधः। एवं वदति महाश्रमणये स्वाहा। ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་བཅུ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་སྐྱེ་བ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། རང་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་ཆུང་ན་ལྟ་བ་མིན། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། འོ་ལགས་སོ། ད་ཁ་སང་ང་ཚོ་སློབ་ཚན་འཕྲོ་ག་པར་སླེབས་སོང་དྲན་གནང་འདུག་ནོ། ཟག་བཅས་ཐམས་ཅད་སྡུག་བསྔལ་བ་དེ་སླེབས་རེད། སླེབས་རྒྱུ་རེད། སླེབས་རྒྱུ་རེད་པ། ད་ནི་ག་རེ་བྱེད་བསྡད་ཡོད་རེད། ཨོ། མི་རྟག་པ་ཕྲ་མོ་དེ་རེད་པ། ད་མི་རྟག་པ་དང་རགས་པ་དང་ཕྲ་མོ་གཉིས་བྱས་ནས། ད་འདི་ག་རེ་བཟོས་སོང་མ་ལ། ད་འདི་གི་ཞིབ་ཚགས་ཟེར་དེ་རེད་པ། ང་རང་ཚོ་སེམས་ནང་ལོགས་ལ་ཞིབ་ཚགས། ལས་ཀ་ག་རེ་བྱས་ན་ཞིབ་ཚགས་པོ་བྱས་ཏེ། ད་དེ་ལྷག་པར་དུ་ཆོས་ཉམས་ལེན་བྱེད་མཁན་ལ་ལས་ཀ་ཞིབ་ཚགས་པོ་བྱས་ཤིག་སྦྱང་དགོས་ཡོད་རེད། ཡིན་གཅིག་མིན་གཅིག་ད་ང་དེ་ངས་རྣམ་པ་ཚོ་ཤེས་ཀྱི་ཡོད་རེད་དེ། ང་རང་ཡིན། ང་ཚོ་ཚང་མ་ལོ་རེད་པ། ལས་ཀ་ག་རེ་བྱས་པ་ཡིན་ནའི་ཞིབ་ཚགས་པོ་བྱས་ཅིག་ད་ཡང་དེ་འདྲའི་ཅིག་ད་ཞིབ་ཚགས་པོ་བྱས་ནས་ཨ་ནི་བད་ཁོ་རང་ལས་ཀ་ཚར་རྒྱུ་མེད་མཁན་ཅིག་ཡོད་རེད་ད། ད་དེ་མ་ཡིན་པ་ཡང་ཞིབ་ཚགས་པོ་ཡིན་པ་ལ་ལས་ཀ་བད་ཏག་ཏག་ཚར་ཡོད་པ་ཞིག་བྱུང་སོང་ཞིག་མགྱོགས་པོ་ཚར་ཡོད་པ་ཞིག་འོ་ད་དེ་བད་བྱང་ཆུབ་སེམས་དཔའི་གི་ཐབས་མཁས་ཀྱི་ཡོན་ཏན་ཡིན་ཟེར་བ། ཐབས་མཁས་པ། ཐབས་ལ་མཁས་པ་ཞེས་ནི་རེད་པ། ད་ཏིང་ངེ་འཛིན་ཚོ་ཚད་མཐོ་དེ་འདྲ་ཡོད་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཧ་ལས་པ་ཞིབ་ཚགས་པོ་ཡིན་པ་ལ་མྱུར་པོ། ད་ང་རང་ཚོ་ཞིབ་ཚགས་པོ་སུ་མི་དེ་ལས་ཀ་དཔེ་ཞིབ་ཚགས་པོ་ཞིག་འགོར་པོ་ཡོད་རེད་ཟེར་བ། ཡང་ཁ་ཤས་ག་རེ་ཟེར་ན་ཁོའི་ལས་ཀ་མགྱོགས་པོ་ཡོད་རེད་དེ་ཞིབ་ཚགས་པོ་ཡོད་མ་རེད་ཟེར་བ། འོ་ད་དེ་འདྲས་མ་ཡིན་པ་བྱང་ཆུབ་སེམས་དཔའི་གི་མཛད་པ་བསྐྱངས་པའི་སྐབས་ལ་དཔེ་ཐུགས་ཞིབ་ཚགས་པོ། ཨ་ནི་འདི་སྒང་ལ་མྱུར་པོ། ད་དབྱིན་ཇིའི་ནང་ལ་བྱས་ན་བད་ཁོ་རང་ནས་དེ་ཨེ་ཕི་ཤེན་སི་ཟེར་བ། ཨེ་ཕི་ཤེན་སི། ཨེ་ཕི་ཤེན་ཊི། ཨེ་ཕི་ཤེན་སི་ཟེར་བ། བད་གང་ལྟར་ཡིན་ཁ་སོ་རེད། ད་བོད་སྐད་ནང་ག་རེ་ཨེ་ཕི་ཤེན་སི་བོད་སྐད་ནང་ཚིག་ག་རེ། བོད་སྐད་ནང་ག་རེ། ལ། ལ། ཡ་ཨ་ཅག་བྱང་ཆུབ་ལ་གསུངས་དང་། ཨ་ཅག་བྱང་ཆུབ་ལ། ཨེ་ཕི་ཤེན་སི་ཟེར་བོད་སྐད་ནང་ག་རེ། ལོ། འཇོན། ཨོ་རེད་རེད། ད་སྤྱིར་བཏང་རེད། ད་འཇོན་པོ་ཟེར་ན་ཐོན་བསམ་གི་འདུག་ཡག་པོ་འདུག་འཇོན་པོ་ཟེར། འཇོན་ཐང་ཆེན་པོ་ཟེར་རོ་ད། ལོ། ད་མི་དེ་ལས་ཀ་སྤུས་དག་པོ་ཡོད་ད་ཞེ་པོ་འགོར་གི་རེད་ཟེར་ཞོར་དེ་ཨེ་ཕི་ཤེན་མ་རེད་པ། རེད་པ། ཨོ་རེད། ལོ། ནུས་པ་ལྡན་པ། ཨོ་འདི་རེད་ད། ད་ནུས་པ་ལྡན་པ་ཟེར་རྒྱ་ཆེ་རྒྱ་ཏོག་ཙམ་ཆེ་རེད་པ། འདི་ནི་ཆ་ཚང་ཚུད་བསྡད་ཡོད་རེད། ད་ནུས་པ་ལྡན་པ་ཟེར་ནང་ལོགས་ལ། ནུས་པ་ལྡན་པ་ཟེར་ནང་ལོགས་ལ་ཨེ་ཕི་ཤེན་ཚུད་བསྡད་འདུག་པ། ཨོ་འདི་རེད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 ། ཨོ་རེད། ནུས་པ་མཐོན་པོ་ཟེར་རེད་ད། ཨོ་དེ་རེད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 ། ནུས་པ་མཐོན་པོ་ཟེར་དེ་རེད་ཤག་ཨོ་ད་ལས་ཀ་དེ་ནུས་པ་མཐོན་པོ་ཞིག་མི་དེ་ལས་ཀ་བྱེད་ལས་ཀ་དེ་ནུས་པ་མཐོན་པོ་ཡོད་རེད་ད། ནུས་པ་ཟེར་དེ་གི་ག་འདྲ་ཡིན་ཅིག་སྤུས་དག་པོ་ཡོད་པ་དང་ཅི་སང་བྱས། མཐོན་པོ་ཟེར་དུས་ལས་ཀ་བསྟན་ཡོད་རེད། ཁ་ཤས་ལས་ཀ་ཞིབ་ཚགས་པོ་བྱས་ལས་ཀ་བསྟན་ཡོད་མེད་མཁན་ཞིག་འདུག་པ། ག་དུས་ཚར་གི་རེད། ག་དུས་ཚར་མེད་མཁན་ཞིག་འདུག་པ། ཨོ་ཡ། ད་ཁྱོད་འདི་འཕྲོས་པ་རེད། ངས་ད་ཞུ་དགོས་དེ་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་སྒོམ་ཡས་ལ་བྱས་ཡོང་དུས་དཔེ་ཅིག་ཞིབ་ཞིབ་ཕྲ་ཞིབ་དེ་འདྲ་ཡིད་མ་ཆེས་དེ་འདྲ་ཡོད་རེད་ད། ད་ངས་གཅིག་ཞུས་པ་ཡིན་ན། ད་རྣམ་པ་ཚོ་དང་ཆད་པ་ཆད་པ་ཏོག་ཙམ་ཟེར་མཁན་དེ་འདྲ་ཡོད་ན། མངོན་རྟོགས་རྒྱན་སུ་ཡོད་ན་དེ་མཁྱེན་གྱི་རེད་པ། གཞན་མཁྱེན་མ་རེད། དཔེ་ལྟ་བུ་བྱས་ཤིག་དང་། རེད་པ། དེ་ཟེར་རྣམ་པ་ཚོ་འོ་རེད། དངོས་གནས་ངས་རྣམ་པ་ཚོ་ལ་སྡུག་པོ་དེ་བཏང་འོ། སྡུག་པོ་ཞིག་བཏང་ཨ་ནི་སུས་སྡུག་པོ་དེ་ར་འཕྲོད་ཀྱི་རེད་པ། སྡུག་པོ་ར་འཕྲོད་ན་ཨོ་གཞན་སུ་མ་ཟེར་ལས་སླ་པོ་མི་འདུག་ཟེར་ད་གོ་རེད། དེ་རེད་མ་གཏོགས་ཡིན་མ་རེད་ཡིན་མ་རེད་དྲན་འགྲོ་རེད། སྡུག་པོ་ཞིག་བཏང་གི་ད། ཡ་ད་དེ་ཡིན་ད། འདུག་ཟེར་སྡུག་པོ་བཏང་ཟེར་སོང་པ་ལ། རྣམ་པ་ཚོས་ཨང་རྩིས་འདི་བྱེད་པ་རེད་ད། ཨང་རྩིས་རྩིས་རྒྱག་པ་རེད་ད། རྩིས་རྒྱག་རྩིས་རྒྱག་དེ་རེད་པ། ད་ཡང་ད་ང་ཨང་རྩིས་སྐྱོ་པོ་ཡོད་ཟེར་དགོངས་པ་བཞེས་མི་དགོས། རེད་པ། ད་སྡོམ་རྩིས་འཐེན་རྩིས་ད་མཁྱེན་གྱི་རེད་པ། སྡོམ་རྩིས་འཐེན་རྩིས་དེའི་ནང་ནས་ཨང་ཀི་ལྔ་ལས་ཉུང་བ་ཡིན་ན་འཐེན་གྱི་རེད་པ། རེད་བ། ཨང་ཀི་ལྔ་དེ་ཉུང་བ་དེ་ཡང་སྡོམ་རྩིས་འཐེན་རྩིས་གཅིག་གོ། སྒྱུར་རྩིས་དང་དེ་ག་ཚོད་རེད། བགོད་རྩིས་མོ་བ་བྱས། འདི་ཚོ་ཡ་ད་ཡིན་ད། ད་དེ་ངས་མ་ཞུས་པའི་སྐབས་ལ་ཅིག་ཁ་ནས་མ་གསུངས་པ་བྱས། ཨ་ནི་ཅིག་བློ་ཐོག་ནས་འདུག་བཞིན་རྩིས་སྐྱོན་ན། རྩིས་སྐྱོན་ན་ཅིག་ཚང་མར་ངག་ཐོག་ད་བློ་ཐོག་ནས་བཟོ་རོགས། འདི་སྐྱོན་ན་མཇུག་དེ་ལ་ད་ལན་ག་རེ་བཟོ་ཨ་ནི་ལན་ནི་གསུང་རོགས་གནང་། རེད་སོང་ན་སོ། ད་མི་ད། གཉིས་སྒང་ལ་གསུམ་བསྡོམས། ཡང་བསྐྱར་གཉིས་བསྡོམས། ཡང་བསྐྱར་གཅིག་བསྡོམས། ཡང་བསྐྱར་གཉིས་བསྡོམས། ད་དེ་ནས་གཅིག་འཐེན། ཡང་བསྐྱར་གཉིས་འཐེན། ཡང་བསྐྱར་དེ་ལ་གསུམ་བསྡོམས། ག་ཚོད་རེད་སོང་། འདི་ཡག་པོ་འདུག་ད། ཨང་རྩིས་ཡག་པོ་འདུག་ད། ལགས་སོ་ལགས་སོ། འགྲིག་ཤག་འགྲིག་ཤག་འགྲིག་ཤག་ཨང་རྩིས་ཡག་པོ་འདུག་ད་ངས་ཡང་བསྐྱར་ཞུ་གི་ཡིན་ད། གཅིག་པ་གཅིག་རྐྱང་ཡིན་ད། གཅིག་པ་གཅིག་རྐྱང་། ངས་མཐའ་མ་དེ་ལན་ག་རེ་ཞུས་པའི་སྐབས་ལ་ནི་ལན་འདི་གནང་རོགས། དེར་མ་གཞན་ཚང་མ་ལོ་གཅིག་ཐུགས་ཐོག་གནང་དགོས་ཡོད་རེད། ཡིན་ད། གཉིས་སྒང་ལ་གསུམ་བསྡོམས། གསུམ་སྒང་ལ་བཞི་བསྡོམས། བཞི་སྒང་ལ་གཉིས་བསྡོམས། གཉིས་སྒང་ལ་གསུམ་བསྡོམས། གསུམ་སྒང་ལ་གཉིས་བསྡོམས། གཉིས་སྒང་ལ། ད་སྐད་རྒྱག་ཡོད་མ་རེད་ད། མི་ཚང་མ་ཉན་དགོས་རེད། སོ་སོ་རྩིས་རྒྱག་མ་ཐུབ་ན་མི་གཞན་པ་ཉན་བཅུག་རེད་ད། མི་གཞན་པ་རྩིས་རྒྱག་བཅུག་དགོས་ནི་ཡིན་ད། གཉིས་སྒང་ལ་གསུམ་བསྡོམས། གསུམ་སྒང་ལ་གཉིས་བསྡོམས། གཉིས་སྒང་ལ་གཉིས་བསྡོམས། གཉིས་སྒང་ལ་ཡང་བསྐྱར་གསུམ་བསྡོམས། གསུམ་ནས་གཉིས་འཐེན། གཉིས་ནས་གཅིག་འཐེན། ཡང་བསྐྱར་གསུམ་བསྡོམས། ཨ་ནི་གཉིས་བསྡོམས། གཅིག་བསྡོམས། གཉིས་འཐེན། ལན་ག་རེ། མ་རེད། ལ་མ་རེད། ལ་མ་རེད། མ་རེད། ལ་ད་དེ་སི་ཡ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 ། ངས་དང་པོ་མ་བཀའ་འདྲི་ཞུས་པའི་སྐབས་ལ་ཁྱེད་ཚོ་ལན་ཏག་ཏག་རྒྱག་འདུག་བ། གཉིས་པ་ལན་རྒྱབ་ཐུབ་མ་སོང་། རྒྱུ་མཚན་ག་རེ། མགྱོགས་དྲགས་འདུག་རེད་བ། ངས་བཤད་དེ་ཏོག་ཙམ་མགྱོགས་དྲགས་རེད་བ། མགྱོགས་དྲགས་རེད་བ། ད་དེ་སི་ཡ། ངས་དེ་ཞུ་མགྱོགས་པོ་མ་རེད་བ། ངས་ད་ལྟ་བཤད་དེ་སྐར་ཆ་ག་ཚོད། སེ་ཀན་ག་ཚོད་འགོར་སོང་། སེ་ཀན་7་8་9་ཅིག་འགོར་སོང་། སེ་ཀན་8་9་ཅིག་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ན་ཨང་ཀི་དེ་ངས་ཨང་ཀི་དྲུག་དྲུག་བདུན་ཅིག་མ་གཏོགས་ལབ་མ་སོང་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་དེ་སེ་དེ་ཚུད་ཚུད་སེ་ཡ། སེ་མགོ་ཏོག་རོ། སེ་མགོ་ཏོག་སོང་ཨ། སེ་མགོ་ཏོག་ཚུད་ཚུད་ག་ཚོད་ག་ཚོད་རེད། སྐར་ཆ་གཅིག་སེ་ཀན་གཅིག་དུམ་བུ་13་བཏང་ནས། དུམ་བུ་13་བཏང་པ་གཅིག་ལ་དེ་འདྲ་ཞིག་དུས་ཚོད་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། དུས་ཚོད་ཐུང་ཐུང་འདིའི་ནང་ལོགས་ལ། དུས་ཚོད་ཐུང་ཐུང་འདི་དུམ་བུ་65་ལ་བཏང་། 65་ལ་བཏང་། དེ་འདྲའི་65་ལ་ཆ་བཞག་པའི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ། དེ་འདྲའི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ། བརྗོད་བྱ་མི་འདྲ་བ་173་སྒོམ་གྱི་ཡོད་རེད། གོ་རིམ་མ་འཆུག་པ་ཞིག་སྒོམ་གྱི་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ལྟས་སྐུ་བ་ད་ང་ད་མི་རྟག་པ་སྒོམ་པའི་སྐབས་ཡིན་ད་ཟེར་ཡས་ཡོད་མ་རེད། དུས་ཚོད་ཐུང་ཐུང་དེ་དེ་འདྲའི་གི་དུས་ཚོད་དེ་དེ་རེད་བ། ད་དེ་སྐར་ཆ་འདི་དེ་དུས་ཚོད་དེ་སེ་མགོ་ཏོག་པའི་དུས་ཚོད་དེ་65་ལ་ཆད། 65་ལ་ཆད་བཞག་པའི་གི་ཆ་གཅིག་གི་ནང་ལོགས་ལ་བརྗོད་བྱ་མི་འདྲ་བ་173་སྒོམ་ཚར་དགོས་ཀྱི་ཡོད་རེད། དེ་སྤུས་དག་པོ་སྒོམ་དགོས་ཡོད་རེད། ད་དེ་ལ་ག་རེ་ཟེར་ན། ད་བད་ཁོ་ན་ཨ་ལས་དང་པོ་འདི་ཚོ་བརྗོད་བྱ་རེད། འདིའི་ནང་ལ་བརྗོད་བྱ་ལས་སླ་པོ་དེ་འདྲ་མ་རེད། ཨང་ཀི་གཉིས་གསུམ་དེ་འདྲ་མ་རེད། སྟོང་པ་ཉིད་དང་དེ་འདྲ་ཤ་སྟག་རེད། དེ་གོ་རིམ་མ་འཆུག་པ་ཞིག་སྒོམ་དགོས་ཡོད་རེད། ཨ་ནི་ག་ཚོད་ག་ཚོད་ཁག་པོ་ཡོད་རེད། ད་དེ་སྦྱོང་བརྡར་གནང་དགོས་ཡོད་རེད། བྱང་ཆུབ་སེམས་བསྐྱེད་ཚུལ་འདི་ཚོ་སྒོམ་དགོས་ཡོད་རེད། འདི་ཚོ་སྦྱང་དགོས། འདི་ཚོ་སྦྱངས་ན་ཨ་ནི་སེམས་ཀྱི་ནུས་པ་ཤུགས་འཕེལ་འགྲོ་གི་ཡོད་རེད། སེམས་ཀྱི་ནུས་པ་ཤེས་རབ་ཀྱི་ནུས་པ་ཤེས་རབ་འཕེལ་འགྲོ་གི་ཡོད་རེད། ཨ་ནི་བྱང་ཆུབ་སེམས་ཀྱི་མཐུ་དེ་ཆེན་པོ་ཆགས་ཡོང་དུས་ཙམ་པ་ལ་ཤེས་རབ་ཀྱི་ནུས་པ་དེ་ཚོ་སྦྱངས་ནས་སྦྱོང་བརྡར་བྱས་ནས་སེམས་ཅན་གྱི་དོན་དག་སྦྱང་གི་ཡོད་རེད། སྦྱོང་བརྡར་བྱས་ནས་དཔེར་ན་དེ་རིང་ངུ་དུ་བ། དཔེར་ན་མང་ཆེ་ད་དེ་ཨ་མའི་ནང་ལ་ཡོང་གི་འདུག་བ། མང་ཆེ་ཨ་མ་དང་པཱ་ལགས་གཉིས་ནང་ལ། ཨ་མའི་ནང་ལ་ཡོང་གི་འདུག་བ། ཨ་མ་ངོ་མ་སློབ་གྲྭ་ཡོད་པའི་སྐབས་ལ་དཔེ་ཁོ་རང་ཚན་རིག་སྐྱོ་པོ་ཞིག་ཡིན་ཟེར་མཁན་དེ་ཚོ། ཚན་རིག་རྩ་བ་ཉིད་ནས་རྒྱུགས་འཕྲོད་མེད་ཟེར་མཁན་དེ་རྗེས་མ་སོ་སོའི་སྤུ་གུ་རེ་སྐྱེས། སྤུ་གུ་ཨ་ནི་སློབ་གྲྭ་འགྲོ། སྤུ་གུ་སློབ་གྲྭ་སྤུ་གུ་བསླབ་དགོས་རེད་བ། སྤུ་གུ་བསླབ་དུས་སྤུ་གུ་ཚན་རིག་བསླབ་དགོས་རེད་བ། ཨ་ནི་ཨ་མས་ཚན་རིག་སྦྱང་གི་འདུག་བ། ཨ་མས་ཚན་རིག་སྦྱང་། ཨ་མས་ཚན་རིག་ཡག་ཐག་ཆོད་ཤེས་ཀྱི་འདུག་བ། དཔེ་ཡག་པོ་ཆགས་ཀྱི་འདུག་བ། རེད་བ། དེ་ག་རེ་བྱས་ནས་ཨ་མས་ག་རེ་བྱས་སྦྱང་གི་ཡོད་རེད། མི་གཞན་པ་ག་རེ་བྱས་སྦྱང་གི་ཡོད་མ་རེད། ཨ་མས་སྦྱང་བ་སྤུ་གུ་ལ་བརྩེ་བ་དེ་རེད་བ། སོང་ཙང་བྱང་ཆུབ་སེམས་དཔའ་སེམས་ཅན་ལ་བརྩེ་བའི་རྐྱེན་གྱིས། སེམས་ཅན་ལ་བརྩེ་བ་དེ་གི་དབང་གིས་ཨ་ནི་ག་ཚོད་རེད། ད་ལྟ་འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ཞུ་གི་འགྲོ་སོང་བ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དྲི་ཟ་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ཟེར་བྱང་ཆུབ་སེམས་དཔའ་རེད་བ། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། ལམ་ཤེས་པ། ད་ལམ་ཆ་ཚང་ཤེས་དགོས་འདུག་བ། ལམ་ཆ་ཚང་ད་ལམ་ཆ་ཚང་སྤུས་དག་པོ་ཞིབ་ཚགས་པོ་འདུག་བལྟས་པ་དང་མིག་དེ་བསམ་བློ་ག་རེ་ག་རེ་འཁོར་གྱི་ཡོད་མེད་དེ་སྐྱབས་མགོན་ཞིག་དེ་འདྲ་ཡོད་རེད་ད། རྒྱལ་བ་རིན་པོ་ཆེ་བས་ཁོ་རང་ནས་སྔོན་མ་སྐབས་གཅིག་ལ་དེ་གསུང་སྒྱུར་ཅིག་ག་ཟེར་ད་ནི་ཇ་པ་ནི་གསུང་སྒྱུར་ཅིག་མ་ཡོད། ཨ་ནི་གསུང་སྒྱུར་ང་ཕ་གི་ཡོད། སྐྱབས་མགོན་རིན་པོ་ཆེ་དེ་སྐྱབས་མགོན་རིན་པོ་ཆེ་མ་ཅིག་བཀའ་ཞིག་གནང་སྟེ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཙམ་པ་ལ་བཀའ་འདི་གནང་ཡས་དེ་གི་རྒྱབ་ཀྱི་རྒྱབ་ལྗོངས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 ་དེ་ག་ཚང་མ་མ་ཐེ་ཚར་རེད། ད་ང་ཚོའི་མིག་གིས་ཧ་གོ་གི་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་གནང་དུས་བས་ཁོ་རང་ནས་ཅིག་འདི་གི་རྒྱབ་ད་ག་རེད་མ་རེད། རྒྱབ་ད་ག་རེད་ལན་རྒྱབ་བསྡད་འདུག་ལན་རྒྱབ་དུས་ངས་ལན་མ་རྒྱབ་ཟེར་སྐྱབས་མགོན་རྒྱབ་སྐོར་ར་གསུམ་བཞི་ལྔ་དྲུག་མ་རྒྱབ་ཟིན་ས་རེད། འོ་དེ་འདྲས་ཅིག་ཐུགས་རྗེ་ཟབ་པོ་ཡོད་རེད་བ། སོ་བྱང་ཆུབ་སེམས་སྐྱེས་ཚར་དུས་ཨ་ནི་སེམས་ཅན་སེམས་ཅན་ལ་བརྩེ་བ་དེ་སླེབས་ཀྱི་ཡོད་རེད། སེམས་ཅན་གཅིག་གཉིས་མ་རེད། སེམས་ཅན་གྲངས་ལས་འདས་པ་ཅིག་ལ་བརྩེ་བ་སླེབས་ཀྱི་ཡོད་རེད། སེམས་ཅན་གྲངས་ལས་ཨ་ནི་འགྲོ་ལ་ཕན་པར་བཞེད་རྣམས་ལམ་ཤེས་ཉིད་ཀྱིས། འགྲོ་བ་རྣམས་ལ་ཕན་པ་རང་རང་གི་ལམ་དེ་བསྟན་དགོས་ཀྱི་ཡོད་རེད། ད་རང་རང་ལམ་དེ་བསྟན་པ་ལ་ལམ་པོ་ཞེ་པོ་ཞིག་ཤེས། དུས་ཚོད་ཐུང་ཐུང་ཞིག་ནང་ལ་བར་དུ་རྒྱ་ཆེན་པོ་ཤེས་ཐུབ་ཡ་དེ་འདྲའི་ཏིང་ངེ་འཛིན་གྱི་ནུས་པ་དང་ཨ་ནི་དེ་རེད། ཤེས་རབ་ཀྱི་ནུས་པ་རེད། འོ་ད་ཤེས་རབ་རྒྱ་ཆེ་བ། ཤེས་རབ་ཟབ་པ། མྱུར་བ། གསལ་བ་བྱས་ནས་འོ་དེ་འདྲ་སྒྲུབ་དགོས་ཀྱི་ཡོད་རེད། ཤེས་རབ་ཟབ་པ་ཆེད་དུ་གཉེར་སྒྲུབ་དགོས་ཀྱི་ཡོད་རེད། སོང་ཙང་ངས་ག་འདྲ་ཐོན་འདི་ག་འདྲ་ཐོན་སོང་ན། ལ། ཨེ་ཕི་ཤན་སི་འདྲ་ཞིག་ཡོད་རེད་བ། ད་ཨེ་ཕི་ཤན་སི་ག་ཅིག་འདྲ་ཞིག་ཡོད་རེད། ཤེས་རབ་ཁ་འདི་ག་རེ་བྱས་འདི་ག་འདྲ་ཞིག་རེད་འདི་ད། ལ། འོ་ཡེ། ཨོ། ལས་ཀ་ཞིབ་ཚགས་པོ་བྱེད་དགོས་རེད། རེད་པ། ལས་ཀ་ཞིབ་ཚགས་པོ་བྱེད་དགོས་རེད། ཨོ་ད་འདི་རེད། ཨོ་འདི་ཡིན་ད། ད་འགྲིག་ཤག་ད་བྱས་ནས་ཁ་སང་ང་ཚོའི་འཕྲོས་ས་འདི་ཨོ་དེ་འདི་ནས་འཕྲོས་རེད་ད། ཁ་སང་ང་ཚོ་འཕྲོ་ག་པར་སླེབས་སོང་ཟེར་ད། ཁ་ཤས་ཀྱིས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་སླེབས་སོང་ཟེར། ཁ་ཤས་ཀྱིས་མི་རྟག་པ་ལ་སླེབས་སོང་ལབ་རེད། ཁ་ཤས་ཀྱིས་མི་རྟག་པ་ཕྲ་མོ་སླེབས་སོང་ལབ་རེད། རེད་ཟེར། འདི་གསུམ་ནང་ག་འདི་ཞིབ་ཕྲ་བ་འདུག་ཞིབ་ཚགས་འདུག་ཨོ་འཇུ་ཁ་སང་དེ་མི་རྟག་ཕྲ་མོའི་སྒང་ལ་བཞག་སོང་ཟེར་ཞིབ་ཚགས་པོ་འདུག་བ། ཨོ་ང་ཚོས་ལས་ཀ་ག་རེ་བྱས་ན་ཞིབ་ཚགས་པོ་བྱས་ཅིག་བྱེད་དགོས་རེད། ཁ་སང་བྱང་ཆུབ་སེམས་དཔའི་གི་ཁྱད་ཆོས་ཡོད་ནི་མེད་ནི་གཅིག་འོ་འདི་རེད། ལས་ཀ་ཞིབ་ཚགས་པོ་བྱས་ཏེ། སྐྱབས་མགོན་རིན་པོ་ཆེ་ཐུགས་ཞིབ་ཚགས་པ་དང་ཧ་ལས་པ་ཡོད་རེད་ད། དཔེ་ཡིད་མ་ཆེས་ཡོད་རེད། སྐྱབས་མགོན་རིན་པོ་ཆེ་དཔེ་ཁོ་རང་ནས་དཔེ་ད་མི་སྟོང་ཕྲག་དེ་འདྲའི་ཚོགས་ཁང་གི་ལ་འདུག་བྱས་ནས་ཅིང་འདུག་ཟིན་འདུག་ཟིན་ཧ་ལམ་མི་ཚང་མ་བཟི་ས་རེད། དངོས་གནས་རེད་ད། ངས་ད་ག་ཤེས་ཀྱི་ཡོད་མ་རེད། ར་འདུག་ཟིན་ཙམ་པ་ལ་མི་གཅིག་དང་གཉིས་ཆ་ཚང་སོང་ཡོད་རེད། ད་དེ་ཚོ་འདིར་སྐུ་སྐྱེ་མང་པོས་ཀྱི་སྐུ་ལས་སྐྱོན་རྒྱུ་འདི་རེད་བ། སྐུ་སྐྱེ་མང་པོས་སྦྱོང་བརྡར་གནང་ནས། སྦྱོང་བརྡར་གནང་ཞེ་པོ་ཅིག་ཡོད་རེད་པ། ཐུགས་ཞིབ་ཚགས་པོ་ཧ་ལས་པ་རེད་པ། འདུག་ཟེར་ནས་ཧ་ལམ་ཧ་ལམ་བཟི་ཡོད་རེད། བཟི་ས་རེད་ད། ཡིད་མ་ཆེས་ཡོད་རེད་ད། དེ་ཚོ་སྐུ་སྐྱེ་མང་པོས་འདི་རེད། ཐུགས་ཀྱི་སྨོན་ལམ། ཐུགས་ཀྱི་སྨོན་ལམ་ག་ནི་སྐུ་ལས་སྐྱོན་བཞག་པའི་འདི་རེད་བ་ད། སྒོམ་བཞག་པའི་གི། ཨོ་དེ་འདྲ་བྱས་ད་སུ་ང་རང་ཚོ་ད་ལྟ་ཁ་སང་འཕྲོས་འདི་རེད། མི་རྟག་པ་ཕྲ་མོ་འདི་རེད། མི་རྟག་པ་ཕྲ་མོ་ད་འདུག་ཟེར་བ། འདུས་བྱས་ཐམས་ཅད་མི་རྟག་པ་ཟེར། ད་མི་རྟག་པ་དང་མི་རྟག་པ་ཕྲ་མོ་དང་རགས་པ་གཉིས་བྱས། ད་མི་རྟག་པ་རགས་པ་དེ་སྒོམ་དགོས་ཡོད་རེད། ཡིན་གཅིག་མིན་གཅིག་སྒོམ་དགོས་ཡོད་རེད། མི་རྟག་པ་རགས་པ་ལ་ནི་སྣང་ཆུང་བཏང་ཡ་མ་རེད། མི་རྟག་པ་རགས་པ་དེ་སྒོམ་ཡོང་དུས་ཨ་ནི་མི་རྟག་པ་ཕྲ་མོ་སྒོམ་ཡ་ལ་ཡ་དེ་འགུལ་སྐྱོད་ཐེབས་ཀྱི་རེད་བ། མི་རྟག་པ་རགས་པ་དེ་གིས་ཨ་ནི་སེམས་ལ་དངངས་སྐྲག་སྐྱེ་ཡོང་གི་རེད། འོ་ད་བད་ཁོ་རང་ནས་ཅིག་དུས་ཚོད་འཕྲོ་བརླག་བཏང་ཡ་མི་འདུག་ཨ། ད་ང་རང་ཚོ་ག་ཚོད་རེད། སྤྱིར་བཏང་བྱས་པ་ན་ག་ཚོད་རེད། བསམ་བློ་སྔོན་ལ་བསམ་བློ་ག་ཚོད་རེད། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན་ས་རེད། ཨ་ནི་བསམ་བློ་རྗེས་ལ་འཁོར་ན་གླེན་པ་ཡིན་ལ་རོ། ད་ང་རང་ཚོ་བད་ཁོ་རང་ནས་ཨ་ལས་བད་ལོ་ཆུང་ཆུང་སྐབས་ལ་བད་ཁོ་བསམ་བློ་འཁོར་རོགས་བྱེད་ཀྱི་ཡོད་མ་རེད། ད་དེ་ནས་དེ། ད་ལོ་ཡར་སླེབས་ཡོང་དུས་ལོ་བད་ཁོ་ད་40ལ་འཁོར་མི་ཡོང་། མང་ཤོས་འཁོར་གི་མ་རེད། 40འཁོར་གི་མ་རེད། 40ཚོད་སྣང་བ་དག་དེ་ཡོད་རེད་ད། 40 50ཨ་ནི་ག་རོ་བྱས་ནས་ན་ཚ་ཅིག་ཡོང་བ་འདྲ་བོ་དེ་འདྲས་དང་རྐྱེན་ངན་གོད་ཆག་ཤུགས་ཆེན་པོ་བྱུང་བ་འདྲ་བོ་དེ་འདྲའི་སྐབས་ལ་བྱས་ནི་ཁ་ཤས་ལོ་40འཁོར་རེད། ཁ་ཤས་ལོ་50འཁོར་རེད། ཁ་ཤས་ལོ་60 ཁ་ཤས་ལོ་70དེ་འདྲ་ཞིག་ད་ག་འདྲ་ཡིན་སོ་སོ་གི་དེ་རེད་བ། ཁམས་དང་མོས་པ་དང་སྐྱེ་བ་སྔོན་མའི་བག་ཆགས་དང་ཚེ་འདི་ག་ནི་ཅིག་ག་ཚོད་རེད། དེ་ད་འཁོར་དེ་འཁོར་ལ་ཁྱད་པར་ཞེ་པོ་འདུག་བ། ཆོས་གྲོགས་བཟང་ངན། ཆོས་གྲོགས་ཡག་པོ་དེ་འཕྲད་པ་ནི་ལོ་ཆུང་ཆུང་སྐབས་ནས་ཡག་པོ་ཞིག་ཆགས་འདུག་བ། དཔེ་ཡག་པོ་ཆགས་འདུག་བ། རོགས་པ་ཡག་པོ་དེ་འཕྲད་པ་ན་ཕ་མ་དཔེ་ཡག་པོ་ཡོད་པ་ཡིན་ན་ཕ་མས་སྤུ་གུ་ལོ་ཆུང་ཆུང་སྐབས་ནས་སོབ་ཏུ་བཟོས་ནས་དཔེ་བསོད་ནམས་ཆེན་པོ་རེད་བ་སྤུ་གུ་དེ་ཚོ། དེ་རེད་མ་གཏོགས་དཔེར་ན་ད་ལྟ་དེ་བུ་མོ་ཆུང་ཆུང་དེ། འོ་ད་ངས་བསྡད་དེ། ཀ་ངས་བསྡད་དེ། ཉིམ་དེ། ཨོ་སོང་ཙང་། དཔེར་ན་ད་ལྟ་ཆུང་ཆུང་དེ་དཔེ་བསོད་ནམས་ཆེན་པོ་རེད་བ། བསོད་ནམས་ཆེན་པོ། ད་ངས་གཤིས་ཀ་འདུག་མོའི་གཤིས་ཀ་འདུག་བསམ་པ་དཔེ་རིག་པ་སྤྱང་པོ་ཡོད་རེད། ཧ་ལས་པ་ཡག་པོ་ཡོད་རེད། རིག་པ་སྤྱང་པོ་ཡོད་རེད། ད་བག་ཆགས་ག་བ་བཏང་མ་བཏང་ཟེར་ཁོར་ཡུག་ག་རེ་སྤྲད་མ་སྤྲད་100%་འདི་རེད་ད། སོང་ཙང་མོ་རང་འདི་ཨ་མ་ད་ལྟ་འདི་པི་ལི་ཅན་ཤོན་འདི་མོ་རང་གི་བར་དུ་ད་མོ་རང་འདི་རེད་ད། When was first we met? 2015. ལོ་2000་ད་ལོ་10་འགྲོ་འདུག་བ། ལོ་10་འགྲོ་སོང་ད་དེ་ནས་ཤ་མོ་རང་ཆོས་ལ་འདི་ཡོད་རེད། སྐྱེ་བ་སྔོན་མའི་བག་ཆགས་རོ་ཞིག་ཡོད་རེད། སྐྱེ་བ་བག་ཆགས་དཔེ་ཡོད་རེད། ད་དེ་འདྲ་ཞིག་ནི་འོ་དེ་འདྲ་བྱས་བྱས་བག་ཆགས་དཔེ་བཟང་པོ་བྱས། ཆོས་ཁོ་རང་མ་སོང་གོ་ཡོད་མི་ངན་ཆོས་ག་རེ་བྱས་ནས་གང་དུ་ཆོས་དང་འབྲེལ་དེ་ངན་ཆོས་ཡོད་རེད། དེ་ནས་ད་བུ་མོ་དེ་ལམ་ཁ་དེ་ཁྲིད་ཡོད་རེད་བ། བསོད་ནམས་ཆེན་པོ་རེད་བ། ཨ་ནི་མོ་རང་བག་ཆགས་བཟང་པོ་ཡོད་རེད། བག་ཆགས་བཟང་པོ་ཡོད་པ་དེ་ད་དེ་ད་ལྟ་ཨ་མའི་གི་ལམ་ཁ་ཁྲིད་འདུག་བ། ད་བག་ཆགས་བཟང་པོ་ཡོད་དེ་བ་དེ་ལམ་ཁ་འཁྱོག་ན་ད་ཞུ་འཁྱོག་ཡོད་འདུག་བ། དཔེར་ན་གྲི་ནང་བཞིན་རེད་བ། གྲི་དེ་བས་ཁོ་རང་ནི་ཚེ་གཏུབ་ཡས་བེད་སྤྱོད་བཏང་ཡོད་འདུག་བ། གྲི་དེ་བས་མི་བསད་བེད་སྤྱོད་བཏང་འདུག་བ། གྲི་ཁོ་རང་མེད་ན་ལུག་བས་ཁོ་རང་ནི་བཙུགས་བསྡད་བསྡད་རེད་བ། ད་ཚེ་གཏུབ་ཡས་གཏུབ་ཐུབ་མི་འདུག་མི་བསད་ཐུབ་མ་རེད། ཚེ་གཏུབ་ཐུབ་མ་རེད། འོ་དེ་ནང་བཞིན་བྱས་ནས་ནུས་པ་ཡོད་བསྡད་པ་དེ་ག་རེ་བྱས་མེད་ཟེར་དེ་ང་རང་ཚོ་འདིར་བཞག་དེ་བག་ཆགས་འདི་བྱུང་བ་དེ་ད་འདི་ལ་ཨ་ནི་སོ་སོ་ཁོར་ཡུག་བཟང་པོ་ཁྲིད་པ་རྩེ་རེ་རེད། ད་ཚེ་འདི་ལ་ཚེ་འདི་ལ་ང་རང་ཚོ་བག་ཆགས་སད་ཡ་དུས་ཚོད་ལོག་ལོག་ལོག་ལ་བག་ཆགས་སད་ཡོད་རེད། ད་སོ་སོའི་གི་བག་ཆགས་ཤུགས་ཆེ་ཆུང་དང་རེད་བ། སྐྱེ་བ་སྔོན་མའི་ལས་བཟང་ངན་དེ་དེ་འདྲའི་མང་པོ་ཞིག་གི་རྐྱེན་གྱིས་ད་དེ་འདྲ་ཞིག་ང་རང་ཚོ་ད་ག་ད་སྒོམ་དགོས། ཚེ་འདི་ལ་ཨུ་ཚུགས་ཅན་ཞིག་སྒོམ་དགོས། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ནས་ད་འདི་ལ་བསམ་བློ་བཏང་མང་པོ་འདུག་བ། དཔེ་འདྲ་ཞིག་ང་རང་ཚོ་ཅིག་ག་ཚོད་རྐྱེན་ངན་གོད་ཆག་སུ་ལ་ཡོང་སྲིད་རེད་བ། རྐྱེན་ངན་གོད་ཆག་སུ་ལ་ཡོང་གི་རེད། ཨ་ནི་མི་ཁ་ཤས་རྐྱེན་ངན་གོད་ཆག་ཆུང་ཆུང་ཅིག་བྱུང་བ་ཡིན་ནའི་ཁྲ་མ་འདྲ་བ་བྱུང་བ་ཡིན་ནའི་སེམས་དངངས་སྐྲག་སྐྱེ་འགྲོ་དེ་ནི་གོ་འདུག་བ། ད་དེ་རིགས་དེ་ངས་ནམ་རྒྱུན་འདི་ལབ་ཀྱི་ཡོད། དེ་འདྲའི་གི་གཤིས་ཀ་བརྗོད་པ་ཡིན་ན་ད་ཉི་མ་རེ་རེ་བཞིན་འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་ལྟུང་བ་བསམ་བཏང་དགོས་རེད། དེ་སྐྱོར་སྐྱོར་ནས་དོན་དག་བསམ་བློ་བཏང་པ་ནས་མིའི་བསམ་བློ་འདི་ཁོག་པ་འདི་རྒྱ་ཆེ་རུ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 ་ཆགས་འགྲོ་རེད། རྗེས་མ་གནས་ཚུལ་ཛ་དྲག་པོ་གནས་ཚུལ་སྡུག་ཅག་གནས་ཚུལ་ཆེན་པོ་ཞེ་པོ་དེ་འདྲའི་ཁྲ་མ་འདྲ་ཆེན་པོ་ཞེ་པོ་དེ་བྱུང་བའི་སྐབས་ལ་ཨ་ནི་བད་ཁོ་རང་ཧོན་འཐོར་ནས་བད་ཁོ་དྲན་པ་འཐོར་འགྲོ་རུ་དེ་འདྲ་དང་སྡུག་ཅག་ཞིག་ཡོང་གི་ཡོད་མ་རེད། དེ་ཡོང་གི་ཡོད་མ་རེད། དངངས་སྐྲག་དེ་ཡོང་གི་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཨ་ནི་འདི་རྒྱུན་གཏན་ནས་སྒོམ་དགོས་པ་དེ་གལ་ཆེན་པོ་རེད་འདུག་དཔེར་ན་ང་རང་ཚོ་རོ་དཔེར་ན་ང་འདྲ་བོ་ཆ་བཞག་ན་ཅིག་ངའི་ཆུང་ཆུང་སྐབས་ལ་ཡིན་པ་ན་ད་ང་རང་ཚོ་ལོ་ལྟོས་ས་ཡིན་ན་མིན་ན་ཨ་མ་དེ་ཆགས་ཀྱི་ཡོད་རེད། ཨ་མ་ལོ་5་ལ་གྲོངས་འགྲོ་རེད། ད་དེ་ནས་ཨ་ནི་དེ་ནས་ལོ་6་7 8 9 10 ལོ་ལྟོས་ས་ཡིན་ན་མིན་ན་དེ་སོ་སོའི་པཱ་ལགས་དེ་རེད། ད་པཱ་ལགས་དེ་ག་ན་སྐུ་ཚེ་རིང་པོ་བཞུགས་རེད་ད། ལོ་30་གྲངས་ཀྱི་བར་དུ་བཞུགས་རེད་བ། འོ་དེ་འདྲ་བྱས་ནས་སོ་ནས་ཉི་མ་ཞིག་ད་འདུག་སེ་འགྲོ་གི་རེད་བ། འདུག་སེ་འགྲོ་གི་རེད་བ། སོ་སོ་ནས་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་སོ་ཨ་ནི་དཔེ་ཁོ་རང་ནས་དེའི་ཉི་མ་དེ་ཤར་བའི་སྐབས་ལ་ཨ་ནི་དཔེ་ང་ཚོས་མཐོང་གི་འདུག་བ། ཨ་ནི་ཁ་ལག་ཟ་མ་ཐུབ། ཨ་ནི་མི་ཁ་ཤས་ད་མགྱོགས་མགྱོགས་གྲོངས་འགྲོ་འདུག་བ། གཅིག་གི་རྗེས་ལ་གཅིག་གྲོངས་འགྲོ་འདུག་བ། འོ་དེ་ཚོ་ག་རེ་ལབ་ཀྱི་ཡིན་ན། ཅིག་དང་པོ་ནས་གྲ་སྒྲིག་མེད་རེད་བ། དང་པོ་ནས་གྲ་སྒྲིག་མེད་རེད། སོ་ང་རང་ཚོ་དང་པོ་གྲ་སྒྲིག་བྱེད་དགོས་འདུག་ཨ་ནི་ད་དེ། ཅིག་གྲོངས་དང་གྲོངས་པ་རེད། ཚང་མ་གྲོངས་དགོས་ཡོད་རེད་དེ། ཡིན་ན་ཡང་གྲོངས་མ་གྲོངས་དངངས་སྐྲག་ཞེ་པོ་ཅིག་སྐྱེས་ནས་ཕུ་སུ་པ་ཕུ་སུ་ལྡོག་ནས་དངངས་སྐྲག་སྐྱེས་ནས་པ་སེམས་ལ་ལྗིད་ཏིག་ཏིག་བྱས་ནས་ཉལ་ནས་པ་ལྗིད་ཏིག་ཏིག་ཡར་ལངས་ནས་ལྗིད་ཏིག་ཏིག་ཁ་ལག་ཟ་ནས་ལྗིད་ཏིག་ཏིག་ཨ་ནི་པ་འགུལ་སྐྱོད་ཅིག་བྱས་ནས་ལྗིད་ཏིག་ཏིག་དེ་པ་མུན་པ་རུ་བ་ནང་བཞིན་རུ་ནས་དེ་འདྲའི་གི་ལྗིད་ཏིག་ཏིག་ད་དེ་གཅིག་སྟོན་རྡོག་རྡོག་ཕར་སྟོན་ཡོད་ན་བསམ་པ་རུ་ཞིག་དེ་འདྲའི་སྒང་ནས་འཚོ་བ་སྐྱེལ་དགོས་ཤེས་ན་དཔེ་དཀའ་ངལ་རེད་བ། དེ་འདྲ་ང་ཚོས་མཐོང་གི་འདུག་བ། དེ་འདྲ་མཐོང་ན་ཨ་ཁ་སྙིང་རྗེ་གང་གང་དྲག་བསམ་པ་རུ་ཡོང་གི་འདུག་བ། ད་དེ་འདྲའི་རིགས་འདི་ད་དེ་འདྲའི་རིགས་ཨ་ནི་ང་རང་ཚོ་ད་ཚང་མ་རེད། ང་རང་ཚང་མ་སྔ་ཕྱི་ཕྱི་མ་ལ་མིག་ཆུ་བཏང་ནས་དེ་འདྲ་བྱེད་དུས་ད་ལྟ་བར་དུ་མིག་ཆུ་དེ་བཏང་ཚར་བ་རེད། ད་མུ་མཐུད་ནས་མིག་ཆུ་བཏང་གི་ཡོད་རེད། མིག་ཆུ་བཏང་ད་བཏང་ཡག་གི་དུས་ཚོད་ཡོད་རེད། ད་དུང་ཡོད་རེད། ད་སྐྱེ་བ་ཕྱི་མ་ཡོད་རེད། ལ་རྫོགས་རྒྱུ་མེད་མཁན་ཅིག་ཡོད་རེད། དེ་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་འདུ་བྱེད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་དུས་འདུ་བྱེད་ཐམས་ཅད་མི་རྟག་པ་དུ་བསྒོམ་པ་ཡིན་ན། ཉི་མ་ཉི་མ་ཉི་མ་ད་དུང་བསྒོམ་པ་ཡིན་ན་ཨ་ནི་རྗེས་མའམ་དེ་རྐྱེན་ངན་གོད་ཆག་པ་ཁོ་རང་གི་ག་ཚོད་ད་ཤུགས་ཆེན་པོ་དེར་བྱུང་བ་ཡིན་ནའི་ཨ་ནི་སེམས་ནང་དངངས་སྐྲག་དེ་ཙམ་གྱིས་མ་ཡོང་ཅིག་ད་ལམ་སང་ཆོས་ལ་ཕར་བློ་ཕྱོགས་ཐུབ་ཡ་ཅིག་འོ་ད་སངས་རྒྱས་བཅོམ་ལྡན་འདས་ལམ་སང་ཁོ་རང་ནི་ང་ལ་ག་རེ་བྱས་ནས་བྱུང་བ་རེད། དེ་བས་མི་སྡུག་ཅག་དེ་ཚོར་ལྟ་སྟངས་ཁོ་ཚོ་བས་ཁོ་གྲ་སྒྲིག་ཐག་ཆོད་འདུག་ང་ཚོ་ཡག་པོ་བྱས་དེ་ང་ཚོ་ལ་བས་གྲ་མ་འགྲིག་ག་བྱུང་དེ་འདྲས་མ་ཡིན་པ། རེད་བ། ད་དུང་ཆོས་ལ་དད་པ་ལོག་ཡ་ཟབ་ཏུ་ཆོས་ལ་དད་པ་བས་ལྷག་པར་དུ་འཕེལ་འགྲོ་ཡ། འོ་དེ་འདྲའི་རྒྱུར་འགྲོ་ཡ་ཡོད་རེད། ད་འོ་ད་དངོས་གནས་ངས་རྒྱུན་ལྡན་ནས་འདུ་བྱེད་ཐམས་ཅད་མི་རྟག་པ་ལབ་ཀྱི་ཡོད། སངས་རྒྱས་ཀྱིས་གསུངས་པ་དེ་ངས་དྲན་གྱི་ཡོད། ད་དངོས་གནས་བདེན་པ་རེད་འདུག་བ། ད་ཉི་མ་གཅིག་ང་ལ་འཕྲད་སོང་ཨ། འོ་ང་ལ་འཕྲད་སོང་དེ་རིང་བྱུང་སོང་ཨ། ད་དངོས་གནས་བདེན་པ་རེད། སངས་རྒྱས་བཀའ་ནས་བདེན་པ་རེད་འདུག་ཨ་ཟེར་ཆོས་ལ་ལྷག་པར་དུ་ཡང་དད་པ་སྐྱེ་འགྲོ་ཡ། དེ་འདྲ་བྱུང་ན་བསོད་ནམས་ཆེན་པོ་རེད། འོ་འདི་ང་རང་ཚོ་འདུག་བྱས་ནས་རྒྱུན་ལྡན་དགོངས་པ་བཞེས་ན་ཡག་པོ་ཡོད་རེད། ད་མི་རྟག་པ་རགས་པ་དེ་བྱས། ད་མི་རྟག་པ་རགས་པ་དེ་གི་ཐོག་ནས་ད་མི་རྟག་པ་ཕྲ་མོ། ད་ ད་མི་རྟག་པ་ཕྲ་མོ་ཟེར་དེ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ་རེད། ད་ལྟ་ང་རང་ཚོ་འདུག་ཟེར་བ་ནི་དཔེར་ན་ཀ་བ་དེ་ལ་བལྟས་པ་ཡིན་ནའི་ཀ་བ་དེ་ལ་བལྟས་པ་ཡིན་ན་ཀ་བ་དེ་རྦད་ཁོ་རང་ཅིག་འགྱུར་གྱི་ཡོད་མཐོང་མཐོང་མི་འདུག་ཀ་བ་དེ་ལ་ག་འདྲ་ཞིག་མཐོང་འདུག་ཀ་བ་དེ་འགྱུར་ཐེངས་སུ་མཐོང་དེ་ལ། མཐོང་མི་འདུག་རིན་ཆེན་མཐོང་མི་འདུག་ག་འདྲ་མཐོང་འདུག་ཀ་བ་དེ། སུ་ཡི་དེ་རོ་ཞིག་འདུག་བ། པོ་རྟག་པ་ནས་མཐོང་འདུག་འོ་དེ་ང་ཚོའི་འཁྲུལ་དུ་རེད་བ། འཁྲུལ་ཡོད་རེད་བ། ང་རང་ཚོ་མིག་དེ་རགས་དྲགས་ནས་རེད་བ། ད་དོན་དངོས་པོའི་གནས་ཚུལ་ལ་བསམ་བློ་བཏང་བ་ཡིན་ན་ད་ལྟ་ཅིག་ག་སུ་རེད། ད་འདི་འདུག་བ། ཅིག་དཔེར་ན་ཨེ་ཊམ་ལབ་པ་ཡིན་ན། ད་ང་ཚོའི་གི་འདི་རེད་བ། ད་རྡུལ་ཕྲན་ཟེར་བ་རེད་བ། གཟུགས་པོ་ལུས་དང་དེ་ག་ཚང་མ་གྲུབ་བྱེད་ཀྱི་རྡུལ་ཕྲན་ཕྲ་མོ་ཨེ་ཊམ་འདྲ་བོ་ཆ་བཞག་ན། ཨེ་ཊམ་དེ་ཨེ་ཊམ་དེ་ཤུགས་ཤོག་ཨེ་ཊམ་ག་ལ་མོ་ལི་ཀུ་ལ་ཨ་ལེ་ཨེ་ཊམ་ཨེ་ཊམ་དེ་མོ་ལི་ཀུ་ལ་དང་དེ་རེད་བ། ཨེ་ཊམ་ལབ་ནི་རྡུལ་ཕྲན་བྱས། མོ་ལི་ཀུ་ལ་འདུས་རྡུལ་ཟེར་དོ། འདུས་རྡུལ་བྱས་པ། རུག་རུག་བཟོས་བཞག་པའི་གི་རྡུལ་ཕྲན་ཟེར་ཡོད་རེད་བ། རྡུལ་ཕྲན་རུག་རུག་བཟོས་བཞག་པ་དེ་ལ་འདུས་རྡུལ་བྱས་ནས་མོ་ལི་ཀུ་ལ་ཟེར་དོ། ད་དེ་ཚོ་བྱས་ན་ཁོ་ལ་དྲོད་ཡོད་རེད་བ། དྲོད། དྲོད་ཟེར་དུས་ཙམ་པ་ལ་དྲོད་ག་ཚོད་ཆེ་ཡོད་ནའི་དངོས་པོ་འདི་འགུལ་སྐྱོད་ཤུགས་ཆེ་རྒྱག་གི་འདུག་ཨ་ནི་དྲོད་ཤུགས་དེ་དངོས་པོ་འདི་འགུལ་སྐྱོད་ཤུགས་ཆུང་ཆུང་འགྲོ་དུས་ཙམ་པ་ལ་དྲོད་ཆུང་ཆུང་ཆུང་འགྲོ་གི་ཡོད་པའི་རྟགས་རེད་འདུག་བྱས་ནས་ག་ཚོད་ཅིག་གི་དྲོད་ཆེ་བཟོས་པ་ཡིན་ནའི་དངོས་པོ་འགུལ་སྐྱོད་རྒྱག་འདོད། ད་དེ་ལ་དྲོད་ཡོད་རེད་བ། ཁོ་ལ་དྲོད་ཡོད། ང་ཚོའི་ལུས་ལ་དྲོད་ཡོད་རེད། ལུས་དང་ལུས་ལ་འགུལ་སྐྱོད་ཡོད་མཐོང་མི་འདུག་བ། དྲོད་ཡོད་རེད། དྲོད་གང་དུ་ཡོད་ས་དེར་འགུལ་སྐྱོད་རྒྱབ་བསྡད་ཡོད་རེད། འགུལ་སྐྱོད་རྒྱབ་བསྡད། ད་ང་ཚོ་མིག་མཐོང་གི་ཡོད་མ་རེད་མ་གཏོགས་འགུལ་སྐྱོད་རྒྱབ་བསྡད་ཡོད་རེད། ད་དེ་ག་རེ་ཟ་ནི་ག་འདྲས་མཐོང་གི་རེད། ད་དེ་འགུལ་སྐྱོད་ཡོད་ག་འདྲས་མཐོང་རེད། ད་ཚན་རིག་པ་ཚོས་ད་ཐག་ཆོད་ཀྱི་འདུག་བ། འགུལ་སྐྱོད་རྒྱག་གི་ཡོད་རེད། ཐག་ཆོད་ཀྱི་ཡོད་རེད། ད་ང་རང་ཚོ་གིས་ག་འདྲས་ང་ཚོ་མིག་མཐོང་མི་འདུག་བ། ག་འདྲས་འདུག་ད་རྒྱུ་མཚན། རྗེས་དཔག་ཚད་མ་ཟེར་དེ་གི། རྗེས་དཔག་ཚད་མ་ཟེར་རྒྱུ་མཚན་བཀོད་དགོས་ཡ་དེ། རྒྱུ་མཚན་བཀོད། ད་རྒྱུ་མཚན་བཀོད། ད་རྒྱུ་མཚན་འདུག་བཀོད་གནང་བར་ད་མི་རྟག་པ་ཕྲ་མོ་སྒོམ་ཡ་དེ་ལ། ཅིག་མི་རྟག་པ་ཕྲ་མོ་སྒོམ་ཡ་དེ་ལ་ང་རང་ཚོས་བྱུང་སོང་བྱུང་ན་རེད་བ། ད་ལྟ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཨ་ལས་པ་དེ་ཉིད་གཅིག་པོ་ལས་པ་ཁོ་རང་ནས་ང་རང་ཚོ་མཚམས་བསྡམས་བསྡད་ཡོད་རེད། དེ་ཉིད་གཅིག་པོ་ལ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་ཉིད་གཅིག་པོ་བྱས་ནས་ཨ་ནི་ཅིག་ག་ཚོད་རེད། བདུན་ཕྲག་གཅིག་སྒོམ་རྒྱག་ཡ། ཟླ་བ་གཅིག་སྒོམ་རྒྱག་ཡ་དེ་འདྲ་ཡོད་རེད། རེད་བ། ད་ང་རང་ཚོ་ད་ཡང་དུས་ཚོད་ཅིག་དེ་འདྲ་དུས་ག་ཚོད་རེད། དུས་ཁོམ་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་གཟའ་མཇུག་གཟའ་མཇུག་སྐབས་དེ་ཡང་དེ་འདྲ་ཡོང་རེད། གཟའ་པ་སངས་གུང་སེང་ཁྱེད། གཟའ་ཟླ་བ་གུང་སེང་ཁྱེད། གཟའ་སྤེན་པ་ཉི་མ་གུང་སེང་བྱས་ནས་ཉི་མ་བཞི་ཟིན་གུང་སེང་ཡོང་གི་འདུག་བ། འོ་དེ་འདྲའི་གཟའ་མཇུག་དེ་རྒྱུན་རིང་སུ་བྱུང་བ་ཡིན་ནའི་དེ་སྐབས་ལ་ཨ་ནི་ང་མཚམས་འདི་ཡིན་ཟེར་ནས་རེད་བ། མཚམས་འདི་ནི་ཁྱབ་བསྒྲགས་གལ་ཆེ་བོ་མ་རེད་བ། སོ་སོའི་ངོ་ཤེས་པ་ད་ག་ན་ཡིན། ཅེས་གཙོ་བོ་དེ་ལག་ཐོགས་ཁ་པར་དེ་ཕར་བཀག་ཡ་དེ་རེད། ད་ལག་ཐོགས་ཁ་པར་སོ་སོའི་འབྲེལ་བ་ཡོད་དེ་གའི་ལས་ཀ་དང་འབྲེལ་བ་ཡོད་དེ་མི་སུ་ཡོད་རེད། མི་དེ་ལ་ཕར་གསལ་པོ་ལབ། ཨ་ནི་སྤྱིར་བཏང་འདི་མི་གཞན་པ་ལབ་དགོས་ཡ་མེད། ཨ་ནི་ང་རང་ང་རང་འདུག་བྱས་ནས་ཅིག་ཁ་ཁུ་སིམ་པོ་བྱས་ནས་འདུག་བྱས་ནས་བསྡད་ཡིན། ཨ་ནི་དེ་ག་ཚོད་རེད། ད་ལྟ་ཅིག་མཚམས་འགྲོ་བསྡད་ཀྱི་ཡོད་རེད་བ། སོ་སོ་ངོ་ཤེས་མ་ཟིན་ལབ། ངོ་ཤེས་མ་ཟིན་ལབ་མ་རེད། མཚམས་ག་རེ་ཞིག་བཤད་དགོས་ཡོད་མ་རེད། ཁ་པར་དེ་ཕར་སོ་སོ་འབྲེལ་བ་ཡོད་དེ་གཉེན་ཉེ་ཟེར་སོ་སེམས་ཁྲལ་བྱེད་ཀྱི་རེད་བ། ཡང་ཁོ་ཚོར་ཕར་ལན་བྱས། ང་ཁ་པར་བཏང་དགོས་ཡོད་མེད། སེམས་ཁྲལ་བྱེད་དགོས་མེད། ཛ་དྲག་བྱུང་ན་ང་ལ་ཚུར་དེ་ག་ཚོད་རེད། དེ་ད་ལྟ་ལན་ཁ་པར་དང་ལན་བཞག་ཤོག་ཟེར་བ་དེ་མ་གཏོགས་ང་ཁ་པར་ལག་པ་འཆང་མེད་ད། ཕར་དང་པོ་ལན་བྱས། ཨ་ནི་སོ་སོ་ཉི་མ་གཉིས་གསུམ་བཞི་དུས་སྟོང་པ་ག་ཚོད་ཡོད་ན་དེ་རིང་ལ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། འོ་ད་དེ་ཉིད་ཁོ་རང་སྒོམ་ཆ་གས་ནས་ཞུ་དགོས་མེད་ཡོད་རེད། སྒོམ་ནི་ཨ་ནི་སྒོམ་སྟངས་དེ་ཤེས་དགོས་རེད་བ། ད་ང་ཚོ་མ་མཚོན་ནས་འདི་ཡོད་རེད། ད་དེ་སྔོན་མ་གི་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་བཀའ་སློབ་འདི་གནང་ཡོད་རེད། རྟོགས་པ་མྱུར་དུ་སྐྱེ་ཡག་གི་ད་རྟོགས་པ་མགྱོགས་པོ་སྐྱེ་ཡག་གི་རྟོགས་པ་མགྱོགས་པོ་སྐྱེ་ཡག་གི་རེ་བ་བརྒྱབ་པ་ཡིན་ན་མི་དེ་ཨ་ནི་ཉམས་ལེན་མཚམས་བཞག་གི་རེད་བསམ་རེད། ཉམས་ལེན་མཚམས་བཞག་པའི་གི་མངོན་རྟགས་ཡིན་བསམ་རེད། ད་ཉམས་ལེན་ཁོ་རང་མཚམས་བཞག་གི་ཁ་ཐུག་རྟོགས་པ་མགྱོགས་པོ་སྐྱེ་གི་མ་རེད་བ། མ་སྐྱེ་དུས་སེམས་ཤུགས་བཞག་ནས་གཡུག་བཞག་གི་ཡོད་རེད། གཡུག་བཞག་གི་པའི་མངོན་རྟགས་ཡིན་ཟེར་ན། མངོན་རྟགས་ལབ་ན་ཝར་ནིང་ཟེར་གྱི་ཡོད་རེད་བ། དེ་ཨིན་ཌི་ཁེ་ཤན། དེ་རྟགས་མཚན་དེ་རེད། དེ་ཡིན་པ་ཙང་ང་ཚོས་རྟོགས་པ་སྐྱེ་སྙམ་རེ་བ་རྒྱབ། ཁོ་རང་ཁོ་རང་སྐྱེ་ཡོང་ནས་སྐྱེ་བའི་སྐབས་ཅིག་སྐྱེ་ཡོང་གི་རེད། རྟོགས་པ་སྐྱེ་རོགས་བྱེད་ན་ཁྲམ་དེ་དེ་འདྲ་མ་བྱེད། ད་ང་ཉི་མ་གཉིས་ཡུན་གོམས་ཡིན་གལ་བྱུང་མ་སོང་ཟེར། ཉི་མ་གཉིས་སྐྱོན་ག་རེ་ཡོང་ཡ་རེད། ང་རང་ཚོ་བདག་འཛིན་མ་རིག་པ་སྐྱེ་བ་སྐྱེ་བ་གོམས་བསྡད་ཡོད་རེད་ནི། སྐྱེ་བ་སྐྱེ་བ་འདིར་ཁ་གཏད་བཅག་གི་ཡིན་ཟེར་བ། འདིར་ཁ་གཏད་ག་བ་ཉི་མ་གཉིས་ག་བ་ཁ་གཏད་བཅག་ཐུབ་རེད། དེ་ཡིན་པ་ཡིན་ཙང་ཨ་ནི་འདུས་བྱས་ཐམས་ཅད་ད་མི་རྟག་པ་ཕྲ་མོ་ག་འདྲས་སྒོམ་དགོས་རེད་ཟེར་བ་རེད། ད་མི་རྟག་པ་ཕྲ་མོ་སྒོམ་མེད་དེ་དུས་སྒོམ་པ་ཤོད་དེ་ཕང་ཤིན་ཐེ་དགོས་རེད། ལམ་སང་ཁོ་རང་ནི་ཨོ་དེ་ཨེ་ཊམ་གོ་སུ་སྐྱོར་བ་ཨེ་ཊམ་འགུལ་སྐྱོད་རྒྱག་གི་ཡོད་རེད་བ། དེ་འདྲའི་སྒང་ལ་ཕབ་བཞག་ང་ཚོ་བློར་ཤར་གི་མ་རེད། རེད་བ། དེ་ཐོས་བྱུང་གི་རིམ་པའི་སྒང་ལ་ཤེས་ཀྱི་རེད། ཐོས་བྱུང་རིམ་པའི་སྒང་ནས་ཤེས་ཀྱི་རེད་དེ། ཐོས་བྱུང་གི་དེ་སྒྲོ་འདོགས་ཆོད་པ་ཡིན་ནའི་བསམ་བྱུང་གི་ངེས་པ་རྙེད་ཀྱི་མ་རེད། བསམ་བྱུང་ངེས་པ་མ་སྐྱེས་པ་ན་སྒོམ་ཡས་ཡོད་མ་རེད། སྒོམ་ཟེར་བསམ་བྱུང་ངེས་པ་རྙེད་བཞག་པ་དང་གོམས་འདྲིས་བྱེད་དགོས་ཡོད་རེད། གོམས་འདྲིས་བྱེད་དགོས་ཡོད་རེད། དེ་ལ་སྒོམ་ཟེར་བ། སོང་ཙང་བསམ་བྱུང་ངེས་པ་རྙེད་པ་ལ་རིམ་པ་བཞིན་འགྲོ་དགོས་ཡོད་རེད། འདི་ལམ་སང་བར་ཆོ་མེད་དང་རྟོགས་པ་མགྱོགས་པོ་སྐྱེ་ཡག་གི་རེ་བ་རེ་བརྒྱབ་པ་ཡིན་ན་ནི་ཅིག་ག་ཚོད་ད་མཇུག་ཁུངས་མ་འཁྱོལ་ཡག་གི་དེ་རེད། ད་རྟགས་མཚན། ད་མི་རྟག་པ་ཕྲ་མོར་བྱས་པ་ཡིན་ན་དཔེར་ན་ང་ཚོས་མཚོན་དུ་བྱས་པ་ཡིན་འདི་ཟེར་ཡ། དཔེར་ན་ད་ང་ཚོས་འདི་བོད་ཁ་འདི་ག་ཚོད་བོད་སྐད་ཐོག་ལ་འདི་ནང་ཆོས་ངོ་སྤྲོད་བྱས། ད་ནང་ཆོས་ངོ་སྤྲོད་ཚོར་ད་དེ་འདྲའི་ད་ལྟ་བོ་དྷི་ཙིཏྟ་རི་ཊི་རིཊ་ཟེར་ནས་ཅིག་སེམས་བསྐྱེད་ཀྱི་ཨ་ནི་ཅིག་ག་ཚོད་དམིགས་ཁྲིད། སེམས་བསྐྱེད་ཀྱི་དམིགས་ཁྲིད་ཟབ་སྦྱོང་ཉི་མ་10འི་རིང་སློབ་ཚན་དུ་ཚུད་བསྡད་དེ། ད་ང་ཚོ་ཚོ་ན་ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་ནི་ད་ང་ཚོ་དེ་གི་ག་ཚོད་མཚོན་དོན་དང་རྟེན་འབྲེལ་རབ་བྱས་བྱས་ཨ་ནི་དྲན་རྟེན་ཚོད་རབ་བྱས་ནས་བྱང་ཆུབ་ཤིང་བཙུགས་ཡིན་ད་ཟེར་ནས་མདུན་འདི་ལ་ད་ཚོགས་ཁང་མདུན་འདིར་བྱང་ཆུབ་ཤིང་བཞི་བཙུགས་པ་བྱས། ད་དེ་གས་ཡོད་མ་ཐག་ས་སྟོང་པ་ཅིག་ལ་ཨ་ནི་བྱང་ཆུབ་ཤིང་སོན་བཙུགས་རེད་བ། ད་རྗེས་མ་ལོ་10འི་རྗེས་ལ་ང་ཚོ་ཡང་བསྐྱར་ཅིག་འཛོམས་པའི་སྐབས་ལ། ལོ་10འི་རྗེས་ཚུར་འཛོམས་པའི་སྐབས་ལ་ཤིང་སྡོང་ཆེན་པོ་ཞེ་པོ་ཅིག་སྐྱེས་བསྡད་རེད་ད། རེད་བ། ཤིང་སྡོང་ཆེན་པོ་ཞེ་པོ་ཕིཊ་10བྱེད་མཁན་ཅིག་ཤིང་སྡོང་སྐྱེས་བསྡད་ན། སྔོན་མ་དེ་འདྲ་ཤིང་སྡོང་མེད་པ་འདི་ག་འདྲ་བྱས་རེད། ད་དེ་ཡ་མཚན་ཚན་ཞིག་འདུག་བ། ཡ་མཚན་ཚན་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། སྔོན་མ་མེད་འདུག་བ། ད་ད་ལྟ་ཧོབ་ག་ལ་མི་རྟག་པ་རེད། མི་རྟག་པ་རགས་པ། མི་རྟག་པ་རགས་པ་དེ་དྲན་ནས། ཨ་ཕ། དེ་འདྲའི་ཤིང་སྡོང་ཆེན་པོ་ཞིག་སྐྱེས་འདུག་དེ་ག་འདྲ་བྱུང་བ་རེད་ཟེར་ན་ནི། དེ་ང་ཚོ་ཚང་མས་ཀྱི་དེ་རེད་ད། དེ་ག་ས་ད་ང་ཚོ་དེ་ཟླ་བཟང་ལགས་ཟླ་བ་བཟང་པོ་ལགས་ཟླ་བ་བཟང་པོ་ལགས་དེ་ཟླ་བ་བཟང་པོ་ལགས་དེ་རེད་བ། ལོ་དེ་ག་ཚོད་ད་རྡོ་རྗེ་གདན་ལ་བཙུགས་མང་ང་རུ་བསྡད་ཀྱི་ཡོད་རེད་བ། སོང་ཙང་ཟླ་བ་བཟང་འདི་ག་རེད། ཟླ་བ་བཟང་དེ་ཁྱེད་རང་ཚོ་ལོ་10སྔོན་ནས་ཁྱེད་རང་ཚོ་བཏབ་པ་རེད་ཟེར་བ་ད། ཁྱེད་རང་ཚོ་གུ་རུབ་འདི་ག་དེ་སྡེ་ཚན་འདི་ག་བཏབ་རེད། ཚོགས་པ་དེ་བཏབ་རེད། ཁྱེད་རང་དང་པོ་དེ་བོད་སྐད་ཐོག་ལ་བོ་དྷི་ཙིཏྟ་གི་དེ་ག་ད་ལྟ་དེ་ཟབ་སྦྱོང་དེ་ཐེངས་མ་གཅིག་ཐེངས་མ་དང་པོ་ཚུགས་པའི་སྐབས་དེ་དུས་ད་ཁྱེད་རང་ཚོ་བཏབ་རེད། ཨ་ལས་ཟེར་བ་ད་ཧོན་ཐོར་དེ་ཧོན་ཐོར་ག་རེ་རེད། མི་རྟག་པ་རེད་ཤག་ཟེར་བ་ད། སྔོན་མ་མེད་བསྡད་པ་ཞིག་དེ་འདྲ་ཆགས་ཤག་མི་རྟག་པ་རགས་པ། ད་དེ་འདྲ་ཟེར་ཡ། ལོ་10འི་རིང་ལ་དེ་འདྲའི་གི་ཤིང་སྡོང་ཕིཊ་10སྐྱེས་བསྡད་ཡ་དེ། ཕིཊ་10སྐྱེས་ཡ་དེ། ལོ་9དང་ཟླ་བ་11རིང་ལ་ཤིང་སྡོང་དེ་བས་ཆུང་ཆུང་རང་དེ་ཨ་ནི་ཧོབ་ཏེ་ཨོ་ས་སང་ཉིན་ལོ་10ཚར་འགྲོ་ཁོ་ཚོ་ལིར་ད། ལོ་10ཚར་ཙང་ཧོབ་ཏེ་ཤིང་སྡོང་དེ་བས་ཕིཊ་10དེ་འདྲ་ཆགས་ཡོད་མ་རེད་བ། ག་འདྲ་ཆགས་རེད་དེ་ལོ་ཤིང་སྡོང་10། ད་ང་རང་ཚོས་ཀྱི་བས་ཁོ་ཧོབ་ག་ལ་བས་འདི་དེ་ཧོབ་ཏེ་སྐྱེ་བའི་སོ་མཐོང་བ་རེད་མ་གཏོགས་དེ། ཇོ་ལགས་ཟླ་བཟང་ལགས་ཀྱིས་བས་ཁོ་རང་ལོ་རྟག་པ་རྟག་པ་དེ་ཡོང་བསྡད་ཀྱི་ཡོད་རེད་བ། ཡོང་བསྡད་ཀྱི་ཡོད་པ་སོ་མཐོང་བསྡད་ཡོད་རེད། ཆུང་ཆུང་ནས་ཆེ་རུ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 ་མཐོང་བསྡད་ཡོད་རེད་བ། མཐོང་བསྡད་པ་ཡིན་ཙང་ཁོ་རང་ལ་ཡ་མཚན་ཡོད་མ། ང་ཚོ་ཡ་མཚན་ཡོད་རེད། ང་ཚོ་ཡ་མཚན་ག་རེ་མི་རྟག་པ་རགས་པ་མཐོང་གི་ཡོད་རེད། ད་ཁོ་རང་ག་ཚོད་མ་རེད། ཁྱེད་རང་ཚོས་བཏབ་ཀྱི་ཡོད་རེད་ལབ་ཡོང་དུས་སུ་ཨ་ལས་ད་དགོངས་པ་བཞེས་ཨ། ད་ལོ་10འི་ནང་ལོགས་ལ་ཤིང་སྡོང་དེ་ཕིཊ་10ཆགས་བསྡད་ཤག་ལོ་10འི་ནང་ལོགས་ལ། ད་དེ་སྲིད་དུས་ཟླ་བ་ག་ཚོད་ལོ་9ཟླ་བ་11ཨ་ནི་ཉི་མ་29་30འི་རིང་ལ་ད་ཤིང་སྡོང་ཉལ་བསྡད་ཤག་དེ་ནས་ཨོ་ད་སང་ཉིན་ང་ལོ་10ཆགས་ཀྱི་ཡོད་རེད། ང་ཆེན་པོ་ཆགས་དགོས་ཀྱི་ཡོད་རེད་ད་ཟེར་ནས་ཧོབ་ཏེ་ག་ལ་ཆེན་པོ་ཆགས་འདི་ཡོད་མ་རེད། ད་ཆེན་པོ་ག་རེ་ཆགས་རེད། ལོ་རེ་རེ་ལ་ཕུཊ་རེ་རེ་སྐྱེས་བསྡད་ཡོད་རེད། ལོ་རེ་རེ་ལ་རེད་མ་རེད། ལོ་རེ་རེ་ལ་ཕུཊ་རེ་རེ་བཞག་ན་ལོ་10རྗེས་ལ་ཕིཊ་10ཆགས་འགྲོ་རེད། འོ་ད་ལོ་ག་ནི་ལོ་རེ་རེ་འགྱུར་བ་འགྲོ་གི་འདུག་མ་གཏོགས་ལོ་རེ་རེ་འགྱུར་བ་འགྲོ་བ་ཡིན་ཙང་ལོ་10གི་འགྱུར་བ་ཆེན་པོ་དེ་མཐོང་གི་འདུག་བ། ལོ་10འགྱུར་བ་ཆེན་པོ་དེ་འགྲོ་ཐུབ་ཀྱི་ཡོད་རེད། ལོ་རེ་རེ་ད་ལོ་གཅིག་ལ་དེ་ཕུཊ་1སྐྱེས་བསྡད་ཡོད་རེད། ལོ་གཅིག་ལ་ཕུཊ་1སྐྱེས་འདུག་ལོ་གཅིག་ལ་ཕུཊ་1དེ་ཡང་ད་ཁོ་རང་ནས་ཟླ་བ་11རིང་ལ་གས་མ་བརྒྱབ་པ་བྱས་ནས་ཤིང་སྡོང་ནས་ཉལ་ཏེ་ཨོ་ད་སང་ཉིན་ལོ་1ཚར་འགྲོ་གི་ཡོད་རེད་ད་ཟེར་ཧོབ་ཏེ་ག་ལ་ནི་ཆེན་པོ་ཆགས་དེ་འདྲ་མ་རེད་བ། ཡང་ཟླ་བ་ཟླ་བ་སྐྱེ་གི་ཡོད་རེད། ཟླ་བ་རེ་རེ་ལ་ཨིན་ཆི་རེ་རེ་སྐྱེ་གི་ཡོད་རེད། ཟླ་བ་རེ་རེ་ལ་ཨིན་ཆི་རེ་རེ་སྐྱེ་གི་ཡོད་རེད། ད་ཟླ་བ་རེ་རེ་ཨིན་ཆི་སྐྱེ་བ་དེ་ང་ཚོ་ཨིན་ཆི་རེ་རེ་སྐྱེ་བ་དེ་ང་ཚོ་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད་འདུག་ཉི་མ་ཉི་མ་བལྟས་བསྡད་ན་ཧ་གོ་གི་མ་རེད། སྐྱེ་གི་ཡོད་ཧ་གོ་གི་མ་རེད། ད་རྒྱུན་རྒྱུན་སྐྱེ་གི་ཡོད་རེད། ཟླ་བ་རེ་རེ་མ་རེད། འོ་ད་ལོ་10ནས་ལོ་གཅིག་ལ་མར་བབས། ལོ་གཅིག་ནས་ཟླ་བ་གཅིག་ལ་མར་བབས། ཟླ་བ་12ལ་མར་བབས། ཟླ་བ་12འདི་གི་ནང་ལོགས་ནས་ཟླ་བ་ནང་ཚན་ཟླ་བ་གཅིག་འདི་ཡང་བསྐྱར་ཉི་མ་གཅིག་ཉི་མ་30། ཟླ་བ་གཅིག་ཉི་མ་30བྱས། ཨ་ནི་ཉི་མ་གཅིག་ལ་མར་བབས། འོ་ད་ཉི་མ་ཉི་མ་ཉི་མ་འགྱུར་གྱི་ཡོད་རེད་བ། ཡང་བསམ་བློ་ཞིག་བཏང་། འོ་ཉི་མ་ཉི་མ་འགྱུར་དགོས་དེ་ད་ཉི་མ་ཉི་མ་མ་འགྱུར་བར་ཟླ་བ་ཟླ་བའི་ནང་འགྱུར་འགྲོ་བསྡད་ཡོང་མ་རེད་བ། ད་ཉི་མ་ནང་འགྱུར་བསྡད་དེ་ཉི་མ་གཅིག་ནང་ཆུ་ཚོད་24ཡོད་རེད། ཆུ་ཚོད་24ཡོད་པ་དང་ཆུ་ཚོད་རེ་རེ་འགྱུར་བསྡད་ཀྱི་ཡོད་རེད། ད་ཆུ་ཚོད་རེ་རེ་འགྱུར་བ་དེ་མེད་ན་ཉི་མ་གཅིག་འགྱུར་བ་དེ་ཡོང་གི་མ་རེད། འོ་ད་ཏན་ཏན་འགྱུར་ཐག་ཆོད་རེད། ད་ངའི་ལུས་དེ་འགྱུར་འགྲོ་གི་ཡོད་རེད། ཤིང་སྡོང་དེ་འགྱུར་འགྲོ་གི་ཡོད་རེད། ད་ཆུ་ཚོད་གཅིག་སོང་ཙམ་པ་ལ་སྐར་མ་60ཡོད་རེད། སྐར་མ་རེ་རེ་འགྱུར་བསྡད་ཀྱི་ཡོད་རེད། སྐར་མ་རེ་རེར་མ་འགྱུར་བ་ལ་ཆུ་ཚོད་གཅིག་འགྱུར་བ་དེ་ཡོང་ཡ་ཡོད་མ་རེད། ད་སྐར་མ་གཅིག་གི་འགྱུར་བ་དེ་ཡང་སྐར་ཆ་60། ད་སྐར་ཆ་60མར་སླེབས་ཡོང་དུས་དཔེར་ན་སྐར་མ་གཅིག་སོང་ཙམ་པ་ལ་ང་ཚོས་དཔེར་ན་ཆུ་ཚོད་རྩིག་པའི་གི་ཆུ་ཚོད་དེ་ཡིན་པ་རྩིག་པའི་ཆུ་ཚོད་བལྟས་པ་ཡིན་ན་སྐར་མ་གཅིག་གི་འགྱུར་བ་དེ་མཐོང་མི་འདུག་སྐར་མ་གཅིག་གི་འགྱུར་བ་དེ་འདུག་བལྟས་དུས་ སྐར་མའི་གི་ལག་པ་ཞིག་འདུག་བ། དེ་འདུག་འགྲོ་གི་མཐོང་ཐུབ་མི་འདུག་སྐར་མ་དེ། སྐར་མ་མཐོང་མི་འདུག་མཐོང་གི་འདི་མི་གསལ་པོ་ཡོད་པ་ལྟར་ད། སྐར་མ་འགྲོ་དེ་ཕལ་ཆེར་མཐོང་མ་ད་ཡང་ཆུ་ཚོད་ཆེན་པོ་ཞིག་ཡོད་ན་མཐོང་གི་རེད་བ་ད། ཆུ་ཚོད་དཔེ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་དེའི་འཁྲིས་ལ་འདུག་བ་ནི་དཔེ་འདུག་འགྲོ་གི་མཐོང་གི་རེད། སྐར་མ་དེ་རེད་ད། སྐར་ཆ་མཐོང་གི་འདུག་བ། སེ་ཀེན་ཧེན་འདི། སྐར་ཆ་འདི་སྐར་ཆ་གི་འདི་ད་པ་ཐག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 ་འགྱུར་གི་འདུག་བ། འདི་མཐོང་གི་འདུག་ད་དོན་དངོས་པོའི་གནས་ཚུལ་ལ་སྐར་མ་གཅིག་གི་འགྱུར་བ་དེ་ལ་སྐར་ཆ་60་གི་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་སྐར་ཆ་60་ནས་འགྱུར་བ་དེ་འགྲོ་མེད་ན་སྐར་མ་གཅིག་གི་འགྱུར་བ་ཐོན་ཐུབ་ཀྱི་ཡོད་མ་རེད། ད་སྐར་ཆ་གཅིག་གི་འགྱུར་བ་སོ་སོ་མ་ཐག་ཐག་ཐག་དེ་མིག་མཐོང་ཡག་གི་འགྱུར་བ་རེད་འདུག་བ། ད་ངའི་ལུས་དེ་འདུག་འགྱུར་གི་ཡོད་རེད་བ། སྐར་ཆ་སྐར་ཆ་ཐག་ཐག་ཐག་འགྱུར་གི་ཡོད་རེད་བ། ཨ་པོ་ད་འདི་དངོས་གནས་ཞེ་སྡང་སོགས་སེམས་ནང་མ་བདེ་སི་སི་ཡོང་དེ་དེ་འདྲ་འགྱུར་གི་ཡོད་རེད། ད་དེ་ནས་ད་སྐར་ཆ་གཅིག་སེ་ཀེན་གཅིག་སྐར་ཆ་གཅིག་དེ་བད་ཁོ་ནས་སྐར་ཆ་གཅིག་དེ་དུམ་བུ་10་བཏང་ཡོད་རེད། དུམ་བུ་100་བཏང་ཡོད་རེད། དུམ་བུ་1000་བཏང་ཡོད་རེད། ད་དུམ་བུ་1000་བཏང་པ་མི་ལི་སེ་ཀེན་ཟེར་དེ་རེད་བ་ད། དུམ་བུ་1000་བཏང་པ་མི་ལི་སེ་ཀེན་ཟེར་དེ་རེད། ད་དུམ་བུ་1000་བཏང་དགོས་མི་འདུག་བ། དེ་མོ་བཱལ་གི་འདི་གཟིགས་དང་རྣམ་པ་ཚོ་མོ་བཱལ་ནང་ལོགས་ལ་འདི་ཁ་སོ་འདི་ཨ་ལ་ཐམ་ཁ་རེད། ཆུ་ཚོད་དེ་གཟིགས་རེད་བ། སོ་སོའི་ཆུ་ཚོད་གཟིགས་དང་ཆུ་ཚོད་འདི་ལ་ཅིག་གཟིགས་དང་ཡོད་ན་གཟིགས་དང་། ཆུ་ཚོད་འདི་སྔོག་དང་ཆུ་ཚོད་སྔོག་ཆུ་ཚོད་ནང་ལོགས་ལ་ནི་ཊའི་མར་ཟེར་ཞིག་འདུག་བ། འདི་ཅིག་སྔོག་ན་ད། ལགས་སོ། ད་འདི་བྱུང་ན་འདི་ཨ་ཅག་སྤེན་པ་ལགས་འདི་ཁྱོད་ཚོ་ལ་ཅིག་སྤྲད་དང་། ད་ལྟ་ཅི་རེད་མ་སྤྲད་ཨ། ད་ལྟ་རེད་འདུག་དང་། ད་ཆུ་ཚོད་གཟིགས་དང་ཆུ་ཚོད་གཟིགས་དང་དེ་རྣམ་པ་ཚོ་མོ་བཱལ་ཡོད་ན་གཟིགས་དང་། ཆུ་ཚོད་ཡོད་ས་དེ་ཡིན་གཅིག་སྔོག་དང་ཡིན་གཅིག་སྔོག་དང་། ད་ང་ཚོའི་ནམ་རྒྱུན་མཐོང་སྣང་བྱེད་བྱུང་གི་ཡོད་མ་རེད། ཆ་ཚང་ཡོད་རེད་དེ་མི་རྟག་པ་ཚང་མ་གོ་མེད་ཚང་མ་འདི་ན་ཡོད་རེད། མ་གོ་བའི་ཕེ་སི་བུག་ལྟ་དུ་ཡོད་ད། ཨིན་སི་ཊ་གྷ་རམ་ལྟ་དུ་ཡོད་རེད། རིལ་ལྟ་དུ་ཡོད་རེད། དེ་ལ་མོ་བཱལ་མི་རྟག་པ་དེ་གོ་མེད་དེ་ཡོད་རེད་དེ། རེད་སོང་། མི་རྟག་གོ་མེད་དེ་དེ་སི་ཡ། དེ་ལ་བལྟས་ནས་དེ་སི་ཡ་དེ་ཁ་སོ་རེད། ཆུ་ཚོད་སྔོག་པས། ཆུ་ཚོད་སྔོག་པས། ཆུ་ཚོད་ཊའི་མར་སྔོག་པས། ཆུ་ཚོད་ཊའི་མར་སྔོག་པས་ཊའི་མར། ཨོ། ད་ཊའི་མར་དེ་ཁྱེད་རང་དུས་ཚོད་ཊའི་མར་དུས་ཚོད་བཀག་དང་། ཆུ་ཚོད་དུས་ཚོད་ཅིག་སྐར་མ་10་ནས་ཁ་རིང་ཅིག་བཀག་དང་། རེད་སོང་། ཨོ་ཡ། ད་ཊའི་མར་དེ་བཀག་ནས་ཨ་ནི་ཊའི་མར་དེ་འདི་བྱེད་དང་དེ་མནན་དང་པྲེ་སི་བྱེད་དང་། ཨོ་ཡ། ཨོ་ཡ། ད་འདི་ཊའི་མར་དེ་ལ་ཕལ་ཆེར་འདི་ཡོད་ཟེར་ད། ཨོ་འདི་སི་ཊོབ་ཝོཆ་དེ་ཡོད་ཟེར། ཨོ་སི་ཊོབ་ཝོཆ་དེ་བལྟས་དང་། ཡིན་གཅིག་མིན་གཅིག་ད་ག་ད་ཡིན། ང་ཚོ་སི་ཊོབ་ཝོཆ་དེ་བལྟས་དང་། སི་ཊོབ་ཝོཆ་དེ་སོང་། སི་ཊོབ་ཝོཆ་དེ་སོང་། ད་སི་ཊོབ་ཝོཆ་པྲེ་སི་གནང་དང་། སི་ཊར་ཊི་ལ་དང་ད་གཟིགས་དང་དེ། དེ་ཨང་ཀི་ཞིག་འདུག་ཨ། ཨང་ཀི་དེ་སེ་ཀེན་གཅིག་དུམ་བུ་100་ལ་བཏང་ཡོད་རེད། སེ་ཀེན་གཅིག་དུམ་བུ་100་ལ། ད་སེ་ཀེན་གཅིག་གཟིགས་དང་དེ་ནང་ཨང་ཀི་གཟིགས་དང་ག་འདྲ་མགྱོགས་པོ་འགྲོ་འདུག་གཟིགས་འདུག་ཨེ། ག་འདྲ་མགྱོགས་པོ་གཟིགས་དང་། ད་འདི་སོ་སོའི་ལུས་ལ་སྦྱར་དགོས་ཡོད་རེད། ལུས་དེ་འདྲ་འགྱུར་འགྲོ་གི་ཡོད་རེད། ལུས་དེ་འདྲ་འགྱུར་འགྲོ་གི་ཡོད་རེད། རྩིག་པ་དེ་དེ་འདྲ་ཡོད་སྲིད། ཀ་བ་དེ་དེ་འདྲ་འགྱུར་འགྲོ་གི་ཡོད་རེད། སོ་སོའི་ངོ་ཤེས་མ་དེ་འདྲ་འགྱུར་འགྲོ་གི་ཡོད་རེད། རེད་པ། སོ་སོའི་ངོ་ཤེས་མ་དེ་འདྲ་འགྱུར་འགྲོ་གི་རེད། ད་ཡིན་རྒྱུ་དེ་རེད་ད། ད་ང་ཚོ་མིག་གིས་མཐོང་གི་ཡོད་མ་རེད། མིག་མ་མཐོང་རྒྱུ་མཚན་ག་དུས་ང་ཚོ་མིག་དེ་རགས་དྲགས་རེད། མིག་དེ་རགས་དྲགས་ནས་མཐོང་གི་ཡོད་མ་རེད། ད་དེ་ལྟ་བུ་ད་ད་ཅི་རྒྱུ་མཚན་དང་པོ་རྒྱུ་མཚན་བཀོད་དགོས་རེད་པ། རྒྱུ་མཚན་བཀོད་བྱས་ལོ་10་གི་འགྱུར་བ་དེ་ལོ་གཅིག་གི་ལོ་རེ་རེ་གི་འགྱུར་བ་དགོས་ཀྱི་ཡོད་རེད། ལོ་གཅིག་གི་འགྱུར་བ་དེ་ཟླ་བ་རེ་རེའི་འགྱུར་བ་དགོས་ཀྱི་ཡོད་རེད། ཟླ་བ་རེ་རེའི་འགྱུར་བ་དེ་ཉི་མ་རེ་རེའི་འགྱུར་བ་འདུག་སེ་མར་འགྲོ་གི་རེད་མ་གཏོགས་ལོ་10འི་འགྱུར་བ་ལམ་སང་ཁོ་སེ་ཀེན་ལ་ཕབ་རྒྱུ་ཡོད་མ་རེད། དེ་ཕབ་སོང་ཉམས་མྱོང་མྱོང་བ་ཅིག་གི་མ་རེད། ཕང་ཞེས་མར་འགྲོ་གི་རེད། མར་འགྲོ་ནས་ཨ་མ་གི་ཨ་ནི་ནས་དེ་སྲིད་ད། སྒོམ་རྒྱབ་པའི་སྐབས་ལ་ལྟ་ཡ་ཡོད་མ་རེད་ད། འདི་ཚོ་བས་སྒོམ་མ་རྒྱབ་པའི་སྐབས་ལ་བལྟས། བལྟས་ནས་ཨོ་དེ་འདྲ་འགྱུར་གི་འདུག་བ། ཨ་ནི་སྒོམ་རྒྱབ་པའི་སྐབས་ལ་སེམས་རང་འགུལ་སྐྱོད་ཤེས་པ་རང་འགུལ་སྐྱོད་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་ཀྱི་གཟུགས་ཀྱི་འགྱུར་བ་བཏང་ཡ་ཅིག་ཡོད་མ་རེད། སྒོམ་རྒྱབ་པའི་སྐབས་ལ། སྒོམ་རྒྱབ་ན་འདུག་སེ་མར་སྤར་ནས་མར་ཕྲ་རུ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 ། ཨོ་ཐེངས་མ་གཅིག་བྱས་ཡང་ཡང་བསྐྱར་ཅིག་སྒོམ། ད་དེ་ནས་དེ་ད་ཅིག་གིས་ཞུས་དེ་སྒོམ་འདི་རྒྱབ་པའི་སྐབས་ལ་དེ་འདྲ་བྱས་ད་མཚམས་དེ་བསྡད་པའི་སྐབས་ལ་ཨ་ནི་ཡང་ཡང་སེ་ཡང་སེ་མི་འདྲ་མ་འདྲ་ཐུག་བསྡད་འདྲ་བོ་དེ་འདྲ་དང་ཁ་པར་ནང་འདི་བྱས་བསྡད་ཨ་ནི་ད་འདི་བྱས་ན་ཅི་རིག་མ་རེད། ག་རེ་ཟེར་སེམས་པ་ལ་རྐང་གཅིག་རབ་སུ་ཆགས་འགྲོ་གི་ཡོད་རེད། ཁྱེད་རང་གི་སྒོམ་རྒྱབ་པའི་བཟོ་ལྟ་དེ་སེམས་ལ་བཟོ་ལྟ་དེ་བཟོས་བཞག་པ་འདི་ད་ཡང་བར་དུ་ཡང་མ་སྐད་ཆ་མི་སྐད་ཆ་བཤད་ས་སུ་རེད། སྐད་ཆ་བཤད་ས་ཧ་ལམ་ཧ་ལམ་99%་ག་འདྲ་ཡིན་ཡིན། ཚང་མ་རྟག་པ་རྟག་པ་རེད་ཤག་དྲན་གྱི་དེ་ཤ་སྟག་རེད། ཁོ་ཚོའི་བསམ་བློ་བཏང་སྟངས་དེ་གི་ཤེས་འདི་ཁྱེད་རང་ཟུག་འགྲོ་ཤུགས་འགྲོ་རེད། རྐང་གཅིག་ལ་ཟུག་བཏང་ཞིག་རེད། ཉམས་མྱོང་སྐྱེ་བ་ཆུང་ཆུང་ཅིག་རེད། ཉམས་དེའི་ནང་ལ་དཔེར་ན་ཅིག་ག་སུ་རེད། ཅིག་ཡོངས་རྫོགས་བད་ཁོ་ད་ ཅིག་གད་སྙིགས་དང་འདམ་བག་དང་བཙོག་པ་དེ་འདྲ་ཡིན་པ་ན་ཨ་ནི་ཁྱེད་རང་གིས་གཙང་མ་ཅིག་བཟོས་པ་ཡིན་ན། དཔེ་འདི་དཔེ་གཙང་མ་འདྲ་བཟོས། གཙང་མ་བཟོས་དུས་ཡང་འདམ་བག་ཅིག་ཕྱི་ལོགས་འདམ་བག་ཤོར་བ་ཡིན་ན་ད་ཅི་གཙང་མ་དེ་མེད་པ་བཟོས་སོང་ཨ། ཨོ་དེ་ནང་བཞིན་རེད། སོང་ཙང་དེ་སྐབས་ལ་ནི་དེ་འདྲ་བྱས་པའི་སྐབས་ལ་ད་ཅིག་ཁ་ཚུར་མི་མཉམ་དུ་འགྲོགས་འདྲིས་བྱས་དང་མཚམས་བསྡད་པའི་སྐབས་ལ་འགྲོགས་འདྲིས་བྱས་ཏེ་ཕར་བཞག་ལྷག་པར་དུ་ཡང་དུས་ཨ་ནི་དོན་གྱི་ཁ་ཚུར་ཉི་མ་གཉིས་གསུམ་ཅིག་ནང་ལ་ཉམས་མྱོང་སྐྱེ་རེ་བ་རྒྱབ་ཀྱི་ཡོད་མ་རེད། ཉི་མ་གཉིས་གསུམ་ཉམས་མྱོང་སྐྱེ་རེ་བ་རྒྱབ། ཉི་མ་གཉིས་གསུམ་ནང་སྦྱོང་བརྡར་ཞིག་ཡོད་རེད། སྦྱོང་བརྡར་བྱས། ཨ་ནི་དགའ་རོགས་བྱས་ནས་ཉམས་མྱོང་སྐྱེ་རང་ཞིག་ད་མ་ཤོད་སོ་སོའི་སྐྱེ་བོ་བག་ཆགས་ཁྱད་པར་དུ་ཡོད་རེད་དེ། ང་རང་ཚོའི་བྱིངས་ལ་བསམ་བཏང་བ་ཡིན་ན། ཨ་ནི་མ་མཐའ་ཡིན་པའི་ཟླ་བ་གཅིག་ཟླ་བ་གཉིས་འདྲ་བོ་དེ་འདྲའི་འོ་དེ་འདྲའི་དུས་ཚོད་སྟོན་ཐུབ་པ་བྱས། སྟོན་ཐུབ་བྱས་ནི་ད་ཉོ་ཁར་མ་ཟླ་བ་གཅིག་ཟླ་བ་གཉིས་མཚམས་བསྡད་ཀྱི་ཡིན་ཟེར་བ་ད། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་གཙོ་བོ་དེ་ཡིན་ག་ལ་བསྡད་ཀྱི་ཡིན་ཟེར། ཨ་ནི་ཅིག་སྒོམ། ད་ག་ནས་ག་འདྲ་སྒོམ་དགོས་རེད། ཉི་མ་གཅིག་ལ་ཐུན་བཞི་ཙམ་རེད། ཐུན་བཞི་ལ་ངེས་པར་དུ་བསྡད་ཐུབ་དགོས་ཡོད་རེད། ཐུན་བཞི་བྱས་ཏེ་ཨ་ནི་ཕྱི་ལོགས་འགྲོགས་འདྲིས་དེ་ཚང་མ་ཕར་བཀག་འགྲོགས་འདྲིས་བྱེད་པ་ཚང་མ་བཀག་ད་ཚང་མ་བཀག་ཟིན་ཚང་མ་ཚང་ཡ་སུ་ཡོད་མ་རེད་ཡང་། སོ་སོའི་ངོ་ཤེས་པ་དེ་གཉེན་ཉེ་ཚན་དང་དེ་འདྲས་ཡོད་པ་ཡིན་ན་ཡང་ཁོ་ཚོས་སེམས་ཁྲལ་བྱེད་དེ་རེད་ཡང་། ཁོ་ཚོས་སེམས་ཁྲལ་བྱེད་དགོས་རེད། ཁྱེད་རང་གིས་ཧ་གོ་གི་རེད། ཁོ་ཚོས་སེམས་ཁྲལ་བྱེད་པ་ཧ་གོ་གི་ཡོད་རེད། ཡང་ཁྱེད་རང་སེམས་དེ་ཡང་འདི་འགྲོ་དེ་རེད། དེ་ཡིན་པ་ཙང་ཁོ་ཚོ་ལ་གནས་ཚུལ་བཤད། ང་འདི་བྱེད་ཀྱི་ཡིན་ད། ང་དཀའ་ངལ་འཕྲད་པ་ནི་ངས་ཁྱེད་རང་ཚོ་ཕར་ལེན་བྱེད་དགོས་ཨ། རེད་བ། སེམས་ཁྲལ་མ་བྱེད་ཨ་ཟེར་བ། ཨ་ནི་སོ་སོའི་གཟབ་བྱེད་དང་དེ་ཚང་མ་གྲ་སྒྲིག་བྱེད་དགོས་ཆ་ཚང་ཅིག་བྱས། ཨ་ནི་ལས་ཀ་དེ་ཚོ་ག་རེ་མེད་ད་ག་ནས་ཏག་ཏག་བཟོས་བྱས་ག་ནས་འགྲོགས་འདྲིས་བྱས་ལ་བྱེད་མ་དགོས་ཅིག་ཐོག་ནས་ཨ་ནི་སོ་སོའི་སྒོམ་སྒར་བསྡད་ཡ་ཞིག་དེ་བྱེད་དགོས་རེད། ཨ་ནི་ཛ་དྲག་ར་བྱུང་མ་ནི་སོ་སོའི་གཉེན་ཉེ་ཚན་ཅིག་ལ་ང་ནི་གནས་ཚུལ་དེ་འདྲ་བྱུང་མ་ན་ང་ལ་སུ་ཛ་དྲག་ཞིག་ལེན་རྒྱུ་རེད་ཞེས། ཨ་ནི་དེ་ཚོའི་ངང་དུ་ཡང་ག་རེ་བྱེད་དགོས་འདུག་མེ་སེ་ཇི་བཏང་དགོས་ཡ་རེད་བ་ཅིག་ཡོད་རེད་བ། ད་འོ་དེ་འདྲ་བྱས་ནས། འོ་དེ་འདྲ་བྱས་ནས་འདུག་སྒོམ་པ་རེད། ཨ་ནི་ཅིག་ཉི་མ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 ་ད་ག་ལེ་ག་ལེ་བཟོ་ལྟ་ཆགས་ཀྱི་རེད་བ། སེམས་ཀྱི་བཟོ་ལྟ་ག་ལེ་ག་ལེ་ཆགས་འགྲོ་རེད། ད་འདི་སྒོམ་སྟངས་འདི་མ་ནོར་བ་བྱེད་དགོས་རེད་བ། ངས་ད་ཅི་ལམ་སང་ཁོ་རང་མགྱོགས་པོ་མགྱོགས་པོ་དེ་འདྲ་མ་བྱེད་པ་བྱས། བལ་ཁོ་རང་ནི་ལོ་10་ནས་ཨ་ནི་ལོ་ལ་མར་བབས། ལོ་ནས་ཟླ་བ་ལ་བབས། ཟླ་བ་ནས་ཨ་ནི་ཉི་མ་ལ་བབས། ཉི་མ་ནས་ཨ་ནི་ཅིག་ཁ་ཆུ་ཚོད་ལ་བབས། ཆུ་ཚོད་ནས་སྐར་མ་ལ་བབས། སྐར་མ་ནས་སྐར་ཆ་ལ་བབས། ཨ་ནི་སྐར་ཆ་ནས་མ་གི་སྐར་ཆ་གཅིག་དུམ་བུ་10་ལ་བཏང་བ། 100་ལ་བཏང་བ། 1000་ལ་བཏང་བ། ཨ་ནི་དེ་འདྲའི་ཞིག་འགྲིག་རེད་ད། དེ་འདྲའི་བྱས་ནས་ག་བ་དེ་མ་གྱུར་དེ་ངས་ད་དེ་བད་ཁོ་རང་དེ་རེད་བ་སོ། ངས་འདུས་དེ་དེ་རེད་བ་བསམ་ལ། འོ་དེ་འདྲ་བྱས་ནས་ཉི་མ་ཉི་མ་ཉི་མ་ད་ཕལ་ཆེར་བདུན་ཕྲག་གསུམ་བདུན་ཕྲག་བཞི་ཟླ་བ་གཅིག་ནང་ལོགས་ལ་ཚོར་བ་དེ་སྐྱེ་གི་རེད་ད། ཚོར་བ་དེ་བྱས་ད་བརྒྱ་ཆ་100་དེ་སྐྱེ་གི་རེད་ལབ་ཐུབ་ཡོད་མ་རེད་བ། བརྒྱ་ཆ་100་དེ་སྐྱེ་ཐུབ་སོ་སོའི་སྐྱེ་དབང་མེད་བག་ཆགས་ག་རེ་རེད། དེ་བྱིངས་དེ་ལ་མང་ཆེ་ལ་སྐྱེ་གི་རེད། ཁ་སང་ད་གཅིག་ཡོད། གཅིག་གིས་བརྗོད་ཁོ་བད་ཁོ་རང་དེ་ང་ཚོ་དེ་ཁ་ཚུར་འཛིན་གྲྭ་ཚུགས་ཚར་ནས་ཨ་ནི་ཁོ་རང་ག་རེ་བྱེད་བ་ཟེར་དང་དུས་སྟོང་པ་ག་རེ་བྱུང་། ཨ་ནི་མཚམས་དེ་འདོད་པ་ཡོད་ཟེར་འདུག་མཚམས་དེ་ནི་ཡག་པོ་རེད། ཁྱེད་རང་ཡིན་པས་ད། མཚམས་དེ་སྔགས་མཚམས་དེ་དེ་ནི་བྱེད་པ་མ་རེད་ཟེར་ལ་ཡིན། དེ་ནི་བྱེད་པ་མ་ད་ཁྱེད་རང་མི་རྟག་པ་དང་དེ་སྟོང་པ་ཉིད་དེ་ག་ཚང་མ་སྦྱངས་བསྡད་ཡོད་རེད། ཨ་ལས་དང་པོ་མི་རྟག་སྒོམ་པའི་གཙོ་བོ་བྱེད་ཤོག་མཉམ་དུ་ལ་བྱང་ཆུབ་སེམས་སྟོང་ཉིད་དང་དེ་ཚོ་ཡོད་པ་བྱས། དེ་ཚོ་ཡོད་པ་བྱས། ཡིན་ནའི་དུས་ཚོད་མང་བ་འདི་ཨ་ནི་མི་རྟག་པ་སྒོམ་པའི་སྒང་གཙོ་བོ་བྱེད། མི་རྟག་འདུས་བྱས་ཐམས་ཅད་མི་རྟག་ཟག་བཅས་ཐམས་ཅད་དེ་ཉིད་གཙོ་བོ་བྱེད་ཤོག་ཁོ་མི་འདུག་ཁོ་རང་ཕལ་ཆེར་བདུན་ཕྲག་གཉིས་གསུམ་ཅིག་ནང་ཁོ་རང་ཉམས་མྱོང་སོང་ཡོད་འདུག་ཁོ་རང་ཉམས་མྱོང་ཨང་བྲིས་འདུག་དེ་ན་ནི་ཅིག་ག་བ་བལྟས་པ་ཡིན་ནའི་ཅིག་ག་ཚོད་འགྱུར་འགྲོ་གི་ཡོད་རེད། འགྱུར་རེད། རྩིག་པ་བལྟས་པ་ཡིན་ནའི་བལྟས་དེ་ཀ་བ་བལྟས་པ་ཡིན་ནའི་ཀ་བ་དེ་འགྱུར་འགྲོ་གི་ཡོད་རེད་ཞིག་དང་། མི་རུ་མཐོང་པ་ཡིན་ནའི་འགྱུར་དེ་འདྲའི་ཉམས་མྱོང་སྐྱེ་གི་ཟེར་འདུག་བ། དེ་ལྟར་ང་རང་ཚོ་ཚང་མ་གཅིག་པར་སངས་རྒྱས་རིགས་ཡོད་པ་གཅིག་པ་རེད་བ། འོ་དེ་འདྲ་བྱས་ནས་ནི་ཅིག་སྒོམ་མ་སྒོམ་བྱས་ད་ཡང་སྒོམ་ནས་དེ་འདྲའི་ཉམས་མྱོང་སྐྱེ་བའི་རེ་བ་ཞིག་བརྒྱབ་བྱས་འདུག་སྡོད་ནས་ཨ་ནི་ཉམས་མྱོང་མ་སྐྱེས་ན་ཡང་སུན་ཆགས་དེ་བྱེད་རེད་བ། ཁོ་སྐྱེ་ཡོད་མ་རེད། ག་ན་ཨ་ནི་འབད་བརྩོན་བྱེད་པ་ཁོ་རྩ་ཆེན་པོ་རེད་བ། འབད་བརྩོན་ཅིག་བྱས་ཨ་ནི་སློབ་སྦྱོང་མུ་མཐུད་བྱས་ཡང་བསྐྱར་འབད་བརྩོན་བྱས་སློབ་སྦྱོང་མུ་མཐུད་བྱས་འདུག་འགྲོ་གི་ཡིན་ན་ཨ་ནི་རྗེས་མ་ཉམས་མྱོང་སྐྱེ་དུས་ཚོད་ཅིག་ལ་ཏག་ཏག་སྐྱེ་ཡོང་རེད་བ། ལགས་སོ། ད་འདུག་སེ། ད་འདུག་སེ་འདུག་སེ་མི་རྟག་པ་འདུག་སྒོམ་ཡས་རེད། མི་རྟག་པ་ཧྲ་མོ་འདུག་ཨ་ནི་དེ་ནས་ད་འདི། དེ་སི་ཊོབ་པ་ཞིག་དེ་དཔེ་ཡག་པོ་འདུག་བ། སི་ཊོབ་པ་ཞིག་དེ་འདུག་སེམས་ཅན་ཨ་ནི་ག་རེ་སོ་སོའི་གི་བསམ་བློའི་གི་ཨ་ནི་ཉམས་མྱོང་ཅིག་ཡོད་པ་བྱས། ཨ་ནི་རྗེས་དཔག་ཚད་མ་ཟེར་རུ་ལ་རྗེས་དཔག་ཚད་མའི་ཐོག་ནས་མར་རིམ་པ་བྱས་ནས་མར་བབས་བབས་བཞག་དང་སི་ཊོབ་པ་ཞིག་འདུག་བལྟས་ན་འདི་འགྱུར་གྱི་ཡོད་པ་དེ་དངོས་སུ་མིག་མཐོང་ལག་ཟིན་གྱི་ཉམས་མྱོང་བྱུང་ནས་ཨ་ནི་འདི་གཉིས་ཕར་སྦྱར་ནས་ཨ་ཙི་དེ་འདྲ་འགྱུར་གྱི་ཡོད་རེད་བ་བསམ་པ་རེད། དེའི་རྐྱེན་གྱིས་ཨ་ནི་ཡང་མི་འགའ་ཤས་ལ། སེམས་ནང་ལ་ཅིག་ག་ཚོད་རེད། དངངས་སྐྲག་ཤུགས་ཆེན་པོ་ཞེ་པོ་སྐྱེ་གི་རེད་ཟེར་ཡོད་རེད། དངངས་སྐྲག་ཤུགས་ཆེན་པོ་ཞེ་པོ་དེ་སྐྱེ་བ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་སོ་སོའི་འབྲེལ་ཡོད་ཀྱི་དགེ་རྒན་ཡིན་ནའི་འདྲ་རེད་བ། འོ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་རེད། བྱས་ཨ་ནི་གྲོས་བསྡུར་བྱས་ག་རེ་ཅིག་བྱེད་དགོས་ཡོད་རེད། བཀའ་སློབ་ཞུ་དགོས་ཡོད་རེད། ད་དེ་ནས་དངངས་སྐྲག་ཏོག་ཙམ་སྐྱེ་བ་སེམས་ཁྲལ་ཞིག་ཡོད་མ་རེད། དངངས་སྐྲག་ཏོག་ཙམ་སྐྱེ་བ་རྩ་ཆེན་པོ་རེད། ག་རེ་དངངས་སྐྲག་སྐྱེ་ཡོད་རེད། ང་རང་ཚོའི་གི་དངངས་སྐྲག་ཁོ་རང་ཤེས་པའི་གི་འདི་རེད། རང་བཞིན་རེད། ང་རང་ཚོ་ད་ལྟ་བར་དུ་ ཨ་ནི་གཅིག་ག་འདུས་བྱས་ཀྱི་ཆོས་རྣམས་བདེན་པར་གྲུབ་པ་རེད། སངས་རྒྱས་བཅོམ་ལྡན་འདས་འདུས་བྱས་ཐམས་ཅད་མི་རྟག་པ་གསུངས་པ་རེད། ང་རང་ཚོ་འདུས་བྱས་ཐམས་ཅད་རྟག་པ་འཛིན་བསྡད་ཡོད་རེད། འདུས་བྱས་ཐམས་ཅད་རྟག་པ་འཛིན་བསྡད་པའི་འཛིན་པ་དེ་བས་དམ་དྲགས་ནས་ད་འཛིན་པ་དེར་ཁ་གཏད་བཅག་ཡོང་དུས་འཛིན་པ་དེ་ང་རང་ཚོའི་འཛིན་པ་དེ་གི་ཕྱོགས་འགྲོ་བསྡད་ཡོད་རེད། ད་འཛིན་པ་དེར་ཁ་གཏད་བཅག་ཡོང་དུས་ད་འགྲིག་མ་སོང་ཨ་བསམ་པ་རེད། འདི་ག་འདྲ་རེད་སོང་། འདི་ཁྱད་མཚར་ཞིག་རེད་སོང་ཨ་བསམ་པ་རེད། སེམས་ནང་ལ་དངངས་སྐྲག་དེ་སྐྱེ་གི་ཡོད་རེད། འདི་དངངས་སྐྲག་རྩ་ཆེན་པོ་རེད། ད་དངངས་སྐྲག་ཤུགས་ཆེ་དྲགས་ན་ཨ་ནི་ཡིན་གཅིག་མིན་གྲོས་བསྡུར་བྱེད་དགོས་ཀྱི་ཡོད་རེད། སོ་སོའི་ཅིག་ག་ཚོད་ད་ག་ན་ཡིན་སོ་སོའི་ཉེ་འགྲམ་ག་རེ་ཡིན་པ་རེད། སོ་སོའི་ངོ་ཤེས་པ་གཙོ་བོ་སོ་སོའི་བློ་གཏད་སའི་གི་བླ་མ་དགེ་རྒན་འོ་དེ་འདྲའི་ཡར་ཞུས་བྱས་གྲོས་བསྡུར་བྱེད་དགོས་ཀྱི་ཡོད་རེད། དེ་བྱས་ད་འདུས་བྱས་ཐམས་ཅད་མི་རྟག་པ་རེད་སོང་། ད་དེ་མི་རྟག་པ་འདི་ཡིན་པ་ཡིན་ན། ད་མི་རྟག་པ་ཕྲ་མོ་དེ་འདྲ་ཡིན་པ་ད་འདུས་བྱས་ཐམས་ཅད་མི་རྟག་པ་དེ་འདྲའི་རང་བཞིན་ཡིན་པ་ཡིན་ན། ཨ་ནི་གཉིས་པ་དེ་ག་རེ་འདུག་ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་དེ་མཚམས་སྦྱར་དགོས་རེད་བ། ད་མཚམས་སྦྱར། མཚམས་སྦྱར་དེ་ག་རེ་ཟེར་གྱི་ཡིན་ན། ད་མི་རྟག་པ་ལ་སུ་ད་དེ་སྲིད་དང་དཔེར་ན་ད་ཅི་དེ་སྟོད་པ་ཞིག་ང་ཚོས་དེ་སྟོད་པ་ཞིག་མནན་པ་ནང་བཞིན་མནན་པའི་སྐབས་ལ། དེ་ཨང་ཀི་དེ་ཚོ་མགྱོགས་པོ་ཞིག་རྒྱུག་འགྲོ་ད། རྒྱུག་འགྲོ་ད། འོ་འདི་ནང་བཞིན་ངའི་ལུས་དེ་རྒྱུག་འགྲོ་གི་ཡོད་རེད། འོ་ད་ནང་བཞིན་ཕྱི་ལོགས་ཀྱི་བད་ཁོ་རང་ཅིག་ཀ་བ་དང་ཤིང་སྡོང་དང་ཚང་མ་དེ་འདྲའི་རྒྱུག་འགྲོ་གི་རེད། ཚང་མ་བད་རྒྱུག་འགྲོ་གི་རེད། ད་ང་ཚོ་མིག་མ་མཐོང་ར་མ་གཏོགས། འོ་འདི་དགོངས་པ་བཞེས། ད་འདི་འདྲའི་རྒྱུག་འགྲོ་ཡོང་དུས་ང་རང་བསམ་བློའི་དཔེ་འདྲ་བོ་ཞིག་ན་ང་རང་ཚོ་རེད་བ། ཨ་ནི་རི་ལི་བབས་ཚུགས་ནང་ལོགས་ལ། མི་ངོ་མ་ཤེས་མཁན་ཞིག་གིས་ཁྱེད་རང་བ་དེ་ཡང་བཀྱག་ཅིག་རི་ལི་མགྱོགས་པོ་ཞིག་འགྲོ་དེ་འདྲ་ཞིག་ལ་ཕར་གཡུག་པ་ཡིན་ན་ག་རེ་བྱེད་ས་རེད། བུ་རི་ལ་ག་རེ་བྱེད་ས་རེད། ཞེད་རེད་བ། ཞེད་དངངས་སྐྲག་ཞེད་ཀྱི་རེད་བ། ད་འབྲེལ་བ་མེད་དེ་གའི་རི་ལི་བུ་དེ་མི་ངོ་མ་ཤེས་མཁན་ཞིག་རི་ལི་མགྱོགས་པོ་ཞིག་དང་བླུགས་བཞག་འདུག་ཞེས་གཡུག་བཞག་དུས་ཨ་ནི་རི་ལི་མགྱོགས་པོ་ཞིག་འགྲོ་གི་ཡོད་རེད་བ། དངངས་སྐྲག་སྐྱེ་གི་འདུག་དངངས་སྐྲག་སྐྱེ་གི་རེད་བ། ཞེད་ཀྱི་རེད་བ། ད་ཞེད་ཀྱི་རེད་བ། ཁ་ཤས་ཞེད་ཀྱི་ཡོད་རེད། ཤི་དགོས་མེད་པ་རི་ལི་འགྲོ་ན། རི་ལི་མགྱོགས་པོ་ན་ག་ཚོད་ག་ཚོད་འགྲོ་ཟེར་རང་ཚོ། ཤི་དགོས་མེད་པ་ལ། རི་ལི་མགྱོགས་པོ་རི་ལི་ལས་མགྱོགས་གནམ་གྲུ་ང་ཚོ་འགྲོ་ཚར་ར་ནི། ན། ན། མ་ད་དངངས་སྐྲག་ཁ་ཤས་སྐྱེ་གི་ཡོད་རེད་ཟེར། མ་ད་ང་རང་ཚོ་རྐང་བཙུགས་ཨ་ནི་ང་ཚོ་རྐང་བཙུགས་ནས་རི་ལི་གི་ཊི་ཀེ་རི་ལི་གི་ཊི་ཀེ་སོ་སོ་ཉོས་རེད་བ། རི་ལི་ཊི་ཀེ་ཉོས་རི་ལི་འཛུལ་གི་འདུག་ཨ་ནི་དངངས་སྐྲག་འཛུལ་གི་འཛུལ་གི་མེད་པ། ཁ་ཤས་དངངས་སྐྲག་སྐྱེ་ཡོད་ལ། ཨ་དེ་ཨ་ཅག་ཚེ་རིང་ལགས་ག་རེ། འགྲོ་ས་དེ་ཚོད་ཐིག་ཡོད་མ་རེད། ག་བ་རི་ལི་ག་བ་ཁྲིད་རེད་ད་རེད་བ། དགེ་འཕེལ་ཚོ་ལ་གཅིག་པ་ཡིན་པས། གསུངས་དང་། ག་འདྲ་ཅིག་འགྲོ་གི་འགྲོ་གི་ཡིན་པས་ཤེས་ཀྱི་མ་རེད། ག་བ་འགྲོ་མ་ཧ་གོ་ཡོད་མ་རེད། འགྲོ་ས་དེ་གོ་སྲིད་ཡོད་མ་རེད་ད་རེད་བ། ག་བ་ཁྲིད་ཀྱི་ཡོད་མེད་ཧ་གོ་མ་རེད། རི་ལི་དེ་གི་སོ་སོ་ཚང་ཟིན་ད་དཔེ་རེད་བ། ཞེ་སྡང་ཡིན་རེད་བ། ད་སོ་སོ་རི་ལི་དེ་ག་བ་འགྲོ་གི་མེད་ཧ་གོ་ག་བ་ཁྲིད་ཀྱི་མེད་ཧ་གོ་མ་རེད། ག་བ་ཁྲིད་ཀྱི་མེད་ཧ་གོ་མེད་པ་ཡིན་ཙང་ནི་སེམས་ལ་ཞེ་སྡང་སྐྱེ་གི་ཡོད་རེད་ད། རི་ལི་དེ་གི་སྲོག་ཐོག་བཏང་སར་ཁྲིད་ག་ཞེ་ད་དཔེ་ས་སུ་དེང་རེད་བ། དཔེར་ན་ང་རང་ཚོ་ཅིག་ལྡི་ལི་དང་ས་ཆ་ག་བ་ཡིན་པ་ཡིན་ནའི། ལྡི་ལི་ས་ཆ་ག་བ་ཡིན་པ་ནའི་ས་ཆ་དེ་རྩུབ་ས་དེ་འདྲ་ཡིན་པ་ཡིན་ན། ས་ཆ་རྩུབ་ས་དེ་བ་ཆེ་ཡོང་དུས་ཙམ་པ་ལ། ཨ་ནི་ཅིག་ས་ཆ་ཁུག་ཁུག་དེ་འདྲ་ལ་མ་འགྲོ་ཟེར་གི་རེད་བ་ད། ས་ཆ་ཁུག་ཁུག་འགྲོ་ག་བ་ལས་མ་ལ་ཏན་ཏན་ཡོད་མ་རེད་བ། ཇ་ཁང་དེ་སླེབས་སྲིད་རེད་བ། འོ་ད་འདི་གི་ང་ལ་སྐྱེ་བ་རེད་ད། རི་ལི་དེ་ཡག་ག་ལ་འགྲོ་གི་རེད་སྡུག་ལ་འགྲོ་སུས་ཐག་གཅོད་རེད། རི་ལི་བཏང་མཁན་ཐག་གཅོད་རེད། རི་ལི་བཏང་མཁན་གྱིས། ད་རི་ལི་བཏང་མཁན་དེ་ཁྱེད་རང་པཱ་ལགས་མ་ལགས་ཡིན་མ་ན་གླིང་ག་བཏང་སར་ཁྲིད་འགྲོ་རེད། དེ་ཡག་པོ་འདུག་བ། ད་རི་ལི་བཏང་མཁན་དེ་གལ་ཏེ་བཙན་ཁྲིད་པ་ཡིན་པ་ཡིན་ན་ཊེ་རོ་རི་སི་ཊི་བཙན་ཁྲིད་པ་ཡིན་ན་དཔེ་ས་ས་རེད་བ། ག་ཅི་ཟེར་ནི་དངོས་གནས་རང་དངངས་སྐྲག་སྐྱེ་དགོས་འདུག་བ། ད་ང་རང་ཚོ་ལུས་འདི་ང་རང་ཚོ་ལུས་ང་རང་ཚོ་སེམས་ང་རང་ཚོ་སྡོད་གནས་དེ་ཚང་མ་ལ་འདིར་རི་ལི་མགྱོགས་པོ་ནང་བཞིན་རེད། དེ་འདྲ་འགྲོ་དང་འགྲོ་བཞིན་ཡོད་རེད། ད་འདི་དེ་མགྱོགས་འགྲོ་སྟངས་དེ་གོམས་ཚར་བ། དེ་འདྲ་མགྱོགས་དེ་འགྲོ་ཚར་མ་ད་འདི་དགོངས་པ་བཞེས་པ་དང་། དཔེར་ན་གནམ་གྲུ་གང་ལྟར་ག་འདྲ་ཞིག་ངས་ཧ་མ་ད་གནམ་གྲུ་དེ་ངས་ཤེས་ར་ང་དོ་སྣང་བྱ་མ་བྱུང་། རི་ལིའི་ནང་ལོགས་ལ་དཔེ་དོ་སྣང་དུས་ཡོང་ཡོད་རེད། དེ་ནས་མོ་ཊ་མགྱོགས་པོ་ཞིག་བཏང་བས་ན། དེ་དུས་དོ་སྣང་ཡོང་ཅིག་ཡོད་རེད། དཔེར་ན་རི་ལི་ནང་ལ་དཔེར་ན་སྐབས་རེ་ང་ཆུང་ཆུང་སྐབས་ལ་ཡིན་ལོ་ག་ཚོད་ལོ་20་དེ་བ་ཡིན་ན་ལོ་21 22 23་དེ་བ་ཡིན་གྱི་རེད། རི་ལི་ནང་འགྲོ་བསྡད་པའི་སྐབས་ལ་ཨ་ནི་ད་ཉི་མའི་གུང་ལ་གཉིད་ཤོར་བ་རེད་བ། གཉིད་ཤོར་ཡང་ཨ་ནི་ཧོབ་གཉིད་སད་དུས་རི་ལིའི་སྐད་དེ་ག་འདྲ་ཞིག་འདུག་ལ། ད་འདི་གི་མི་རྟག་པ་དྲན་ཡོང་འདུག་དཔེ་ཁོ་འགྱུར་གྱི་ཡོད། ད་འདི་ཐག་ཐག་ཐག་ལབ་ཏུ་འགྱུར་གྱི་ཡོད་རེད་མ་གཏོགས། འགྱུར་བའི་རྟགས་རེད་བ། ས་གཞི་གཅིག་ལ་མ་བསྡད་པ། ས་ཐག་ཐག་ཐག་ས་གཞི་འགྱུར་འགྲོ་གི་ཡོད་རེད་བ། དེ་མི་རྟག་པ་དྲན་འགྲོ་གི་འདུག་བ་སེམས་ནང་ལ། འོ་དེ་འདྲའི་ཚོར་བ་དེ་འདྲའི་བྱས་པའི་སྐབས་ལ་ཡིན་གཅིག་མིན་གཅིག་མི་རྟག་པར་སྦྱར་ཐུབ་པ་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པ་གསུངས་འདི་རེད་ད། ད་རེད་བ། དེ་ཡང་ཅིག་མོ་ཊ་བཏང་པའི་སྐབས་ལ། མོ་ཊ་བཏང་པའི་སྐབས་ལ་ཅིག་ཐེངས་མ་གཅིག་ང་ཧྥ་རན་སི་ལ་ཡིན། ཧྥ་རན་སི་མོ་ཊ་བཏང་མཁན་ཅིག་ཆོས་ཚོགས་ཀྱི་ཨ་ཅག་ལགས་ཅིག་དཔེ་དེ་ཅིག་ཡོད་རེད། ཆོས་པ་ཆོས་པ་ཅིག་ཡོད་རེད། དེ་མོ་ཊ་དང་མོ་ཊ་དེ་སྐབས་ཅིག་མོས་ཕལ་ཆེར་ཀི་ལོ་མི་ཊར་200་བཏང་ཡིན་ཟེར་ད། ཆུ་ཚོད་ཀི་ལོ་མི་ཊར་200། བས་ཐོག་སྐད་ཅིག་རྫོགས་པ་རེད་ཤག་སྒེའུ་ཁུང་དེ་ཕྱེ་ཤག་སོང་སྐད་དེ་ཨ་ཕ་མི་རྟག་པ་དྲན་རང་ཤག་ངས་ད་ཚོད་རྩེད་མོ་རྩེ་ནས་ང་ཚོ་འཛིན་གྲྭ་ཚོས་ངས་ལབ་ཡིན། མི་རྟག་པ་དགོངས་ན་ད་ཨ་ཅག་ལགས་མོ་ཊ་འགྲོ་འདུག་ཟེར་ཡིན། མི་རྟག་པ་དངོས་གནས་རང་དེ་ཚོ་སྦྱར་ཐུབ་པ་ཅིག་དགོས་འདུག་ཨ། སྦྱར་ཐུབ་དགོས་འདུག་དེ་འདྲ་བྱེད་པ་ག་ལ་ཨོ་འདི་ཞུ་འདི་འདི་རེད་ད་ས། འདུས་བྱས་ཐམས་ཅད་མི་རྟག་པ་གསུངས་འདི་རེད་གསུངས་འདི་དྲན་ཐུབ་པ་ཅིག་དགོས་ཡོད་རེད། ད་ང་རང་ཚོ་གི་མི་ཚེ་གི་ཉམས་མྱོང་བྱུང་བཞག་པ་ཅིག་ཡོད་རེད་བ། མི་ཚེའི་ཉམས་མྱོང་བྱུང་བཞག་པ་དེ་མི་རྟག་པ་སྒོམ་པའི་ནང་ཚུར་འཁྱེར་དགོས་ཡོད་རེད། མི་རྟག་པ་ཚུར་འཁྱེར་དགོས་ཡོད་རེད། རིགས་པའི་རྒྱུ་མཚན་གྱི་ཅིག་རྗེས་དཔག་གི་མང་མི་རྟག་པ་ཕྲ་མོ་ལ་ཅིག་གོ་བ་ཞིག་བྱ། དེ་ནས་མིག་གིས་མཐོང་ཡག་གི་ད་ལྟ་དེ་ལག་ཐོགས་ཁ་པར་དེ་ཚོའི་ནང་ལོགས་པྲེ་སི་དེ་ག་ཚོད་རེད་དེ་འདྲ་སི་ཊོབ་ཁ་ས་སི་ཊོབ་ཝ་ཆི་དེ་ཚོའི་གནས་དེ་ག་འདྲ་ཞིག་ཅིག་བལྟས། ཨ་ནི་སོ་སོའི་སྔོན་མ་མོ་ཊའི་ནང་འགྲོ་བ་དང་རི་ལི་ནང་འགྲོ་བ་དང་དེ་འདྲའི་གི་ཐོག་ནས་འགྲོ་ཡོད་པའི་གི་ཉམས་མྱོང་དེ་ཚོ་ལ་ཅིག་བལྟས། འོ་དེ་ཚོ་དྲན་པ་བྱས། དེ་ཚོ་དྲན་པ་བྱས་ཨ་ནི་ཁོ་འཚོ་བ་སྐྱེལ་ཐབས་ཤེས་བྱེད་དགོས་ཡོད་རེད། འོ་དེ་འདྲ་བྱས་པ་ན་ཟླ་བ་གཅིག་ཟླ་བ་གཉིས་ལྟ་བུ་ད་དུས་ཚོད་བཅད་དགོས་རེད། ད་ཟླ་བ་གཅིག་གཉིས་ཟླ་བ་གཉིས་ད་བློས་བཏང་དགོས། ང་ད་ག་རང་ད་ཁོ་བྲེལ་བ་མེད་པ་བྱས་ནས་རེད་བ། ང་ཉི་མ་གཉིས་སྒོམ་ཨ་ནི་སྟོང་པའི་མི་རྟག་པ་སྒོམ་གི་ཉི་མ་གཉིས་ད་དེ་འདྲའི་སྐད་ཆ་མེད་པ་བྱས་ད། ང་ཟླ་བ་གཉིས་རེད་ད་ག་རེ་ང་ད་ག་རང་ཡིན་བསམ་པ་རེད་བ། ད་མཉམ་དུ་བྱང་ཆུབ་སེམས་སྒོམ་ཡ་དང་སྟོང་ཉིད་དང་སྒོམ་ཡ་ཅིག་དགོས་ཀྱི་ཡོད་རེད། ད་གཙོ་བོ་དེ་མི་རྟག་སྒོམ་ཡ་དུས་ད་ནི་སྡུག་བསྔལ་སྒོམ་ཡ་དེ་བྱེད་ཟག་བཅས་དོན་སྡུག་བསྔལ་དེ་སྒོམ་ཡ་བྱེད་པ་ནི་དཔེ་ཡག་པོ་ཡོད་རེད། ད་དེ་ནས་སོང་ད་ངས་ད་ཞུས་པ་ད་རི་ལི་དེ་ག་པར་འགྲོ་མིན་སུས་ཐག་ཆོད་པ་རེད། རི་ལི་བཏང་མཁན་ལ་རག་ལུས་ཀྱི་རེད། རི་ལི་བཏང་མཁན་ད་ང་རང་ཚོ་ལ་བྱེད་པ་རི་ལི་བཏང་མཁན་དེ་སུ་རེད་ཟེར་ན་ཁྲིད་འགྲོ་སུས་ཁྲིད་འགྲོ་སེམས་ཀྱིས་ཁྲིད་འགྲོ་གི་ཡོད་རེད། སེམས་འདི་རེད་ད། ད་ང་ཚོའི་སེམས་འདི་ཁོ་བཙན་ཁྲིད་པ་ཊེ་རོ་རི་སི་ཊི་མ་རེད། ཡིན་ནའི་སེམས་འདི་བཙན་ཁྲིད་པའི་ལག་པ་ལ་ཡོད་རེད་ད། དཔེར་ན་ད་ལྟ་ག་སུ་རེད། ད་ལྟ་དེ་ཨ་མི་རི་ཀའི་གི་ད་ལྟ་དེ་ག་ས་དེ་ཨ་མི་རི་ཀའི་གི་ད་ལྟ་ཁང་པ་རིང་པོ་གཉིས་དེ་རེད་བ། Twin Towers། ཁང་པ་དེ་གཉིས་རིང་པོ་གཉིས་དེ་གཏོར་མཁན་དེ་གནམ་གྲུ་གཏོར་བ། ད་གནམ་གྲུ་བཏང་མཁན་དེ་བཙན་ཁྲིད་པ་མ་རེད་བ། མ་རེད་དེ་ཡིན་ནའི་གནམ་གྲུ་བཏང་མཁན་དེ་བཙན་ཁྲིད་པའི་འོག་ལ་ཡོད་རེད་བ། ད་སོང་ཙང་བཙན་ཁྲིད་པའི་འོག་ལ་མེ་མདའ་འཁྱེར་ནས་ཁྱེད་རང་བལ་ཁོ་རང་ད་དེར་དེ་ག་ཚོད་ཁང་པ་དེར་གཞུས་ཤོག་ཟེར་བའི་དུས་ད་བྱས་མི་འདུག་བ། དེ་ནང་བཞིན་ང་ཚོ་གི་སེམས་འདི་བདག་འཛིན་མ་རིག་པ་དང་རང་གཅེས་འཛིན་གྱི་བཙན་ཁྲིད་པ་དེ་གཉིས་ཀྱི་ནང་ལ་དེ་གཉིས་ཀྱི་དབང་ལ་འཛུལ་བསྡད་ཡོད་རེད། ང་ཚོའི་སེམས་འདི། བཙན་ཁྲིད་པ་འདི་གཉིས་འོག་ལ་ཡོད་པ་ཡིན་ཙང་འདི་གི་ཡག་ག་ཅིག་ཁྲིད་ཀྱི་མ་རེད། ད་བཙན་ཁྲིད་པ་འདི་གཉིས་ག་རེ་ཟེར་རེད། དེ་ཟག་བཅས་ཟེར། ཟག་པ། ཟག་པ་ལ་ཉོན་མོངས་ཟེར་གྱི་ཡོད་རེད། ཟག་པ་ལ་ཉོན་མོངས་ཟེར་གྱི་ཡོད་རེད། ཟག་བཅས་ལབ་པ་ཡིན་ན་ཉོན་མོངས། ཉོན་མོངས་སམ། ཉོན་མོངས་དང་འབྲེལ་བའི་གི་ཆོས་རྣམས། ཉོན་མོངས་སམ་ཡང་མིན་ན་ཉོན་མོངས། དེ་མིན་ན་ཉོན་མོངས་དང་འབྲེལ་བའི་ཆོས། དེ་ཚོ་ལ་ནི་ཟག་བཅས་ཟེར་གྱི་ཡོད་རེད། ད་ཟག་བཅས་ནང་ནས་སྡུག་ཤོས་དེ་ད་བདག་འཛིན་མ་རིག་པ་དེ་རེད། ཟག་བཅས་ནང་སྡུག་ཤོས་བདག་འཛིན་མ་རིག་པ་རེད། ད་བདག་འཛིན་མ་རིག་པ་འདི་གི་རྗེས་སུ་འགྲོ་ཕྱིན་ཆད་ང་ཚོས་གྲ་སྒྲིག་ག་ཅིག་ཡོང་གི་མ་རེད། སྡུག་བསྔལ་འབའ་ཞིག་ཡོང་གི་རེད་གསུངས་པ་རེད། ད་དེ་སོང་འདུས་བྱས་ཐམས་ཅད་མི་རྟག་པ་བྱས། ད་མི་རྟག་པ་ལ་མི་རྟག་པ་ཕྲ་མོ་འདུག་བ། མི་རྟག་པ་རགས་པ་དང་ཕྲ་མོ། མི་རྟག་པ་ཕྲ་མོ་དེ་གི་ཐོག་ནས། མི་རྟག་པ་ཕྲ་མོ་དེ་གི་ཐོག་ནས་ཨ་ནི་འགྱུར་བ་མགྱོགས་པོ་ཞེ་པོ་འགྲོ་ཡོད་པ་ཞིག་ད་འགྱུར་བ་མགྱོགས་པོ་ཞེ་པོ་འགྲོ་གི་ན་ག་པར་འགྲོ་གི་ཡོད་རེད། འབྲས་བུ་ག་རེ་ད། འབྲས་བུ་ག་རེ་སྨིན་གྱི་རེད། འབྲས་བུ་ག་རེ་མྱོང་གི་རེད་ཟེར་བ་ན་རྒྱུ་ལ་རག་ལས་རེད། ད་རྒྱུ་དེ་ཨ་ནི་ཟག་བཅས་ཡིན་པ་ན་དེ་གི་འབྲས་བུ་སྡུག་བསྔལ་ཅིག་ལ་མ་གཏོགས་འབྲས་བུ་ཡག་ལ་ཁྲིད་ཀྱི་མ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས། དེ་སོང་། ལགས་སོ། ད་དེ་བྱེད་ཀྱིན་ད། དེ་ནས་རྣམ་པ་ཚོ་ད་ལྟ་ལབ་ལབ་བཟོ་བའི་སྐབས་ལ། ཡིན་གཅིག་མིན་གཅིག་ང་ཚོས་སློབ་ཚན་ཁྲིད་བཞག་པ་དེ་ཡིན་གཅིག་མིན་གཅིག་བསྐྱར་སྦྱོང་ཞིག་གནང་རོགས་གནང་། སློབ་ཚན་ཁྲིད་བཞག་པ་དེ་བསྐྱར་སྦྱོང་ཞིག་གནང་། དེ་ཚར་ནས་ཨ་ནི་གཞི་ནས་སོ་སོས་དྲི་བ་ཡིན་ན་གནང་རོགས་གནང་། དེར་མ་དང་པོ་ཡིན་ལམ་སང་ཁོ་རང་ནས་དཔེར་ང་དྲི་བ་དེ་ཡོད་ས་ནས་དྲི་བ་བཏང་། དེ་རིང་མ་བྱེད་པ་བྱས། ཨ་ལས་དང་པོ་བསྐྱར་སྦྱོང་ཞིག་གནང་། བསྐྱར་སྦྱོང་གནང་པའི་སྐབས་ལ་ད་ལྷག་པར་དུ་ད་ལྟ་ག་སུ་རེད། འདི་ད་སོ་སོའི་ཚོགས་པ་སོ་སོ་ཡོད་རེད་བ། ཚོགས་པ་སོ་སོའི་གི་འགན་འཁྲི་སུ་ཡིན་པ་ནི་འགན་འཁྲི་མཁན་དེ་གིས་མི་ཚང་མ་ལ་སྐད་ཆ་གོ་སྐབས་སྤྲད། འོ་འདུག་སེ་གནང་རོགས་གནང་། ལགས་སོ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ དགའ་སྟེ། པར་བསམ། སྭཱ་ཧཱ་ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱར་ག་ཏེ། པཱར་སམ་ག་ཏེ་བོ་དྷི་སྭཱ་ཧཱ།